སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་10པ་ཕྱི་ལོ་2025། ཟླ་བ་9པའི་ཚེས་17། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་བསྐྱར་པ། མུ་མཐུད་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་མ་དེ་ལ། ད་རྩ་བའི་བདེ་སྲུང་གི་ད་ལས་འགན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ལྟ་བར་ལ་ནི་བདེ་སྲུང་གི་བཀའ་བློན་གཙོ་བྱས་ཀྱི་ལས་བྱེད་ཡོངས་ནས་ཨ་ནི་ཅིག་ལས་དོན་འདི་ཚོ་དངོས་གནས་ཅིག་ཆད་ལྷག་མ་ལུས་པ་ཡག་པོ་ཞེ་པོ་ཅིག་གནང་སོང་བསམ་པ་ཅིག་དྲན་འདུག་དེ་བྱེད་དུས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་དང་མཉམ་དུ་ད་ངས་འདི་དྲི་བ་ཞིག་ག་རེ་ཆགས་འདུག་ལབ་ན། རྩ་བའི་ང་རང་ཚོ་རྒྱ་གར་ནང་ལོགས་ལ་ད་བོད་པ་དེ་ཚོ་ལ་ཡིག་ཆ་དེ་ཚོ་ལ་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་ཉེ་བའི་ཆར་ལ་འདྲ་བོ་བྱས་ན་ད་ལྟ་རྒྱ་གར་གྱི་ད་ལྟ་ཨ་དྷར་ཀར་ཌི་བཟོ་ཡ་དེ་སྒང་ལ་ད་བོད་པ་ཚོ་ད་ལྟའི་ཆ་ལ་ནི་ཨ་དྷར་ཀར་ཌི་བཟོ་ཡ་ཅིག་མཚམས་འཇོག་བྱེད་ཡ་གི་སྐད་ཆ་ཞིག་འདུག་དེ་སྔོན་འདྲ་བོ་ན་སོ་སོ་འདྲ་བོ་བྱས་ན་ས་གནས་འགོ་འཛིན་བརྒྱུད་ཅིག་དུས་ཕར་ཞུ་དུས་ཙམ་པ་ལ་ནི་ཨ་ནི་ལའི་སེན་སི་ཨོ་ཕི་སི་ཕར་བརྒྱུད་ཅིག་ད་རེ་བ་ཅིག་ཕར་ཞུས་ཡོད་རེད། ཡིན་པས་ན་ད་ལྟའི་ཆ་ལ་ལན་གསལ་བོ་གི་ཡོད་མ་རེད་དེ། དེ་འདྲ་འདྲ་བོ་ཞིག་ལན་ཡོང་གི་འདུག་ད་ད་ག་ནང་བཞིན་གྱི་གལ་སྲིད་ད་ང་ཚོ་མི་ཚང་མ་གི་ད་ལྟ་ག་རེ་ཟེར་དགོས། ད་བོད་པ་ཚོ་དེ་ན་སོ་སོ་རྩ་བའི་ད་སོ་སོ་དོ་སྣང་མ་བྱུང་ཆགས་ཡོད་རེད། ཡིག་ཆ་ཚོ་བཟོ་དུས་ཙམ་པ་ལ་ནི་སྐྱེས་ལོ་སྐྱེས་ཚེས་ཨར་སི་དང་ཨ་དྷར་ཀར་ཌི་ནང་ལ་མ་མཐུན་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ཉེ་བའི་ཆར་ལ་གལ་སྲིད་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་ནོར་ཡོད་ན་ཨ་དྷར་ཀར་ཌི་ནང་ལོགས་ཕར་བཟོ་བཅོས་རྒྱག་ག་འགྲོ་ཡོད་ན། དེ་ནང་ལོགས་ལ་ད་བཟོ་བཅོས་རྒྱག་ག་ལ་ཡིག་ཆ་ཞིག་ཕར་མ་རྩ་ཕར་བཞག་ཡ་དེ་ཨ་ནི་ཡང་མིན་ན་རྒྱ་གར་སྐྱེས་ལོ་སྐྱེས་ཚེས་བར་ཐི་སར་ཊི་ཕི་ཀེཊ་དགོས་འདུག་ཡང་མིན་ན་ཕ་སི་པོར་ཊི་དགོས་འདུག་ད་ནང་ལོགས་ལ་ཨོབ་ཤན་འདྲ་བོ་ཞིག་ཕར་ཚུར་སོ་སོ་ཤོག་ཨོབ་ཤན་འདྲ་བོ་དེ་མ་ཤེས་མི་འདུག་ར། དེ་བྱས་དེ་ང་ཚོ་ད་བོད་པ་ཡིན་ན་རྒྱ་གར་ནས་སྐྱེས་པ་ཡིན་ན་ད་རག་གི་རེད། བར་ཐི་སར་ཊི་ཕི་ཀེ་ཊི་ཡོད་རེད། ཡིན་པ་ཡིན་ན་བོད་ནས་ཡར་གཞིས་བེད་སྤྱོད་བྱེད་ཡོད་ཡིན་པ་ཡིན་ན་ཨ་ནི་བར་ཐི་སར་ཊི་ཕི་ཀེ་ཊི་མེད་དུས་ཙམ་པ་ལ་ཨ་ནི་ཨར་སི་དེ་ནི་ངོས་ལེན་བྱེད་ཡོད་མ་རེད། ཨ་ནི་ཕ་སི་པོར་ཊི་ནི་ཡོད་མ་རེད། དེ་བྱས་དེ་དེ་བཟོ་ཡ་སྒང་ལ་དཀའ་ངལ་ཅིག་འཕྲད་བསྡད་ཤག་དེ་སྒང་ལ་ནི་བདེ་སྲུང་གི་ད་ད་ལྟའི་ཆ་ལ་དེ་ཨ་དྷར་ཀར་ཌི་དེ་བཟོ་ཐུབ་ཡ་སྒང་ལ་ནི་ཅིག་ད་ལས་དོན་འདྲ་བོ་བྱས་ནས་དེ་གནས་སྟངས་འདྲ་བོ་ག་འདྲ་ཞིག་སླེབས་བསྡད་ཡོད་ན་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། ད་ག་ནང་བཞིན་ཉེ་བའི་ཆར་ལ་ད་ཕྱི་ཟླ་9པ་གི་ཚེས་2ཉི་མ་དེ་ལ་རྒྱ་གར་ནང་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་ཡ་དེ་ད་རྒྱ་གར་གྱི་གསར་འགྱུར་མང་པོ་ཞིག་ནང་ལོགས་ལ་ཐོན་ཡོད་རེད། དེའི་ནང་ལོགས་ག་རེ་འཁོད་ཡོད་ན་ད་རྒྱ་གར་བལ་ཡུལ་དང་འབྲུག་གི་མི་དེ་ཚོ་ནི་རྒྱ་གར་ནང་ལོགས་ལ་ཚུར་ཡོང་ཡ་ལ་ནི་ད་དེ་སྔོན་ནང་བཞིན་དམིགས་བསལ་གྱི་ག་རེ་ཟེར་བི་ཟ་དེ་དགོས་ཀྱི་ཡོད་མ་རེད། ཕ་སི་པོར་ཊི་དགོས་ཀྱི་མེད། ད་ཨི་ལེག་ཤན་ཀར་ཌི་དང་ག་རེ་ཡིན་ན་འདུག་སེ་བྱས་ན་ནི་གནམ་ཐོག་ནས་ཡར་མར་འདུག་སེ་འགྲོ་ན་འགྲིག་གི་ཡོད་ཟེར་དེ་གསལ་བསྒྲགས་བྱས་པ། ད་ག་ནང་བཞིན་དེ་འོག་དེ་ལ་ག་རེ་འཁོད་ལབ་ན་ནི། གང་གི་དེ་ཚོ་བོད་པ་རང་ལ་བོད་པ་དེ་ཚོ་ལ་ད་གང་དེ་མཚུངས་ཀྱི་ཡོད་ལབ་ནས། ད་དེ་ནང་ལོགས་ལ་བོད་པ་ལ་ཆ་རྐྱེན་དེ་ག་རེ་སྤྲད་ཡོད་ལབ་ན་ཁོ་ཚོ་གི་ཨར་སི་དེ་གལ་སྲིད་ཝེ་ལིཌ་ཡོད་རྒྱུ་ཅིག་ཡིན་པས་ན་ནི་ད་ག་ནང་བཞིན་འགྲིག་དགོས་ཟེར་ནས་འདུག་སེ་འཁོད་དེ་བཞག་ཡོད། དེ་ཙམ་པ་ལ་ད་གང་གི་གནས་སྟངས་དང་གཅིག་པ་ཡིན་པས་ན། ཨ་ནི་ཨར་སི་ད་ལྟའི་གི་བླང་སྟངས་དེ་གི་ཨར་སི་སྒང་ནས་ང་ཚོ་རྒྱ་གར་ནས་བལ་ཡུལ་ལ་འགྲོ་དགོས་ན་ད་གནམ་གྲུ་ནང་འགྲོ་ཆོག་པ་ཞིག་དེ་འདྲ་འདྲ་བོ་ཞིག་འཁོད་དེ་བཞག་དེ་བྱས་ཙམ་པ་ལ་དེའི་དངོས་གནས་སྟངས་སྒང་ནས་ད་ཕལ་ཆེར་བདེ་སྲུང་གི་དེའི་སྒང་ལ་དོ་སྣང་བྱུང་ཡོད་ཀྱི་རེད། དེ་དངོས་གནས་སྟངས་དེ་ག་འདྲ་ཆགས་ཡོད་ན་མེད་ན་དེ་ཡང་བོད་པ་མང་པོ་ཞིག་ད་བལ་ཡུལ་ལ་གནས་མཇལ་འགྲོ་ཡ་དང་དེ་འདྲ་མང་པོ་ཆགས་ཀྱི་རེད། དེ་ཙམ་པ་ལ་ལམ་ཁ་ནས་དཀའ་ངལ་ཏན་ཏན་ཡོད་རེད། དེ་ཙམ་པ་ལ་དེ་ཡང་དཀའ་ངལ་སེལ་ཡ་གི་ཅིག་ཐབས་ལམ་འདྲ་བོ་ཅིག་ད་ལམ་ཁ་ཡག་ཅིག་སླེབས་འདུག་བསམ་སོང་། སོ་སོ་དེ་འདྲ་དྲན་གྱི་འདུག་དེ་སྒང་ལ་ནི་བདེ་སྲུང་གི་ག་རེ་ཟེར་དགོས་ཐབས་ལམ་འདྲ་བོ་ཅིག་ག་འདྲ་སེལ་གྱི་འདུག་འོ་དེ་ཞུ་ཡ་ཡིན། ད་ག་ནང་བཞིན་ད་ཉེ་བའི་ཆར་ལ་རྒྱ་ནག་ནང་ལོགས་ལ་ད་རྒྱ་ནག་གི་ད་ལྟ་ཉི་ཧོང་མཉམ་དུ་དམག་བརྒྱབ་བྱས་ནས་རྒྱལ་ཁ་ཐོབ་བྱས་ད་ལོ་60་འཁོར་བའི་གི་དུས་དྲན་འདྲ་བོ་སྲུང་བརྩི་བྱས་པ་དེའི་སྐབས་དུས་ལ་ད་ངས་མིང་དྲན་གི་མེད། མིང་དྲན་ན་ཡང་མི་དེ་ག་རེ་ཞུ་དགོས་རེད། དེ་སྐད་གྲགས་བཟོ་ཡ་གི་གནས་སྟངས་འདྲ་བོ་མཚམས་མཚམས་འདྲ་ཆགས་འགྲོ། དེ་བསམ་པ་ང་རང་ཚོ་བོད་རིགས་གཅིག་གིས་ཨ་ནི་ངོ་དེབ་བརྒྱུད་བྱས་ག་རེ་བཤད་འདུག་ལབ་ན། ཨ་ནི་ཁོ་རང་ཨ་ནི་ཕྱི་སྡོད་ཀྱི་བོད་རིགས་སྤུན་ཟླ་གི་ཚབ་བྱས་བྱས་ཨ་ནི་རྒྱལ་ནང་ལ་འདུག་སེ་ཨ་ནི་ཕ་གིའི་མ་མཛད་སྒོ་དེ་ལ་བཅར་ཐུབ་པ་དེ་ནི་བསོད་ནམས་ཆེན་པོ་ཡིན། འོ་དེ་འདྲ་ངོ་དེབ་སྒང་ལ་འདུག་སེ་སྤེལ་བསྡད་ཤག་དེ་ཚོ་སྒང་ལ་བདེ་སྲུང་གི་དེ་སྐོར་ལ་མཁྱེན་རྟོགས་ཡོད་དམ་མེད། དེ་ཞུ་ཡ། དེ་ནི་ད་མཐའ་མ་དེ་ལ་རེ་འབོད་ཅིག་ཞུ་ཡ་ཅིག་ག་རེ་ཆགས་འདུག་ལབ་ན། རྩ་བའི་ང་ཚོ་གཙུག་ལག་ཁང་ལ་ད་གཞུང་འབྲེལ་གྱི་མཛད་སྒོ་དང་མང་པོ་ཅིག་ཆགས་བསྡད་པ་རེད། ད་ན་དེ་ཐད་ཀར་བདེ་སྲུང་ལ་འབྲེལ་བ་ཆགས་མིན་ད་ངས་ཤེས་ཀྱི་མེད། ཡིན་པ་ན་ད་དེའི་གོ་སྐབས་དེ་བརྒྱུད་ཅིག་ཞུ་ཤེས་ན་བསམ་སོང་། ང་ཚོ་ཡི་གེ་ལ་མཛད་སྒོ་ཚོགས་དུས་ཙམ་པ་ལ་དེ་སྔོན་ཅིག་བྱུང་སོང་། དེ་སྔོན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་དེ་ལ་ནི་སྤུ་གུ་ཆུང་ཆུང་དེ་ནི་ངུ་བའི་འདྲ་ཅིག་ཙམ་པ་ལ། ནི་མཐའ་མ་དེར་བདེ་སྲུང་བཀའ་བློན་རང་འགྲོ་དེ་སྤུ་གུ་དེ་ཁྱེར་ནས་ད་ཕར་ཕྱི་ལོགས་ཆགས་དགོས་པ་དང་། དངོས་གནས་བྱས་ན་ད་བཀའ་བློན་ཡིན་དུས་ཙམ་པ་ལ་དེ་ལས་བྱེད་མང་པོ་ཅིག་ཡོད་རེད། བདེ་སྲུང་དང་དེ་མང་པོ་ཅིག་དེ་ཚོ་གི་ལས་འགན་རེ་དངོས་གནས་ག་རེ་བྱེད་དགོས་རེད། ད་ཅིག་གྲོང་རིག་རིག་འདྲ་བོ་བྱས་བྱས་དེ་བ་ལ་ག་རེ་འགྲིག་གི་མི་འདུག་དེ་ཚོ་ལས་བྱེད་དེ་ཚོ་གྲོང་རིག་བྱས་ན་ནི་བཀའ་བློན་རང་དེ་ཞུ་ཅིག་རྒྱུག་མ་དགོས་བྱུང་ན་དེ་ང་རང་ཚོ་མི་ཞིག་གི་ལྟ་སྟངས་སྒང་ལ་ཏག་ཏག་ཡག་པོ་མི་འདུག་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཉེ་ཆར་ང་རང་ཚོ་དམངས་གཙོ་དུས་ཆེན་གྱི་ཉི་མ་དེ་ལ་ང་རང་ཚོ་ཕལ་ཆེར་ཚང་མས་གཟིགས་པ་རེད། ད་དེ་སྐུ་མགྲོན་གཙོ་བོ་དང་པོ་དེ་ང་རང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་ཅིག་ཁོ་རང་ད་གཏམ་བཤད་གནང་ས་དེ་ཁོ་རང་གཟུགས་པོ་རིང་པོ་འདྲ་ཞིག་འདུག་ཁོ་གཏམ་བཤད་གནང་ཚར་ཙམ་པ་ལ་རྗེས་ལ་ཉི་ཧོང་གི་གྲོས་ཚོགས་འཐུས་མི་དེ་སླེབས་ཙམ་པ་ལ་ཁོ་གཟུགས་པོ་ཐུང་དྲགས་ཅིག་ཨ་ནི་ཡར་སྙོབ་ཀྱི་མི་འདུག་མ་སྙོབ་ཙམ་པ་ལ་དངོས་གནས་བྱས་ན་ང་རང་ཚོ་ཟངས་སྐྱ་དེའི་འོག་ལ་དུ་ཕར་འཐེན་ཡ་ཅིག་འདུག་རྐང་པ་འོག་ལ་བཞག་ཡ་ཅིག་འདུག་ད་དངོས་གནས་བྱས་ན་ལས་བྱེད་རང་ངོས་ནས་འགན་འཁྱེར་ཤག་ལས་ད་ཁོ་སྙོབ་ཀྱི་མི་འདུག་དེ་ཅིག་ཕར་འཐེན་བྱས་ནས་དེ་སྒང་ལ་ཁོ་རང་བཞག་དགོས་འདུག་བསམ་ཡ་ཅིག་དགོས་ཀྱི་འདུག་ད་མཐའ་མ་དེ་ལ་སྲིད་སྐྱོང་རང་ཡོང་བྱས་ནས་དེ་ཕར་འཐེན་ཁོ་རང་དེ་སྒང་ལ་དེ་འདྲ་བྱེད་ཀྱི་འདུག་ར། དེ་ཚོ་དངོས་གནས་ཀྱི་ཅིག་ག་རེ་ཞུ་དགོས་རེད་ད། རྩ་བ་ཉིད་ནས་འགན་འཁྱེར་གྱི་མི་འདུག་ད་ཞུ་གི་མི་འདུག་ཡིན་པ་ན་དེ་ད་བཀའ་བློན་དང་སྲིད་སྐྱོང་ཞིག་གི་ལས་ཀ་ད་དངོས་གནས་ཏག་ཏག་མ་རེད་བསམ་གྱི་འདུག་དེ་བསམ་པ་ལ་དེ་ལས་བྱེད་ཀྱི་མ་འོངས་པ་ལ་དེ་འདྲ་སྒང་ལ་ངེས་པར་དུ་འགན་ཅིག་འཁྱེར་གྱི་འདུག་ཟེར་འོང་དེ་རེ་བ་ཞུ། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་ཁ་སང་དོགས་འདྲི་གནང་རྒྱུ་ནང་ནས་ལན་འདེབས་ཞུ་ཡ་ཁ་ཤས་ཤིག་ལྷག་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཞུ་བཞག་རྒྱུ་ནང་ནས་ནོར་བཅོས་ཞུ་ཡ་ཅིག་གི་ཆགས་བསྡད་ཤག་དེ་སྙན་སེང་ཞུ་ཆོག་ཡ་ཅིག་ཞུ་བཀའ་འཁྲོལ་དང་སྦྲགས། གཅིག་དེ་དུས་འཁོར་དབང་ཆེན་སྐབས་ལ་ཨ་ནི་ཚུར་དུས་འཁོར་དབང་ཆེན་བཅར། ཨ་ནི་ཕར་ལོག་པའི་སྐབས་ལ་དཀའ་ངལ་བྱུང་བའི་གི་ལོ་དེ་ངས་དེ་ཞུས་པའི་སྐབས་དེ་ལ་2018་ཟེར་བྱས་ནས་ཞུས་བཞག་འདི་ནོར་བཞག་2012་སྐུ་ཕྲེང་བཅུ་བདུན་གྱི་གསུང་ཡག་དེ་2012་གསུངས་བཞག་འདི་ད་ག་རང་ཏག་ཏག་ཡིན། 2012་ལོ་ལ་བྱུང་བའི་གི་གནས་ཚུལ་གཅིག་ཆགས་བསྡད་ཀྱི་ཡོད། གྲངས་ཀ་དེ་སྙན་སེང་ཞུས་པ་ནང་བཞིན་12་རང་ཆགས་ཀྱི་འདུག་བྱས་ནས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་དང་འབྲེལ་བའི་གི་ཐོག་ནས་ཨ་ནི་བྱེ་བྲག་གཅིག་གི་མཚན་འབོད་གནང་བྱས་ནས་ད་དེ་སྐབས་དེ་ལ་མཚན་འབོད་བྱུང་བ་རེད། བཀྲ་ཤིས་དང་བཀྲ་ཤིས་དང་འབྲེལ་བའི་གི་ཐོག་ནས་ཅིག་གསུངས་སོང་། ངས་དེ་ལྟ་གི་ཡིན་ཟེར་ནས་ཞུས་པ་ཡིན། དེ་དང་འབྲེལ་བའི་གི་དེ་གནས་སྟངས་བུ་མོ་དེ་ག་ཅིག་དེ་ཐག་གཅོད་བྱུང་ཚར་བཞག་བྱས་ནས་ཨ་ནི་སྙན་སེང་ཞུ་ཡ་ཡིན། འདི་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་ལ་ཅིག་ཞུས་པ་ཡིན། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་དང་འབྲེལ་བའི་གི་གནས་སྟངས་གནས་ལུགས་འདི་ནང་བཞིན་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དེ་གའི་ཚང་མ་ལ་ཡིན་དང་ཡིན་གྲོས་ཚོགས་འགན་འཁྱེར་དགོས་ཀྱི་ཡོད་རེད། དྲི་བ་ལན་འདེབས་ག་རེ་ཞུ་དགོས་ཡིན་ནའི་ཞུ་གི་ཡིན། ཡིན་ན་ཡང་ང་ཚོ་ཚང་མས་ཀྱི་ཐོག་ནས་དཔེ་ཛ་དྲག་གི་གནས་སྟངས་ཅིག་ཡིན་ན་མ་གཏོགས་ཨ་ནི་མིང་འབོད་བྱས་ནས་ཨ་ནི་ཅིག་སྙན་ཞུ་ཕུལ་མཁན་བྱེ་བྲག་རེ་རེ་གི་གནད་དོན་དེ་གྲོས་ཚོགས་ནང་ལ་སླེབས་མ་དགོས་ཡག་གི་འབད་བརྩོན་གནང་དགོས་ཡ་དེ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་ཅིག་མེད་འགྲོ་བསམ་བསམ་འདྲ་ཅིག་ཆགས་ཀྱི་འདུག་འདི་འདྲའི་རིགས་དེ་ཡིན་པ་ཡིན་ན་ཨ་ནི་མི་ཕྱོགས་བཞི་སྤྱི་འཐུས་ཡིན་པ་ཡིན་ན། དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ནའི་གྲོས་ཚོགས་སྐབས་ལ་ཡིན་པ་ཡིན་ནའི་ནི་ང་ཚོ་ཟུར་ལ་དུས་ཚོད་བཟོས་བྱས་ནས་བཀའ་མོལ་ཞུ་ཆོག་གི་འདུག་ཚུར་ཡང་ང་ཚོ་ཉན་ཆོག་གི་རེད། ནི་རྒྱུན་ལས་དང་རྡ་ས་ཁུལ་བཞུགས་མཁན་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་ཡོད་ཡོད་པ་ཆགས་ཀྱི་ཡོད་རེད་ཟེར་ནས་འདི་མཉམ་དུ་ལ་ཅིག་ཞུ་ན་བསམ་པ་གཅིག་དང་། དེ་ནང་བཞིན་ད་ཁ་སང་རྡ་ས་སྒོར་གཞས་འཁྲབ་མཁན་དང་འབྲེལ་བའི་ཐོག་ནས་བཀའ་མོལ་རེ་རིང་པོ་བྱུང་བ་རེད། དེ་དགོས་གལ་རེད་ལ། དེ་མཉམ་དུ་ལ་ནི་ང་ཚོ་འབྲེལ་ཡོད་ཀྱི་ཐོག་ནས་དེ་གཅིག་གི་ཞུས་བཞག་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བྱས་རྗེས་ཨ་ནི་ཁོང་ཚོ་ལ་ནས་ང་ཚོའི་ཐོག་ནས་ཚུར་འབྲེལ་བ་བྱེད་པའི་སྐབས་ལ་རྒྱབ་སྐྱོར་འདྲ་བོ་དཔེར་ན་ཆ་བཞག་ན་ད་ལྟ་འཁྲབ་བསྡད་ས་གི་ས་ཆ་ལ་དཀའ་ངལ་བྱུང་བྱས་ནས་ཨ་ནི་སྐོར་སྲུང་དང་གནས་ཚུལ་ཅིག་བྱུང་བའི་སྐབས་དེ་ལ་ས་གནས་འགོ་འཛིན་རེད། ཨ་ནི་ང་ཚོ་བདེ་སྲུང་འབྲེལ་ཡོད་ལས་བྱེད་ཨ་ནི་བཀའ་བློན་ཡིན་ནའི་པུ་ལིས་ཐ་ན་ལ་ཕ་གིར་བཅར་བྱས་ནས་ཨ་ནི་ལྷག་པར་དུ་སྒོར་གཞས་གང་ཡིན་པ་དེ་ཨ་ནི་རྒྱ་གར་ཁོ་རང་ཚོ་ལ་འགྲེལ་བཤད་རྒྱབ་ཡག་གི་གོ་སྐབས་བཟང་པོ་ཅིག་བྱུང་བ་རེད། ས་གནས་ཀྱི་འབྲེལ་ཡོད་ཚོ་ལ་འདི་ད་ག་ཅིག་འཁྲབ་པ་བོད་པ་གི་ཌན་སི་འཁྲབ་ནས་བསྡད་ཡོད་པ་ཅིག་མ་རེད། འདི་གི་ཆབ་སྲིད་ཀྱི་གནད་འགག་ཨ་ནི་ལྷག་དཀར་ཟེར་ཡ་དེ་གང་ཡིན་པ་དེ་ཚོ་ཚང་མ་འགྲེལ་བརྗོད་བྱས་བྱས་ནས་གང་ལྟར་ཞུ་ཡ་དེ་ག་རེ་རེད་ཟེར་ན། སྒོར་གཞས་འདི་མི་མང་གི་ཐོག་ནས་དང་དུ་བླངས་ནས་གནང་རྒྱུ་ཅིག་དང་འདི་ཡང་ཨ་ནི་ཆབ་སྲིད་རེད། རིག་གཞུང་རེད། སྤྱི་ཡོངས་ཐོག་ནས་འབྲེལ་བ་ཆེན་པོ་ཅིག་ཡིན་པ་དང་འདིའི་ཐོག་ལ་འཛིན་སྐྱོང་རེད། དེ་ཚོའི་ཐོག་ནས་ཡིན་པའི་ནས་ཀྱི་རྒྱབ་སྐྱོར་སྐབས་མཚམས་ཀྱི་ཨ་ནི་འབྲེལ་བ་བྱུང་བ་ཡིན་ན་ང་ཚོ་ཞུ་དང་ཞུ་བསྡད་ཀྱི་ཡོད། འདི་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་བརྒྱུད་ལམ་འདིའི་ཐོག་ནས་ཞུ་ཡ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་གིས་ནི་ཨ་ནི་ལྷག་དཀར་སྲུང་བརྩི་དང་འདི་ནང་བཞིན་ཨ་ནི་སྒོར་གཞས་ཡིན་ནའི་རེད། ལས་བྱེད་ནང་ཁུལ་ལ་ཨ་ནི་གཟའ་ལྷག་པ་ག་དུས་ཡིན་པ་ཡིན་ནའི་ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡིན་ནའི་གནང་བསྡད་ཀྱི་ཡོད་རེད། འདི་ཚོ་ཐོག་ལ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཐུགས་སྣང་ཏན་ཏན་བྱུང་ཡོད་ཀྱི་རེད་ལ། ཨ་ནི་གྲོས་ཚོགས་ཕེབས་པའི་སྐབས་ལ་མཉམ་ཞུགས་བྱེད་ཡག་གི་དུས་ཚོད་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཁོང་ཚོ་གཅིག་བྱས་ན་ནི་ཡང་གྲོས་ཚོགས་ཚོགས་པའི་སྐབས་ལ་འཛོམས་ཀྱི་ཡོད་མེད་དེ་ངས་ཏན་ཏན་ཤེས་མ་སོང་། ད་དེ་འདྲའི་ཅིག་གི་དེ་མཉམ་དུ་ཞུས་བཞག་ན་བསམ་པ་ཅིག་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཁ་སང་དོགས་འདྲི་གནང་མཁན་ནང་ནས་ཐོག་མ་ལན་འདེབས་ཞུ་ཡ་ལྷག་བསྡད་རྒྱུ་གཅིག་ནི། ཨ་ནི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཁ་གསལ་བ་ནང་བཞིན་བྱས་བྱས་ནི་ཨ་ནི་དེ་འདྲ་ཞིག་འདུག་རྩིས་ལོའི་ནང་བོད་གནས་ཕྱོགས་བསྡུས་ཚན་པ་ནས་བོད་ནང་གི་རྒྱ་ནག་གཞུང་འབྲེལ་གསར་འགྱུར་སྡེ་ཚན་ཁག་ནས་སྤེལ་བའི་གི་ཨ་ནི་རྒྱ་ཡིག་རེད། བོད་ཡིག་རེད། དེ་ག་དེ་ཨ་ནི་དབྱིན་ཇི་རེད། དེ་འདྲའི་ནང་ལ་ཐོན་རྒྱུ་དེ་ག་དེ་ཕྱོགས་སྒྲིག་བྱས་ནས་ང་ཚོ་ཕུལ་བསྡད་ཀྱི་ཡོད་ལབ་རྒྱུ་དེ་ཨ་ནི་སྤྱི་འཐུས་རྣམ་པ་ལ་ཕུལ་གནང་ཡ་ཡོང་གི་རེད་པས་ཟེར་ནས་བཀའ་གནང་སོང་། ཨ་ནི་དེའི་འབྲེལ་ཡོད་ལས་བྱེད་ཚོ་དང་བཀའ་བསྡུར་ཞུ་ཡག་གི་གོ་སྐབས་ཅིག་བྱུང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ང་ཚོ་ད་ལྟ་འདི་ག་ཚོད་གནང་གི་ཡོད་རེད་ཟེར་ཡག་གི་དྲི་བ་གཅིག་ཡང་ཡོད་ས་རེད། ཨ་ནི་ད་ལྟ་ལས་བསྡོམས་རྒྱས་པ་ནང་ལ་ཁ་གསལ་ཡོད་པ་ནང་བཞིན་ཨ་ནི་ཕྱོགས་བསྡུས་བྱས་ནས་ཡང་སྙན་སེང་ཞུ་ཡ་ཁག་དེ་1193ལོ་གཅིག་ནང་ལ་གནས་ཚུལ་ཁག་འདི་ནང་ནས་ཡང་འདི་ཕྱོགས་བསྡུས་བྱས་བྱས་ནས་ཨ་ནི་བདུན་ཕྲག་རེ་རེ་ནང་ལ་ཡང་གཅིག་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་གཅིག་དཔེར་ན་ལོ་གཅིག་ནང་ལ་1193ཅིག་ཕུལ་ཡོད་པ་དེའི་ཁོངས་ནང་ནས་ཡང་རིགས་གཅིག་དེ་ནང་གནས་ཀྱི་ངོ་བོ་ལ་ཡོད་པ་གི་དང་དེ་འདྲའི་གི་རིགས་གཅིག་ག་ཆགས་ཀྱི་འདུག་སྟེ། ཨ་ནི་བདུན་ཕྲག་རེ་རེ་ལ་ང་ཚོ་ཕྱོགས་སྒྲིག་བྱས་བཞག་རྒྱུ་དེ་ཨ་ནི་སྤྱི་འཐུས་རེ་རེ་ལ་ཕུལ་ཡ་དེ་ཁག་པོ་བྱེད་ཀྱི་རེད། ད་ནི་ཚོགས་དྲུང་ལས་ཁུངས་ལ་ཨ་ནི་ང་ཚོ་རེ་རེ་ཕུལ་གྱི་ཡིན། ཨ་ནི་དེ་ཨ་ནི་ཚོགས་དྲུང་ལས་ཁུངས་ནས་འོས་བབ་གཟིགས་ནས་ཨ་ནི་སྤྱི་འཐུས་རྣམ་པ་དགོས་ངེས་དེ་གའི་དེ་ཕུལ་གྱི་ཡོད་ན་ག་འདྲ་གནང་གི་ཡོད་ན་དེ་ཚོགས་གཙོ་རྣམ་པ་གཉིས་ཀྱིས་གཟིགས་ཡ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཨ་ནི་ང་ཚོ་ཚོགས་དྲུང་ལས་ཁུངས་ལ་ཨ་ནི་བདུན་ཕྲག་རེ་རེ་ག་ཅིག་དེ་ཨ་ནི་ཕུལ་གྱི་ཡིན་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ད་དཔེར་ན་ཨོ་སི་ཀྲེ་ལི་ཡ་འདྲ་བོ་ཞིག་ཡིན་ན་བོད་མི་གཞུང་རང་གི་ཐོག་ནས་ཨ་ནི་ཅིག་ཆབ་སྲིད་དང་འབྲེལ་ཡོད་པའི་གི་ཁག་དེ་ག་དེ་ཕ་གིར་བཏང་གི་ཡོད་རེད། འདི་ཚོ་ནང་ནས་འདྲ་མི་འདྲ་བྱེད་མཁན་དེ་འདྲ་ཐོན་གྱི་འདུག་བ། འདི་ཚོ་ཐོན་མཁན་དེ་ག་དེ་ནང་ལ་ཡིན་པ་ཡིན་ན་ཨ་ནི་ཕར་འགྲོ་ཡ་དེ་གཞུང་འབྲེལ་གྱི་ཐོག་ནས་འགྲོ་ཡོད་ཙང་དེ་ག་དེ་ཚུར་ཕྱིར་ལོག་བྱེད་ཡ་གི་ལམ་ཁ་དེ་འདྲའི་ཐོག་ལ་དགོངས་པ་བཞེས་ཡོད་རེད་དེ་ཡོད་མ་རེད། དེ་འདྲའི་གི་ཐོག་ནས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲའི་ཅིག་དོགས་འདྲི་ཕེབས་སོང་། དེ་ལ་ལན་འདེབས་ཞུ་ཡ་ལ་དེ་འདྲའི་གི་བསམ་མནོ་ང་ཚོ་ལ་འཁོར་གྱི་འདུག་འཁོར་སོང་ཟེར་ནས་ཞུ་ཡ་ཅིག་དེ་ཡིན། ཡིན་ན་ཡང་འདི་ག་ལ་གོམ་པ་སྤོ་བྱས་ལས་ཀ་བྱས་པ་ད་ལྟ་གས་དམིགས་བསལ་བྱུང་མ་སོང་། གང་ཡིན་ཟེར་ན་ད་ལྟ་ཁྲིམས་རྩོད་རེད། ཁྲིམས་རྩོད་པ་དང་དེ་འདྲའི་མང་པོ་ཅིག་གིས་ལམ་སྟོན་དེ་འདྲའི་ཞུ་དགོས་ཆགས་ཀྱི་འདུག་ཡིན་ན་ཡང་གཙོ་ཆེ་ཤོས་གཅིག་དེ་ བོད་མི་སོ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 ་གི་བསམ་བློ་བཏང་དགོས་ཡ། ད་བོད་མི་ཚང་མ་ལ་འཕྲད་པའི་གི་ལས་འགན་གཅིག་པ་ཡོད་རེད། དེའི་ནང་ནས་ད་ཨོ་སི་ཀྲེ་ལི་ཡ་ལྟ་བུ་འདྲ་བོ་ཅིག་ལ་གཞུང་འབྲེལ་གྱི་ལས་འཆར། གཞུང་འབྲེལ་གྱི་ལས་འཆར་ནང་ནས་གི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ཕེབས་མཁན་དེ་གས་དེ་ཏན་ཏན་རང་ཅིག་ད་རྒྱ་གུང་ཁྲན་རང་ལ་ཁ་གཏད་བྱས་བྱས་ནས། བྱས་རྗེས་གཅིག་གི་ཐོག་ནས། དེ་མེད་ན་སོ་སོའི་ཕ་མ་སྤུན་ཀྱག་གི་བྱས་རྗེས་ཀྱི་ཐོག་ནས་སླེབས་བཞག་གི་ཤ་སྟག་ཡིན་ད་ལ། ཨ་ནི་བློ་ཕམ་ཆེ་ཤོས་དེ་ཨོ་སི་ཀྲེ་ལི་ཡ་ལྟ་བུ་གི་ལས་གཞི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕེབས་མཁན་ནང་ནས། སྤྱིར་བཏང་ཆབ་སྲིད་ཀྱི་བསམ་ཚུལ་འདྲ་མིན་ཡོང་ཆོག་གི་རེད། ཡོང་གི་ཡོད་རེད། དབུ་མ་བཤད་ཆོག་གི་འདུག་རང་བཙན་བཤད་ཆོག་གི་འདུག་ཡིན་ན་ཡང་རང་བཙན་ཁ་ལ་འཁྱེར་ནས་བེད་སྤྱོད་ལོག་པ་བཏང་ནས། རང་བཙན་གྱི་ལྟ་གྲུབ་དེ་འཁྱེར་ནས་ཁ་གཏད་བྱེད་ས་རྒྱ་ལ་ཕར་མ་བྱས་ནས་ང་རང་ཚོ་གི་ཡོད་པའི་གི་ནུས་པ་གཏོར་ཡ། དེ་ཡང་ལག་པ་བཏང་ས་དེ་རྒྱ་གུང་ཁྲན་རང་ལ་བྱེད་མཁན་དེ་འདྲ་ཡོང་པ་དེ་གས་དེ་ལ་ཐབས་སྐྱོ་བོ་ཅིག་དང་། ད་གང་ལྟར། ང་རང་ཚོ་བོད་མི་མི་འབོར་ཐོག་ནས་བྱས་པ་ཡིན་ན་སྤ་ར་གང་བཙན་བྱོལ་ནང་ལ་ཡོད་རེད། གཅིག་སྒྲིལ་དགོས་པ་དེ་ང་ཚོ་ཚང་མས་ཀྱིས་བཤད་བསྡད་ཀྱི་ཡོད་རེད། གཅིག་སྒྲིལ་ཡོང་ཐབས་ལ། ད་དེ་ག་དེའི་ནང་ནས་དངོས་གནས་དྲང་གནས་ཀྱི་བརྒྱུད་ལམ་འདིའི་ཐོག་ནས་ཞུས་པ་ཡིན་ན། ལས་རྒྱུ་འབྲས་ཀྱི་ཐོག་ནས་བྱས་པ་ཡིན་ནའི་རེད། མི་ལུས་རིན་པོ་ཆེ་ཅིག་ཐོབ་ནས་བོད་པ་ཅིག་སྐྱེས་བྱས་ནས་ད། དེ་འདྲའི་གི་ཐབས་སྐྱོ་བོ་གི་སོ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 ་ལ་བཤད་པ་ལ་ལྟ་ནས་ཐག་ཆད་དགོས་ཡ་ཅིག་རེད་འདུག་མ་གཏོགས། ང་ཚོས་དེ་ནས་སྐྱུག་པ་ཁྱེར་ནས་རེ་ཟུང་ལ་བྱས་པ་ཡིན་ན་འདིའི་གི་ཡང་དམངས་གཙོ་གི་སྒྲོམ་གཞི་དེའི་ནང་ལ་ལས་དོན་བྱེད་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་བསྡད་འདུག་ང་ཚོས་དེ་ཚོ་ཐོག་ལ་དོ་སྣང་བྱེད་ཀྱི་ཡོད་ལ། དེ་ནང་བཞིན་ང་ཚོ་གཅིག་པུ་མ་ཡིན་པ། རྒྱལ་ཁབ་སོ་སོ་གི་ནས་དོ་སྣང་བྱེད་མཁན། དགོས་ངེས་རྣམས་ཀྱིས་དོ་སྣང་བྱེད་བསྡད་ཀྱི་འདུག་བྱས་ནས་ཨ་ནི་དེ་འདྲས་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ལན་འདི་ལན་རྒྱས་པ་རེད། འདི་ཚོ་ནང་ལ་རྦད་དེ་འདང་ཐུབ་ཡག་གི་ཡོང་ཡག་གི་མི་འདུག་དེ་ད་དེ་འདྲས་ཅིག་ཞུས་ན་བསམ་པ་ཅིག་བྱུང་། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་འདི་ག་དེ་གི་ཨ་ནི་ཅིག་ཚོགས་ཆུང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགྲོ་སྟངས་ཅིག་གི་བཟོས་ནས་དུས་བཀག་འདྲ་བོ་དེ་འདྲ་ཅིག་གི་བཟོས་བྱས་ནས་སྙན་ཞུ་དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ལ་ཕུལ་བ་ཡིན་ན། འདི་གི་ནང་ཚུད་ལ་ཨ་ནི་ཐག་གཅོད་བྱེད་དགོས་ཡ་ཡིན་པ་གི་དེ་འདྲའི་གི་གནང་ཐུབ་ཀྱི་རེད་དང་མ་རེད་བྱས་ནས། ཨ་ནི་དེ་འདྲའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ད་དེ་འདྲའི་ཅིག་ཡིན་པ་འདྲ། དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་འདིའི་ནང་ལ་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་ལས་བསྡོམས་ཕེབས་པའི་སྐབས་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པའི་གི་དུས་ཚོད་མང་ཤོས་ཅིག་ང་རང་ཚོ་བཏང་ཡ་ཅིག་འདི་དང་འབྲེལ་བའི་ཐོག་ནས་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བདེ་སྲུང་ལས་ཁུངས་ཀྱི་ནང་ལོགས་ཡིན་པ་ཡིན་ནའི་ཐེངས་གཉིས་གསུམ་གོ་བསྡུར་བྱས་བྱས་ནས་ལྷག་པར་དུ་སྙན་ཞུ་ཕུལ་མཁན་ག་འདྲ་ཅིག་ཡིན་པ་ཡིན་ནའི་གི་ཆབ་སྲིད་དང་འབྲེལ་བ་ཡོད་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ད་ལ་ཅིག་སོ་སོ་རང་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་གསུང་མཁན་དང་ངའི་ཕ་རེད། ངའི་མ་རེད། ངའི་ཅོ་ཅོ་རེད། ངའི་ཨ་ཅག་རེད་ལབ་མཁན་ཡིན་པ་ཡིན་ན། དེ་ཚོ་ཚང་མ་ལ་རིན་ཐང་ཆེན་པོ་ཅིག་བརྩིས་བྱས་ནས་དང་པོ་དེ་ལ་ང་ཚོས་ཀྱི་སྙན་ཞུ་བཞེས་པའི་སྐབས་ལ་ཡིན་ནའི། བཀའ་མོལ་གནང་བའི་སྐབས་ལ་ཡིན་ནའི། དེ་ལ་རིན་ཐང་ཅིག་བརྩིས་བྱས་ནས། ཆེ་མཐོང་ཅིག་བརྩིས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་བཀའ་ལན་ཐོག་ནས་ཀྱང་ལམ་སྟོན་ཕུལ་དང་ཕུལ་བསྡད་ཀྱི་ཡོད། རྫིག་རྫིག་བྱས་ནས་ཡོང་མཁན་དེ་ག་དེ་རེད་ན་ང་གི་རྫིག་རྫིག་འགྲོ་ཡ་འགྲོ་གི་མེད། ཁྱི་སྐད་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ ལུགས་མཐུན་བྱས་ནས་ཆིབས་བསྒྱུར་གནང་མཁན་སུ་འདྲ་ཅིག་ཡོད་པ་ཡིན་ནའི་དེ་ལ་ང་ཚོས་ཀྱི་ཆེ་མཐོང་ཕུལ་དགོས་ཀྱི་ཡོད་རེད། ལྷག་པར་དུ་རིགས་འདི་གི་ནང་ལོགས་ལ་ཡིན་གསུངས་བྱས་ནས་ཕེབས་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ལ་ང་ཚོ་དེ་འདྲས་ཞུ་གི་ཡོད་ཟེར་ནས་ཞུ་ཡ་གཅིག་དང་། གཉིས་ད་ནི་མགྱོགས་པ་ཡོང་ཡ་ལ་ག་འདྲས་ཡོང་གི་འདུག་ཞེས་བྱས་ནས་ང་ཚོ་ཚགས་ཚུད་ག་རེ་བཏང་ཡ་འདུག་ཟེར་ནས་དེ་རིང་དཔལ་ལྡན་ཚོགས་གཙོ་མཆོག་ངས་ཏ་རིག་དུས་ཚོད་ག་དུས་ག་དུས་ཐག་གཅོད་བྱས་པ་དེ་ཚོ་ང་ཚོ་ཚིག་ཐོ་ཆ་ཚང་ཅིག་ཡོད་རེད། ངས་དེ་ཚོ་ཞིབ་ཚགས་པོ་ཅིག་དེ་སྙན་སེང་ཞུ་ཡ་ཡོང་གི་མི་འདུག་སྟེ། གང་ཅི། དང་པོ་སྙན་ཞུ་ཕུལ་བ་ཡིན་ན་ཕུལ་ཏེ། འབྱོར་བ་ཡིན་ན་ལས་བྱ་འདི་ཡིན་ད། ལས་བྱ་འདི་གི་འདི་ག་དེ་ཐོ་འགོད་བྱེད། འདི་ནང་བཞིན་ང་ཚོ་གི་ལས་འཆར་གཅིག་ནང་ལ། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རིགས་ཕར་ཕེབས་ཚར་མཁན་འདི་ག་དེ་ཚང་མ་གི་འདྲ་འདྲ་ལོ་རྒྱུས། འདི་ཡང་ང་ཚོ་གི་ལྟ་ཆོག་ཆོག་ཡོད་པ་ཅིག་དགོས་ཀྱི་འདུག་ལབ་ནས་དེའི་འགོ་ཅིག་བཙུགས་བྱས་ནས་2014་ནས་བྱས་ནས་ད་ལྟ་བར་དུ་འགྲོ་རྒྱུ་ཆ་ཚང་ཅིག་ང་ཚོ་ཀམ་པུ་ཊར་ནང་ལ་ཡར་བདག་ཐུབ་པ་ཅིག་དང་སྙན་ཞུ་ག་རེ་འབྱོར་གྱི་ཡོད་ནས་ལམ་སང་ཅིག་ལ་འཕྲལ་དུ་འདི་བཅུག་དགོས་ཀྱི་ཡོད་ཟེར་ཚིག་དེ་འཕྲལ་དུ་ཟེར་དེ་འཁོད་དེ་ཡོད་རེད། འཕྲལ་དུ་གནང་ཚར་ནས་དབུས་ལས་ཁུངས་ལ་ཕུལ་ཚར་ནས། བརྒྱུད་ལམ་དེའི་ཐོག་ནས་ཡང་ཉན་མཁན་དེ་འདྲ་ཡོད་པ་ཡིན་ན་སྙན་ཞུ་ཕུལ་ས་དེ་དབུས་ལས་ཁུངས་རང་ཆགས་བསྡད་ཀྱི་ཡོད་རེད། དབུས་ལས་ཁུངས་ལ་ཕུལ་ནས་དབུས་ལས་ཁུངས་ཀྱི་འཕྲལ་དུ་ལ་ཨ་ནི་ཚན་པ་འབྲེལ་ཡོད་ཉམས་ཞིབ་ཚན་པ་ལ་ཡང་ལམ་སང་བཏང་དགོས་ཀྱི་རེད་ཟེར་ནས་ང་ཚོ་དེ་ཡིན། ད་ཡིན་ན་ཡང་ཞིབ་འཇུག་བྱེད་ཡ་དེ་ལ་དུས་བཀག་བྱེད་ཡ་དེ་ཚོ་ཐོག་ལ་ང་ཚོ་བཀའ་མོལ་བྱུང་ཟེར་ད་དུས་བཀག་བྱེད་ཡ་དེ་དཔེ་མི་སྲིད་ཁག་པོ་དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན། སྐུ་ཞབས་སྤྱི་འཐུས་རྣམ་པ་ཚོ་གི་ནས་རེད། དགོངས་པ་བཞེས་པ་ཡིན་ན་མ་མཁྱེན་པ་ཡོང་གི་མ་རེད། ཁ་ཤས་ཅིག་ལས་འགུལ་རྒྱ་ཆེ་ཡང་མི་འབོར་མང་པོ་ཅིག་མཉམ་དུ་མཉམ་ཞུགས་བྱས་པ། ར་སྤྲོད་བྱས་པ་ཡིན་ནའི་ར་སྤྲོད་བྱེད་ཡ་དེ་ལས་སླ་པོ། ཞིབ་འཇུག་བྱས་པ་ཡིན་ནའི་བྱེད་སྟངས་ལས་སླ་པོ། ཞིབ་འཇུག་བྱེད་ཡ་དང་འབྲེལ་བ་ཡོད་མཁན་ཚང་མ་བོད་ནང་ལ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་ཙང་ལ་འབྲེལ་བ་བྱེད་ཡ་དེ་ཚོ་ཁག་ཁག་བྱེད། ཨ་ནི་གང་ཟག་དེ་འདྲའི་རེ་ཟུང་གི་ནང་ལ་ངས་ཤོག་གུ་དེ་འདྲ་སྦྱར་ཡིན། ང་ལ་དཀའ་ངལ་དེ་འདྲ་བྱུང་ལ་ད་ལ་དོ་ད་ག་རང་གི་དེ་ཚོ་ཞིབ་འཇུག་བྱེད་ཡ་དུས་ཚོད་འགོར་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་དུས་བཀག་རང་བཅད་བྱས་ནས་འདི་འདྲ་ཅིག་གི་ནང་ལ་མ་བྱུང་བ་ཡིན་ན་ད་མི་དེ་མེད་པ་ཅིག་ལ་བརྩི་དགོས་རེད་པས། དུས་བཀག་བྱས་པ་ཡིན་ན་ད་དུས་ཚོད་དེའི་ནང་ལ་ད་དཔེར་ན་ང་ཚོ་གི་སྙན་ཞུ་ཕུལ་ཚར་ནས་ཟླ་བ་གང་ཡིན་ན་རེད། ལོ་གཅིག་ནང་ཚར་བ་བྱེད་དགོས་རེད་ལབ་ན། ད་འདིའི་ནང་ལ་གལ་ཏེ་འགྲུབ་ཐུབ་མེད་པ་ཡིན་ན། ད་འདིའི་ནང་ལ་ལས་བྱེད་ཀྱི་བྱེད་སྟངས་ནང་ལ་ཡོང་སྲིད་ཀྱི་རེད། ངས་དེ་ཚོ་ང་ཚོ་གི་དཔེ་ང་ཚོ་དཔེ་ཕུན་སུམ་ཚོགས་པ་ང་ཚོ་ལ་སྐྱོན་མེད་པ་ཅིག་ཡིན་ཟེར་ངས་ཞུ་མེད། ད་ཡིན་ན་གནས་སྟངས་ཅིག་གི་ཐོག་ནས་བྱེད་མ་ཐུབ་པ་བྱས། དུས་ཚོད་འདིའི་ནང་ལ་བྱུང་མེད་པ་ཡིན་ན་ད་བྱུང་མེད་སྐྱོ་འདི་ནི་ང་ཚོ་གི་འགྲིག་མེད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་པས་ལབ་ཡ་དེ་འདྲས་ཀྱི་སླེབས་ཀྱི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་དུས་བཀག་བྱེད་ཡ་དེ་ཞིབ་འཇུག་གི་དུས་བཀག་དེ་ཁག་པོ་འདུག་དེ་ཡིན་ན་ཡང་དེ་ཚོ་ཐོག་ལ་དཔེར་ན་ལས་དོན་བྱེད་ཕྱོགས་ཐོག་ལ་ང་ཚོ་གི་གང་ཐུབ་ཐུབ་ཅིག་གི་དཔེར་ན་ཡང་ཞིབ་འཇུག་ཚོགས་ཆུང་གི་བྱས་ཚར་ནས་ཡང་ཚོགས་ཆུང་དབུས་ཀྱི་ཚོགས་ཆུང་དེ། བདེ་སྲུང་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་ཡང་ཞིབ་ཚགས་པོ་ཞེ་པོ་ཅིག་གནང་བྱས་ནས་མཐའ་མའི་ཐག་གཅོད་གནང་གི་ཡོད་རེད། འདི་གནང་ཚར་ནས་བཀའ་འཁྲོལ་མཐའ་མ་དེ་བཀའ་བློན་རྩར་སླེབས་སྟངས་ལ་ཡིན་པ་ཡིན་ནའི་འགྲིག་རྒྱུ་དེ་འགྲིག་པ་བྱས་མ་འགྲིག་རྒྱུ་ཡོད་རྒྱུ་རིགས་དེ་གས་དེ་ལ་རེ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 ་ངས་འགྲེལ་བཤད་ཞུ་གི་ཡོད། འབྲེལ་ཡོད་ལས་བྱེད་སྐད་བཏང་གི་ཡོད། ཨ་ནི་དངོས་གནས་དྲང་གནས་སོ་སོ་རིག་ནས་ཡིད་ཁེངས་པ་ཅིག་ཨོ་འདི་སྒྲིག་གཞི་དང་མ་མཐུན་པ་རང་བྱུང་འདུག་བ། ཨོ་འདི་ད་ལྟ་ཞིབ་འཇུག་བྱེད་ཡ་མི་འདུག་བས་ཟེར་འདི་འདྲས་བཏང་དགོས་ཡ་གི་གནས་སྟངས་འདི་འདྲས་ཡོང་འདུག་གི་འདུག་དེ་ཡིན་ཙང་ང་ཚོའི་ཐོག་ནས་གང་ཐུབ་ཐུབ་ཅིག་དང་ལྷག་པར་དུ་ཆབ་སྲིད་བཙོན་ཟུར་རང་ཡིན་པ་གི་ངོ་སྤྲོད་བྱུང་བ་དང་ལམ་སང་ཅིག་ལ་འདི་ལ་ཐུགས་རྗེ་ལེགས་འབུལ་དང་ཆེ་མཐོང་གི་ཐོག་ནས་ཨ་ནི་ང་ཚོའི་གསར་གཏོད་ཀྱི་ཅིག་ནང་ནས་ཨ་ནི་མཇལ་དར་ཅིག་དང་ཨ་ནི་ཅིག་སྟོང་པ་མེད་ཟེར་ནས་སྒོར་མོ་ཁྲི་1་ཕུལ་ནས་དེ་འདྲའི་ཅིག་བྱས་བསྡད་ཀྱི་ཡོད། གང་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད། ཡིན་ནའི་དེ་ཚོ་ལ་ཡར་རྒྱས་བཏང་ཡ་དང་དེ་ཚོ་ནང་ལ་ག་འདྲ་ག་འདྲ་ཡོང་གི་འདུག་ཡང་རེ་ཟུང་རེ་ཟུང་ཡང་ཅིག་ལྷག་ཡོད་པ་དེ་འདྲའི་གནས་སྟངས་འགའ་ཡོང་མ་སྲིད་པ་མ་རེད། ཡིན་ནའི་དེ་ཚོ་ཚང་མ་ཐོག་ལ་དོ་སྣང་སྔར་ལས་ལྷག་ཨ་ནི་ང་ཚོ་འབྲེལ་ཡོད་ཚང་མས་ཀྱི་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་ར་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་བོད་ནང་ལ་དེང་སང་ད་ང་ཚོ་བཙན་བྱོལ་ནང་ནས་ལྷག་པར་དུ་ཕྱི་རྒྱལ་ཁག་ནས་ཨ་ནི་ཕ་མ་སྤུན་ཀྱག་ཐུག་ཡག་རེད། གནས་གཟིགས་རེད། དེ་འདྲ་བྱས་ནས་སྐྱོ་ངལ་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སྐུ་ར་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཁ་ཤས་ཅིག་ཡིན་ན་ལོ་མང་པོ་སོ་སོ་ནང་མི་དང་ཁ་བྲལ་བའི་གི་གནས་སྟངས་དེ་འདྲའི་ཐོག་ནས་འགྲོ་ཡག་གི་གོ་སྐབས་ རག་པ་དེ་འདྲའི་ཡོང་གི་ཡོད་རེད། ཡིན་ནའི་གོ་སྐབས་དེ་འདྲའི་ཁ་ཤས་ཅིག་ལོག་པ་བེད་སྤྱོད་བཏང་བྱས་ནས་ཡོང་བསྡད་ཀྱི་ཡོད་པ་ཆགས་བསྡད་ཀྱི་འདུག་དེ་ཚོ་ཚང་མ་ཐོག་ལ་འབྲེལ་ཡོད་ཕྱི་འབྲེལ་ལས་ཁུངས་རེད། དོན་གཅོད་སོ་སོའི་བརྒྱུད་ནས་རེད། དེ་ནང་བཞིན་བདེ་སྲུང་ལས་ཁུངས་ཐོག་ནས་དོ་སྣང་བྱས་བསྡད་ཀྱི་ཡོད་ལ། དེ་ནང་བཞིན་ཨ་ནི་ཅིག་དེ་སྔོན་གྱི་གྲོས་ཚོགས་ལ་སྙན་སེང་ཞུས་པ་ནང་བཞིན་ཕྱི་འབྲེལ་བཀའ་བློན་དང་དྲུང་ཆེ། ཕྱི་འབྲེལ་བཀའ་བློན་དྲུང་ཆེ་འབྲེལ་ཡོད་ལས་བྱེད་རེད། དེ་ནང་བཞིན་བདེ་སྲུང་དྲུང་ཆེ་བཀའ་བློན་ང་ཚོ་ཚང་མ་མཉམ་དུ་བྱས་བྱས་ནས་ཨ་ནི་རགས་ཟིན། ལམ་སྟོན་ཡིག་ཆ་གི་རགས་ཟིན་བཟོས་བྱས་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་གིས་ས་གནས་ལ་བཏང་། བཀའ་ཤག་གིས་འདི་ལ་བཀའ་འཁྲོལ་ཐོན། བཀའ་འཁྲོལ་ཐོན་ཚར་བའི་རྗེས་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་སོ་སོ་རེད། དེ་ནང་བཞིན་གྱི་དོན་གཅོད་ལས་ཁུངས་ཁག་ཚང་མ་ལ་ཕུལ་བསྡད་ཡོད་རེད། ད་འདི་གི་ནུས་པ་ག་ཚོད་བྱུང་འདུག་མི་འདུག་ལབ་ཡག་དེ་ཞུ་ཚད་དེ་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་ལྟ་དེ་ཅིག་བཏང་ཚར་བའི་ད་ང་ཚོས་བཀོད་ཁྱབ་ཅིག་བྱས་པ་རེད། བྱས་པ་ཡིན། ལས་བསྡོམས་སྐྱོན་ཙམ་མ་ཡིན་པ་ད་དེ་ཚོ་སྒང་ལ་ལག་བསྟར་དངོས་གནས་ག་ཚོད་འགྲོ་གི་འདུག་མི་འདུག་ལབ་ནས་ཀྱི་བཀའ་ཤག་ནང་ལ་ང་ཚོ་བཀའ་བསྡུར་བྱུང་། དེ་ནང་བཞིན་གྱི་ཐེངས་གཅིག་མ་ཡིན་པ། ས་གནས་སོ་སོ་ནང་ལ་ཡིན་ནའི་རེད། ཚང་མས་ཀྱི་གོ་ཐུབ་ཡག་གི་གནང་སྟངས་ག་འདྲ་གནང་ཡོད་རེད། ད་ལྟ་ཡིན་ནའི་མུ་མཐུད་ནས་དེ་ཚོ་ཐོག་ལ་གསུང་བསྡད་དགོས་ཀྱི་འདུག་བཤད་བསྡད་དགོས་ཀྱི་འདུག་ཟེར་ནས་ཞུས་པ་དང་། ད་ལས་ཀུ་རེ་བཅུ་དེ་ད་ཚང་མ་དེ་ལ་སྤྱི་ཚོགས་ནང་ལ་འགན་བཞེས་མཁན་ཤ་སྟག་རེད། དེ་འདྲ་ཡིན་ན་ལ་ལྷག་པར་དུ་ཕྱི་རྒྱལ་ཁག་གི་སྤྱི་འཐུས་རྣམ་པ་དེ་ཕེབས་ཡོད་ཙང་། ང་ཚོ་དེ་ནས་ལམ་སྟོན་ཡིག་ཆ་བཀའ་ཤག་གི་བཀོད་ཁྱབ་ཡོད་པ་དེ་ཨ་ནི་ང་ཚོ་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་ཚར་ཡོད་ཀྱི་རེད། ད་ད་ལན་ང་ཚོ་འདྲ་བཤུས་རེ་རེ་བྱས་ནས་45བཟོས་བྱས་ནས་ཨ་ནི་སང་ཉིན་ཞོགས་ཀས་དེ་ཕུལ་གྱི་ཡིན། རྣམ་པ་ཚོ་གིས་ནས་སོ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 འི་གི་འབྲེལ་བ་ཡོད་ས་དང་སྤྱི་ཚོགས་ནང་ལ་དེ་ཚོ་ཐུགས་འགན་བཞེས་རོགས་བྱེད་ཞེས་ནས་ཞུ་ཡ་དང་། ཨ་ནི་དེ་ནང་བཞིན་བརྒྱུད་ལམ་འདི་གི་བརྒྱུད་ནས་སླར་ཡང་ཞུ་ཡ་གཅིག་ལ། ད་མ་ཕེབས་ཟེར་ནས་ང་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱ་གུང་ཁྲན་གྱི་བེད་སྤྱོད་ལ་མ་འགྲོ་བ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ཕེབས་མཁན་དེ་ཚོ་ཡིན་གཅིག་མིན་གཅིག་ནང་གནས་ཀྱི་ངོ་བོ་ཐོག་ལ་ཡིན་པ་ཡིན་ནའི་རེད། བདེ་སྲུང་ལས་ཁུངས་ཐད་ཀར་ཚུར་གསུངས་བྱས་ནས་ལྷག་པར་དུ་རྒྱ་གར་ཡི་ནང་ལ་བཞུགས་མཁན་ཡིན་ན་འདི་དགའ་ས་རེད་མ་གཏོགས་འདི་མིན་པའི་གི་དཀའ་ངལ་སྒེར་ལ་འཕྲད་མ་སྲིད་པ་མི་འདུག་དེ་སྐབས་ལ་ང་ཚོས་གང་ཡང་བྱེད་ཐུབ་ས་མ་རེད། ད་ལྟ་དེ་འདྲའི་གི་གནས་སྟངས་ད་ལྟ་ཡིན་ནའི་ཡོང་བསྡད་ཀྱི་འདུག་བྱས་བྱས་ནས་ཡིན་གཅིག་མིན་གཅིག་ཁ་ཐུག་དེ་འབྲེལ་བ་བྱེད་མ་ཐུབ་ནས་ས་གནས་འགོ་འཛིན་སོ་སོ་ལ་ཡིན་ནའི་མཁྱེན་པ་བཟོ་ནས་ནང་གནས་ཀྱི་ངོ་བོ་ཐོག་ནས་འདི་གི་ལམ་སྟོན་བརྒྱུད་ལམ་ཅིག་ས་གནས་འགོ་འཛིན་ཚང་མས་ཀྱི་མཁྱེན་བསྡད་ཀྱི་ཡོད་རེད། དེ་ནང་བཞིན་དོན་གཅོད་སོ་སོ་ལ་ཡིན་ནའི་རེད། ས་ཁུལ་ཡོད་མཁན་དེ་གའི་དེ་གའི་ཚང་མས་ཀྱི་སྐུ་མཁྱེན་ཡིན་གཅིག་མིན་གཅིག་མཁྱེན་པ་བཟོ་ཐུབ་པ་ཡིན་ན། ང་ཚོ་ལ་ཚུར་ཕེབས་ནས་གནས་ཚུལ་གང་ཡང་སྤྲད་དགོས་ཀྱི་མེད་ད། ཡང་ང་ཚོ་གནས་ཚུལ་རག་ཡག་གི་བརྒྱུད་ལམ་ཚད་པ་གང་ཡང་མེད། ཡིན་ནའི་བོད་པ་ཡིན། སོ་སོ་སྤུན་ཀྱག་ཐུག་ག་འགྲོ་ཡག་ཡིན། དེ་འདྲ་ཅིག་གི་ཐོག་ནས་ཆོས་ཕྱོགས་ཐོག་ནས་འགྲོ་ཡག་ཆགས་ཀྱི་ཡོད་ཟེར་ནས་ནང་དོན་བཤད་བཞག་ཡ་ན་སང་ཉིན་དཀའ་ངལ་ཞིག་བྱུང་ན་ང་ཚོ་ཡིན་ནའི་ཤེས་ཀྱི་ཡོད། ཁོ་འདི་མ་རེད་ཟེར་ནས་བཤད་ཡག་གི་ལམ་ཁ་དེ་ཆགས་ཀྱི་འདུག་ལ། ཨ་ནི་ཡུལ་ལུང་ད་ག་རང་གི་གཞུང་གི་གཟིགས་ཕྱོགས་དེ་ཐོག་ལ་ཡིན་ནའི། ཨ་ནི་ཁྱད་པར་ཏན་ཏན་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་འདི་ཞུ་ན་བསམ་པ་ཅིག་མ་གཏོགས་ང་ཚོ་འདི་ནང་ལ་ད་ཞུ་འགྲིག་སོང་ད་འདི་ཞུ་བྱུང་སོང་བསམ་ནས་ཞུ་ཐུབ་ཡག་གི་གནས་སྟངས་རང་གི་ཚོད་དཔག་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་སོགས་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་འགན་འཁུར་ཞུ་རྗེས་ལ་ནས་ཡག་པོ་བྱེད་ཀྱི་འདུག་ཟེར་ནས་གསུངས་པ་དེ་ཐུགས་རྗེ་ཆེ། ལྷག་པར་དུ་ཀུ་རེ་སྤྱི་འཐུས་ད་ག་རང་གིས་དེའི་སྐབས་ལ་པུལ་ཝན་གྱི་གནས་ཚུལ་དེ་བྱུང་བའི་སྐབས་ལ། ཨ་ནི་ང་ཚོ་དེ་འབྲེལ་ཡོད་དྲུང་ཆེ་ལ་ནས་འབྲེལ་བ་གནང་ཡོད་པ་དེ་དངོས་འབྲེལ་རང་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཚོ་ཐོག་ལ་ཐུགས་འགན་བཞེས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། བརྒྱུད་ལམ་འདི་གི་ཐོག་ནས་དེ་འདྲའི་འདི་དང་འདི་འདྲ་བའི་གི་ད་ང་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡར་རྒྱས་གཏོང་ཕྱོགས་སྐོར་ལ་དེ་ཚོའི་ཐོག་ནས་དགོངས་འཆར་ཕེབས་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་འབྲེལ་བ་ཁ་ཐུག་གནང་མཁན་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་དེ་འདྲའི་གི་ཐུགས་ཁྲལ་གནང་བྱས་ནས་གསུང་སྟངས་ལ་ཨ་ནི་ང་ཚོའི་དེ་ནས་ད་དུང་ཅིག་ལས་འགན་བྱེད་ཕྱོགས་ཐོག་ལ་ཁྱད་པར་ཏན་ཏན་རང་ཕན་ཐོགས་ཡོང་གི་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ འོ་རེད། དེ་ནས་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ས་གནས་རང་ལ་བཀའ་ལན་བྱུང་ན་རེད། དེ་མེད་ནས་གི་དྲུང་ཆེ་ཕེབས་ནས་SP་ལས་ཁུངས་དང་དེ་གའི་དེ་འབྲེལ་བ་གནང་དགོས་འདུག་གསུངས་པ་ནས་ནང་བཞིན་ད་ང་ཚོ་བང་ག་འདྲའི་ས་གནས་ཚང་མ་ལ་ཁག་པོ་བྱེད་ཀྱི་རེད་དེ། ཡིན་ནའི་དང་པོ་ང་ཚོ་ལྷོ་ཕྱོགས་ཁུལ་གྱི་མི་འབོར་རེ་ཆེན་པོ་རེད་ལ། ཨ་ནི་དེ་ལ་ཨ་ནི་བྱུང་བ་ཡིན་ན་ང་ཚོ་གཞུང་འབྲེལ་གྱི་འབྲེལ་ལམ་ཅིག་གི་བརྒྱུད་ནས་འབྲེལ་བ་ཞིག་བྱས་ནས་ཨ་ནི་ང་ཚོ་འབྲེལ་བ་བྱེད་ཡ་འགོ་ཅིག་བཙུགས་ཡིན་ཟེར་བྱས་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དམག་སྒར་22་དང་འབྲེལ་བའི་གི་དོགས་འདྲི་གནང་སོང་། ནི་དེ་དང་མཉམ་དུ་ལ་ཚིག་ཅིག་དེང་སང་འདི་འདྲའི་ཤོད་ཆོག་གི་འདུག་བ་འདྲ་བོ་ཅིག་གསུངས་སོང་། དེ་ང་ཚིག་འདི་སྣང་བ་ཞིག་ད་འགྲོ་མ་བྱུང་ར་བ། དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན་འདི་གསལ་པོ་འདྲ་ཅིག་མ་བྱུང་ང་ལ། དེང་སང་ཤེས་ད་སྔོན་མ་ཡིན་ན་ནི་འདི་བཤད་ཀྱི་ཡོད་མ་རེད། ད་དེང་སང་ཆོག་གི་འདུག་བ་འདྲ་བོ་ཅིག་ཡང་དེ་ཡང་གསལ་པོ་འདྲ་བོ་ཅིག་མ་བྱུང་ན་འདི་ཡང་གོ་བརྡ་མ་འཕྲོད་པ་འདྲ་བྱུང་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙང་། ད་ལྟ་ཡར་ལངས་ཅིག་བཤད་བསྡད་མཁན་དེ་གའི་སྒྲིག་འཛུགས་ད་ག་རང་ནང་ལ་ར་བ་འདིའི་ནང་ལ་མང་པོ་བསྡད་ཡོད་རེད། འདི་ཚོ་ཐོག་ལ་སྐད་ཆ་བཤད་མ་བྱུང་བ་དེ་འདྲ་མ་རེད། སྔོན་མ་ཡང་བྱུང་ཡོད་རེད། ལྷག་པར་དུ་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་དམག་རྟ་སྤང་ཟེར་ཚིག་འདི་སྦྱར་བ་ཡིན་ན་ག་འདྲས་ཡོང་གི་འདུག་ཟེར་ནས་བགྲོ་གླེང་མང་པོ་བྱུང་ཡོད་རེད། དེའི་ནང་བཞིན་གྱི་དམག་སྒར་22་ཀྱི་IG་རྒྱ་གར་གྱི་དཔོན་པོ་བྱས་དེ་འདྲ་ཁོ་རང་ཚོ་རང་གི་ལོ་རྒྱུས་བྲིས་བྱས་ནས་དེབ་ཅིག་དང་གཟིགས་ཡ་ཡོད་རེད། བོད་པ་ཀྲུ་ཀྲུ་དམག་མི་དེ་ག་དེ་བང་ལ་དེཤ་ལ་དམག་རྒྱབ་ས་ལ་ཕྱིན་ཡོད་པ་དེ་ང་ཚོ་སྦས་དགོས་ཡ་གི་གནས་ཚུལ་གང་ཡང་ཆགས་མེད། རྒྱ་གར་དཔོན་རིགས་རང་གིས་གསུངས་བསྡད་ཀྱི་འདུག་ཡིན་ནའི་ང་ཚོ་དེ་ཚོ་ལ་དྲིལ་བསྒྲགས་བྱས་ནས་འགྲོ་བཞག་པ་གང་ཡང་མེད་དེ། དེ་འདྲ་རེད། དེ་ནང་བཞིན་གྱི་བོད་པ་ནང་ནས་ཀྱི་མདའ་དཔོན་གནང་ཚར་མཁན་དྲུང་ཆེ་གནང་ཚར་མཁན་དེ་འདྲ་གི་ལོ་རྒྱུས་ནང་ལ་མང་དག་ཅིག་ཡོད་རེད། བྱས་ནས་དེ་ཡིན་ཙང་ད་ལན་གཞི་ནས་ཡང་ཅིག་བདེ་སྲུང་ལས་ཁུངས་ཀྱི་བྱེད་ཕྱོགས་ཅིག་གི་ཐོག་ནས་ཨ་ནི་བཀའ་བློན་ཡིན་ནའི་སྐད་ཆ་བཤད་ཡ་མང་པོ་ཞེ་པོ་ཅིག་བྱས་ནས་ཁ་མང་དྲགས་ནས་བཤད་མི་དགོས་ཡ་དེ་འདྲའི་གྲོས་ཚོགས་ལ་བཤད་བསྡད་བྱས་ནས་ད་བཤད་ཡ་གི་ལམ་ཅིག་རེད་བསམ་པ་འདྲ་བོ་ཅིག་ཁ་ཤས་ཀྱི་གོ་བ་དེ་འདྲ་ཅིག་སྒང་ལ་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ལ། དེ་ཡིན་ཙང་ངས་འགྲེལ་བཤད་ཡིན་མ་གཏོགས་བཀུར་འོས་སྤྱི་འཐུས་རང་གི་དགོངས་པ་དེ་འདྲ་ཅིག་ཡིན་པ་ཅིག་ལ་ངས་བསམ་བྱས་ནས་ངས་ཞུ་གི་མེད་དེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་ནང་བསྐྱར་གསོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་ན་ངས་ཚོར་ཞིང་ཆགས་འགྲོ་འདུག་བསམ་སོང་། ངས་སྐབས་དེ་ལ་ག་རེ་ཞུས་ཡོད་རེད་ཟེར་ན། དམག་སྒར་དེ་གལ་ཆེན་པོ་ཡིན་པ་དེ་ད་དེ་ཚང་མས་ཡོངས་གྲགས་བྱས་རེད་བ། ཡིན་ནའང་འདི་ནས་གསར་འབྱོར་བཙུགས་མཁན་གྱི་སྐོར་ལ་སྔོན་མ་ཨ་ནི་བདེ་སྲུང་བཀའ་བློན་རང་གིས་བཀའ་གནང་ཡ་ལ་ཡ་ཐབས་ཤེས་རྣམ་པ་གང་ག་གནང་གི་ཡོད་གསུང་གི་འདུག་ད་ད་ལྟའི་ཆ་ལ་བྱས་པ་ན་ང་ཚོ་མི་འབོར་ག་ཚོད་ཙམ་ཅིག་འཛུལ་མཁན་བྱུང་བ་རེད་ཟེར་ཞིང་ངས་སྐད་ཆ་དེ་དྲིས་ཀྱི་ཡོད་རེད་མ་གཏོགས་པའི་དམག་སྒར་ལོ་རྒྱུས་དེ་བཤད་པ་ནི་བཤད་ཚད་ཡོད་མ་རེད། ད་ང་དེ་ནང་ལ་ཡ་དངོས་སུ་འཛུལ་ཡོད་མ་གཏོགས་དངོས་ཤུགས་བརྒྱུད་གསུམ་ལ་ལས་ཀ་བྱས་མྱོང་མཁན་མི་ཅིག་རེད། དེ་ཤེས་བསྡད་ཡ་ཅིག་རེད། དེ་ཡིན་དུས་ཙང་ནས་ཡང་དེ་ཚོ་ཐུག་པ་ཡིན་ན། རྒྱ་ཆེ་མང་ཚོགས་ནང་ལ་བཀའ་མོལ་ཡག་པོ་འགྲོ་གི་མ་རེད། ངའི་རྒྱུ་མཚན་དེ་རེད་མ་གཏོགས་གཞན་དག་ག་རེ་གསུང་དགོས་ནས་གསུང་ཁྱད་པར་ཁེ་ཁེ་མི་འདུག་ང་ཡ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་གཅིག་པ་རེད། ལས་རིམ་རྣམ་གཞག་ཡིན་དང་ལན་མར་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ག་འདྲས་བཏང་གནང་གི་ཡོད་ནའི་རེད། གང་ལྟར་ངས་ཞུ་ཡ་དེ་དྲི་བ་དེ་སྒང་ལ་ད་ལྟ་སླེབས་ཡོང་ཡ་ཡིན། དྲི་བ་དེ་མ་བཏང་སྔོན་ལ་ཚིག་དེ་འདྲ་འདྲ་བོ་ཅིག་ངས་འདི་གོ་བྱུང་། ད་འདི་ཚིག་ཐོ་ནང་ལ་ཡོད་རེད། སྤྱི་འཐུས་བཀུར་འོས་ཚང་མ་དེ་ཞུས་ཡོད་རེད། སྔོན་མ་དེ་འདྲ་ཅིག་ཡོད་མ་རེད། དེང་སང་ཆོག་གི་འདུག་ཨ། ད་ཆོག་གི་ཡོད་ན་ང་དྲི་བ་དེ་བཏང་གི་ཡིན་གསུང་མཁན་འདྲ་བོ་ཅིག་དེ་ཡང་ད་ག་རང་རེད། དེང་སང་གི་ཐོག་ལ་འགྱུར་བ་ཅིག་ཕྱིན་ཡོད་པ་གི་རྣམ་པ་ཅིག་འགྲོ་སོང་བསམ་པ་ཅིག་ངས་བྱུང་བྱས་ནི་ཨ་ནི་ངས་དེ་སྔོན་མ་ནས་སྒོ་ངེས་ཅན་ཡོད་རྒྱུ་དེ་བཀའ་མོལ་གནང་གི་འདུག་མོ་གོ་རིགས་དེ་མང་པོ་ཅིག་དེ་མ་རེད། ང་ཚོའི་གི་དམག་སྒར་མ་རེད། དེ་རྒྱ་གར་གཞུང་གི་དམག་སྒར་རེད། བྱས་ནི་མ་གཏོགས་དེ་ངས་གཅིག་བྱས་ན་བཀུར་འོས་སྤྱི་འཐུས་ཀྱི་དེ་འདྲས་ཀྱི་ཐུགས་ལ་བྱུང་ཡོད་ས་མ། ད་ལྟ་བཤད་སྟངས་ལ་དྲན་གྱི་ཡོད་ས་མ་རེད། ཨ་ནི་དེ་ཡིན་ན་ནི་ལབ་ཡག་ག་རེ་ཡོད་རེད། ད་དེ་ཡིན་ཙང་ལན་ཁོ་རང་རྒྱབ་ཡག་ལ་ད་ག་རང་བཀུར་འོས་སྤྱི་འཐུས་ཀྱིས་དྲི་བ་གནང་རྒྱུ་དེ་ལ་ཞུ་ཡག་ལ་ད་ག་རང་འབད་བརྩོན་ཞུས་པ་ཡིན། གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་སོང་སྟེ་དེ་དེ་ལ་ཡང་གསང་པོ་བྱས་ནས་ཞུ་ཡག་དེ་བདེ་པོ་མི་འདུག་བྱས་ནས་སྙན་སེང་ཞུ་ཡག་ཡིན། དེ་ཙང་དེ་ཚོ་མཇུག་སྣོན་བྱས་པ་ཡིན། ཨ་ནི་ངོ་ཤེས་དང་དེ་འདྲའི་ང་ཚོ་གཅིག་པོ་བསམ་ཚུལ་མེད་པ་ཁོ་རང་ཚོ་ལ་དེ་འདྲའི་གི་བསམ་ཚུལ་ཡོད་པ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡག་ཡིན། དེ་ནས། ད་ལྟ་ སྐུ་ཕྲེང་17་གཞན་གཅིག་གི་ཐོག་ནས་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཡང་ཐག་ཆ་འགྲོ་བསྡད་ཀྱི་འདུག་བཀའ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨ་དྷར་ཀར་དང་འབྲེལ་བའི་གི་ཐོག་ནས་ཨ་ནི་དཀའ་ངལ་སངས་ཐུབ་མིན་དང་ད་ལྟ་བོད་པ་ལ་ཨ་དྷར་ཀར་རག་ཕྱོགས་ཐོག་ནས་ག་འདྲ་ཆགས་ཡོད་རེད་ཟེར་ནས་བཀའ་གནང་རྒྱུ་དེ་ལ་ཨ་ནི་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་རེད། དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་པ་དེ་ས་གནས་འགོ་འཛིན་དང་བདེ་སྲུང་ལས་ཁུངས་ཡན་ལག་ལས་ཁུངས་ང་ཚོ་དེ་འདྲའི་དོ་སྣང་བྱུང་བྱས་ནས་ཨ་ནི་ལའི་ཛོན་ཨོ་ཕི་སར་རང་ལ་བཅར། བཀའ་མོལ་ཞུས་པའི་སྐབས་ལ་ས་གནས་འགོ་འཛིན་མཉམ་དུ་ལ་ཨ་ནི་བདེ་སྲུང་བཀའ་བློན་གྱིས་བཅར་ཞུས་བྱས་ནས་ཨ་ནི་ད་དེ་ང་ཚོ་ལ་ད་ལྟ་བར་དུ་ལ་ཨ་དྷར་ཀར་ལ་ཞུས་པའི་སྐབས་ལ་ཡིན་ནའི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ལྟ་གནས་སྟངས་འདི་འདྲ་ཞིག་ཆགས་བཞག་འདི་ནང་ནས་རྣམ་པ་ཚོར་ཐུགས་སྣང་བྱུང་ཡོད་པ་ཡིན་ན་ཨ་དྷར་ཀར་ཁོ་རང་རང་གསར་བཟོ་བཟོ་ཡ་གི་ཕོམ་ཤོག་ཁོ་རང་ནང་ལ་ཡང་རྒྱ་གར་ནང་ལ་གཏན་འཇགས་དང་སྤྱི་བཏང་ད་ངས་དེ་དུས་ཚོད་ཞུ་ཅིག་གླེང་གི་མེད་དེ། ཨ་དྷར་ཀར་རེད། ཝོ་ཊར་ཀར་རེད། འདི་ཚོ་དང་འབྲེལ་བའི་ཐོག་ནས་རྒྱ་གར་རྒྱལ་ཡོངས་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་པའི་གི་དུས་ཅིག་ཆགས་བསྡད་ཡོད་རེད། འདི་ཆབ་སྲིད་རང་གི་རྩོད་གཞི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ད་འདི་ནང་ནས་དཀའ་ངལ་རིམ་པ་ཏོག་ཙམ་ཡོང་བསྡད་ཀྱི་ཡོད་པ་འདི་དངོས་འབྲེལ་ཆགས་བསྡད་ཤག་དེ་ཡིན་ཙང་གང་ཅི་ད་ལྟ་རྒྱ་གར་གཞུང་གི་ཐོག་ནས་གང་དྲག་དྲག་གནང་བའི་གི་སྐད་ཆ་རེད་འདུག་ག་རེ་རེད་ཟེར་ན། ཕོམ་ཤོག་གི་ནང་ལོགས་ལ་ཨ་དྷར་ཀར་ལ་ནེ་པ་ལི་དང་འབྲུག་པ་དང་འདི་ཚོ་ཐོག་ལ་གོ་རྒྱུ་གི་ཡིག་ཆ་ལོགས་ཀ་གཅིག་བྱས། བོད་པ་སྐྱབས་བཅོལ་བ་བྱས་ནས་Tibetan Refugee། Tibetan Refugee ལ་ཡིག་ཆ་གཉིས་བཟོས་བཞག་རེད། ཡིག་ཆ་གཉིས་བཟོས་མཁན་དེ་གཅིག་དེ་དེབ་སེར་པོ་ང་ཚོ་IC་དེ་རེད། གཞན་དག་དེ་RC་དེ་བཟོས་བཞག་ལ། དེ་ཡིན་ཙང་ཡིག་ཆ་དེ་གཉིས་གཉིས་ཀ་ཡོད་པ་ཡིན་ན་ཨ་དྷར་ཀར་རག་ཡ་ལ་དཀའ་ངལ་ཡོད་མ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། སྐྱབས་བཅོལ་བོད་པ་ཞིག་ཡིན་པ་ཡིན་ན། ད་དཀའ་ངལ་དངོས་འབྲེལ་འཕྲད་ས་དེ་ག་རེ་བྱུང་བ་རེད་ལབ་ན། དེབ་སེར་པོ་བཟོ་ག་འགྲོ་བའི་སྐབས་ལ། སྙན་ཞུ་ཡར་ཕུལ་སྟངས་ལ། ཨེ་ནི་ཡང་ཨ་དྷར་ཀར་དགོས་ཡོད། མེད་ན་ནི་བེང་གི་ཡིག་ཆ་ཅིག་དགོས་ཡོད་ལབ་ནས་དེབ་སེར་པོ་བཟོ་ཡ་དེ་ལ་ང་ཚོ་དཀའ་ངལ་གཅིག་འཕྲད་པ། དེ་ཡིན་ན་ལ་ང་ཚོ་རྒྱ་གར་དང་པོ་དེ་ལ་ཨ་དྷར་ཀར་ཅིག་དེ་ནང་ལ་RC་དང་IC་བྱས་ནས་ཆགས་སྟངས་ལ་ང་ཚོ་གི་མ་འོས་པ་མ་མཐོང་ད། ད་ཡང་IC་བཟོ་བ་འགྲོ་སྟངས་ལ་ཨ་དྷར་ཀར་འཁྱེར་དགོས་འདུག་མེད་ན་ནི་ཡིག་ཆ་གཉིས་དགོས་ཀྱི་འདུག་བྱས་བྱས་ནས་ད་འདི་གཅིག་ག་རེ་ཡིན་ནའི་དགོས་ཀྱི་འདུག་ཟེར་ནས་རྒྱ་གར་གཞུང་ལ་ཡ་ཐེངས་ཁ་ཤས་ཅིག་ཞུས་པ་རེད། ལྷག་པར་དུ་ལྡི་ལི་དོན་གཅོད་ལས་ཁུངས་ཀྱི་ཐོག་ནས་ཨ་ནི་དྲུང་ཆེ་རང་གི་ཐོག་ནས་ཡིན་ནའི་འདི་སྒང་ལ་ང་ཚོ་བཀའ་མོལ་མང་པོ་བྱུང་ལ། ཨ་ནི་ད་གང་ཅི་དཔེར་ན་ང་ཚོ་བོད་ནས་ཕེབས་མཁན་SEP་འཁྱེར་ནས་ཡོང་མཁན་དེ་ག་དེ་ལ་RC་ཡོད་མ་རེད་བ། RC་སྒང་ལ་མ་གཏོགས་འདི་བྱེད་ཀྱི་མེད། ཁ་ཚ་RC་ཡོད་པ་བྱས་ཡིག་ཆ་གཉིས་པ་དེ་ཡོད་མ་རེད། ཨ་དྷར་ཀར་ཡོད་མ་རེད། ཨ་དྷར་ཀར་ཡོང་ཡ་ལ་IC་དགོས་ཀྱི་ཡོད་རེད། འདི་འདི་འདྲ་འདུག་ཟེར་ནས་གཉིས་ཀ་ཡར་ཕུལ་ནས་ཨ་ནི་ཧ་ལམ་ཀ་སིང་པ་ར་བྱས་ལ་ཨ་ནི་ད་ལྟ་འདི་བོད་ནས་ཚུར་ཕེབས་མཁན་རིགས་ཡིན་པ་ཡིན་ན་SEP་སྤྲད་རྒྱུ་འདི་གི་ཐོག་ནས་འདི་དང་ཨ་ནི་RC་གཉིས་ཀྱི་ཐོག་ནས་དེབ་སེར་པོ་འདི་རག་ཡ། ད་དེབ་སེར་པོ་དེ་རག་ཐུབ་ཀྱི་ཡོད་ན་ཨེ་ནི་ཨ་དྷར་ཀར་ལ་དཀའ་ངལ་འཕྲད་ཀྱི་མ་རེད། གང་ཡིན་ཟེར་ན་ཨ་དྷར་ཀར་ལ་ད་ལྟའི་ཐོག་ལ་ཡིན་ན་ཡིག་ཆ་གཉིས་དགོས་ཀྱི་འདུག་བོད་པ་བཙན་བྱོལ་བ་ཅིག་ཡིན་ན་RC་དང་དེབ་སེར་པོ་དེ། ད་ང་ཚོ་རྒྱ་གར་གཞུང་ཞུ་ཡ་དེ་དེ་མེད་ན་ནི་སེར་པོ་དེ་ཀོན་ཌི་ཤན་དེ་ཨ་དྷར་ནས་མར་སྟོན་རོགས་བྱེད་ཟེར་ནས་དེ་ཞུས་པ་རེད། དེ་ཡིན་ཙང་ད་ལྟ་ད་ང་ཚོའི་རེ་བ་བྱེད་ཡ་ལ་SEP་དེ་དང་RC་གཉིས་ཀྱི་ཐོག་ནས་དེབ་སེར་པོ་དེ་རག་རོགས་བྱས་ན་ད་ལྟ་ང་འདི་རག་པ་ཡིན་ན་དེ་གཉིས་གཉིས་ཀྱི་ཡིག་ཆ་སྒང་ནས་འགྲོ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། འདི་ད་ལྟ་ལྡི་ལི་དོན་གཅོད་ལས་ཁུངས་ལ་ཁ་སང་རང་ང་ཚོ་འབྲེལ་བ་ཅིག་ཞུས་པ་ཡིན། གནས་སྟངས་ག་འདྲ་ཆགས་འདུག་ཟེར་ན་འདི་ཕལ་ཆེར་དེ་འདྲ་ཅིག་འགྲོ་ཐུབ་ཡ་ཡོད་པ་གི་གནས་སྟངས་ཅིག་ཡོད་པ་ཅིག་ལ་གསུང་གི་འདུག་ཟེར་ནས་ཞུ་ཡ་ཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཐོག་ནས་པར་ད་ལྟ་ལམ་སྟོན་ཅིག་ཕེབས་ཡོད་པ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཐོན་པ་རེད། ཨ་ནི་བཀུར་འོས་སྤྱི་འཐུས་རང་གི་ཐོག་ནས་ད་ལྟ་བཀའ་འདྲི་གནང་མཁན་གྱི་ཐོག་ནས་ང་ལ་ཅིག་བཏང་བྱུང་། འདི་ནང་བཞིན་དེ་ཚོ་ཐོག་ལ་ང་ཚོ་དེ་སྔོན་ནས་དོ་སྣང་བྱུང་ཟེར་ནས་ ཞུས་པ་ཡིན་ད། འདི་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན། ད་ལྟ་ད་རྒྱ་གར་འབྲེལ་ཡོད་ལས་ཁུངས་རང་ལ་དེ་འདྲའི་ཌའི་རེག་ཊིབ་ཕེབས་ཀྱོག་དེ་གི་ཨ་ནི་གོ་དོན་དེ་ག་འདྲས་ང་ཚོས་ཀྱི་ལག་བསྟར་བྱེད་ཕྱོགས་དེ་ག་འདྲས་ཆགས་ཀྱི་རེད་ལབ་ནས་ང་ཚོ་ཕར་བཀའ་འདྲི་ཞུས་བཞག་ཡོད། ཁ་སང་གཅིག་པོ་ཡིན་ནའི་ཁོང་དྲུང་ཆེ་བརྒྱུད་ནས་ཡང་ཞལ་པར་ཅིག་ཚུར་འབྱོར་སོང་། ཁོང་ཚོ་གིས་དེ་ཚོ་ཐོག་ལ་གཟིགས་ཞིབ་བྱེད་ཀྱི་ཡོད་ཟེར་ནས་གསུང་གི་འདུག་གང་ཡིན་ཟེར་ན། ཡང་འདི་ནང་ལ་གཉིས་འདུག་ཕྱོགས་གཅིག་ནས་ཁ་སང་སར་ཀུ་ལར་དེ་ནང་སྲིད་ལས་ཁུངས་ཀྱི་ཌའི་རེག་ཊིབ་ནང་ལ་ཐོན་པ་རེད། ཐོན་པ་ནང་བཞིན་བྱས་ནས་ད་རྣམ་པ་ཚོས་མཁྱེན་གྱི་རེད་ལ། ད་ལྟ་ཡིན་པ་ཡིན་ན་ལེ་ཟན་ཨོ་ཕིས་ཀྱི་ནང་ནས་ཨ་ནི་ང་ཚོ་རྒྱབ་གཉེར་ཆ་རིགས་ཅིག་སྐྱབས་བཅོལ་བོད་པ་ཅིག་ཡིན་པ་ཡིན་ན་གནས་སྐོར་འགྲོ་མཁན་དང་ཨ་ནི་སྒེར་གྱི་འགྲོ་དགོས་ཡ་ཡོད་པ་ཡིན་ན་དེ་ཞུས་ནས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བཀའ་མོལ་གནང་བཞག་པའི་གི་ལོ་འདིའི་ནང་ལ་ཡིན་ནའི་བརྒྱ་ཕྲག་གཅིག་ཕེབས་པ་རེད། འདི་ཁྱེར་ནས། ཨར་སི་གི་བེ་སིས་ནང་ནས་འདི་རྒྱ་གར་གྱི་ས་མཚམས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་བལ་ཡུལ་ནང་གི་ས་མཚམས་དེ་ཡང་གནས་སྟངས་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བལ་ཡུལ་གྱི་ལྡི་ལི་ལ་ཡོད་པའི་གི་ཨ་ནི་གཞུང་ཚབ་རང་གི་བཀའ་བློན་འདི་གི་ཐོག་ནས་བཅར་བ་ཡིན། འདི་ངས་དེ་ནས་ཕར་བཅར་བྱས་ནས་འཚམས་འདྲི་ཞུ། ཅིག་བོད་པ་མང་པོ་ཅིག་ཕ་གིར་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ནས་མཐུན་སྒྲིལ་ཞུ་ཡ་དང་འབྲེལ་ལམ་ཅིག་ཡོང་ཐུབ་འདུག་ཟེར་ནས་དེའི་ཐོག་ལ་གང་ཅིའི་རྡོག་རྡོག་ཅིག་ཞུས་པ་ཡིན་ན། ལམ་སྟོན་ཁ་གསལ་ཅིག་དེའི་ཐོག་ལ་གནང་རོགས་གནང་། དེའི་སྒང་ལ་ང་ཚོ་ལ་དྲི་བ་ཡོང་མདོག་ཁ་པོ་རེད་ཟེར་ནས་ཞུས་པ་ཡིན། གྲོས་ཚོགས་རང་ཐོག་ནས་ད་སང་ཉིན་གྲོས་ཚོགས་གྲོལ་འགྲོ་གི་ཡོད་རེད། ད་ལྟ་བར་དུ་གལ་གསལ་པོ་རང་བྱས་ནས་གང་ཡིན་ཟེར་ན། ད་ལྟ་ང་ཚོ་གསལ་པོ་སྤྲད་རྒྱུ་འདི་ཕྱོགས་སྐྱོད་ལག་ཁྱེར་ཟེར་ད་ལ་ཕྱི་ལོགས་ལ་ག་པར་ཕྱིན་པ་ཡིན་ནའི་དེབ་འདི་འཁྱེར་ནས་འགྲོ་དགོས་ཀྱི་ཡོད་རེད། འདི་ཡིན་ཙང་སྡེ་ཚན་གཅིག་གིས་གསུང་ཡག་ལ། གསལ་པོ་འདི་ངེས་པར་དུ་འཁྱེར་ནས་མ་གཏོགས་བི་ཟ་ཞུས་ནས་མ་གཏོགས་རྒྱ་གར་ཕྱི་ལོགས་ལ་ཨེག་ཛིཊ་པར་མིཊ་དང་དེ་གའི་ཞུས་ནས་མ་གཏོགས་འགྲོ་ཆོག་གི་མ་རེད་བྱས་ནས་སྡེ་ཚན་གཅིག་གིས་འདི་གསུང་གི་འདུག་དབུས་ལས་ཁུངས་གཅིག་གིས་ཌའི་རེག་ཊིབ་དེ་འདྲ་ཞིག་ཕེབས་ཡོད་རེད། དེ་ཡིན་ཙང་དེ་ཚོ་གཉིས་ཀྱི་བར་ལ་ཀི་ལེ་རི་ཊི་ག་རེ་རེད། དེ་ནང་བཞིན་གྱི་ང་དེ་ཡང་དེ་ཞུས་ཚར་བའི་གི་རྗེས་ལ་གསལ་པོ་ཅིག་ཞུས་པ་ཡིན་ན་བལ་ཡུལ་ལྡི་ལི་ལ་ཡོད་པའི་གི་ཨེམ་བྷ་སེ་ཌར་རང་སྐུ་མདུན་བཅར་བྱས་ནས་མཇལ་འཕྲད་ཞུ་དགོས་ཡ་གཙོ་བོ་འདྲ་བོ་དེ། བོད་པ་སྐྱབས་བཅོལ་བ་ལ་དེབ་གསལ་པོ་ཅིག་རྒྱ་གར་གཞུང་གིས་གནང་གི་ཡོད་རེད། དེ་ཡིག་ཆ་དེ་རྒྱ་གར་གཞུང་གི་ཡིག་ཆ་རེད། ང་ཚོའི་ཡིག་ཆ་གང་ཡང་མ་རེད། དེ་ག་ལ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་གི་བི་ཟ་སྤྲད་བསྡད་ཀྱི་ཡོད་རེད། འདི་ཚོ་ཐོག་ལ་ཡིན་ནའི་དགོངས་བཞེས་གནང་དགོས་ཀྱི་ཡོད་པ། དེ་ཡང་ད་ལན་MHA་གི་ཌའི་རེག་ཊིབ་དེ་མ་ཐོན་སྔོན་གྱི་གནས་སྟངས་ཅིག་རེད། དེ་ཡིན་ཙང་དེའི་ཐོག་ལ་ཨ་ནི་དབུས་གཞུང་རང་གི་ཐོག་ནས་དེ་ཡང་ཕྱི་སྲིད་རེད་ནང་སྲིད། ཚང་མའི་འབྲེལ་ཡོད་ཚོ་གི་ཐོག་ནས་བཀའ་བསྡུར་གྱི་ཐོག་ནས་ལ་བྱེད་སྟངས་ལས་སྟངས་འདི་འདྲ་ཅིག་ཡིན་མ་གསུང་གི་བར་དུ་ལ་ད་ལྟ་ང་ཚོས་དེ་གནས་སྟངས་ད་ལྟ་ག་འདྲས་འགྲོ་གི་ཡོད་ནས་ད་ག་རང་བྱས་ནས་མུ་མཐུད་ནས་འགྲོ་ཡ་མ་གཏོགས་འགྱུར་བ་འདི་ལ་ངོས་འཛིན་གནང་བྱས་ནས་ཅིག་བྱས་པ་ཡིན་ན་དཀའ་ངལ་འཕྲད་མ་སྲིད་པ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་17་དང་དེ་གི་ཐོག་ནས་ཨ་ནི། ད་ད་ལྟ་རྒྱ་མི་གཞུང་གི་ཐོག་ནས་ཁོ་རང་ཚོ་ད་ཅིག་ལོ་60་འཁོར་ཡིན་ལབ་ཡ་དང་ལོ་11་འཁོར་ཡིན་མཛད་སྒོ་དེ་འདྲའི་སྐབས་དེ་ལ་ཨ་ནི་དྲ་རྒྱ་བརྒྱུད་ལམ་ནང་ལ་ང་བོད་པ་གི་སྐུ་ཚབ་བྱས་ནས་འགྲོ་བ་ཡིན་ཟེར་ཡ་དེ་འདྲའི་བཤད་པ་དང་ད་འདིའི་རིགས་གཅིག་གིས་ག་རེ་གནང་གི་ཡོད་པ་ཡིན་ན་དེ་ཚོ་ཐོག་ནས་བདེ་སྲུང་ལས་ཁུངས་འབྲེལ་ཡོད་ཚོ་གིས་ཐུགས་སྣང་ཞེ་དྲག་གནང་གི་ཡོད་རེད་གནང་གི་འདུག་བྱས་ནས་ཞུ་ཡ་གཅིག་དང་ཨ་ནི་དུས་ཐོག་ལ་ཡ། བཀའ་ཤག་གིས་ནས་ལམ་སྟོན་དང་འདི་ཚོ་ཐོག་ལ་བྱེད་ཕྱོགས་ཀྱི་ཐོག་ནས་ལམ་སྟོན་ཕེབས་ཡ་ཆེད་དུ་ལ་དུས་ཚོད་དུས་ཚོད་ལ་ལམ་སང་ལམ་སང་འཕྲལ་དུ་ཡར་ཕུལ་གྱི་ཡོད་ཟེར་ནས་ཞུ་ཡ་གཅིག་དང་། ད་འདི་མཉམ་དུ་ལ་ཞུ་ཡ་གཅིག་དེ་ལ། ཁོ་ཚོའི་བོད་པའི་གི་སྐུ་ཚབ་ཆགས་ཀྱི་ཡོད་དང་མེད་གསལ་ཤོས་དེ་རྒྱ་གཞུང་རང་གིས་ཤེས་དགོས་ཀྱི་ཡོད་རེད། ཁོ་ཚོ་ཁག་ཅིག་གིས་དེང་སང་ད་ཚོགས་པ་འདྲ་བོ་བཙུགས་ཀྱི་ཡོད་རེད་བ། མཐུན་འབྲེལ་ག་ས་དེ་མཛའ་བརྩེའི་ཚོགས་པ་ཟེར་ནས་མི་འདུག Friendship Association་བྱས་ནས། ཡིན་ནའི་ཡང་ང་ཚོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་དབུ་ཁྲིད་ཁོ་ན་ལ་བརྟེན་བྱས་ནས་ད་ང་ཚོ་ཚང་མས་ཀྱི་གསུང་བསྡད་ཀྱི་ཡོད། ད་དེ་ལ་ངས་ཞུ་བ་ཅིག་ང་གཅིག་པོ་ཤིང་ཏོག་སྐད་ཆ་གང་ཡང་མ་རེད། དེ་ནས་འབྲེལ་བ་ཆགས་ན་ལ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་གཞུང་དེའི་མཇུག་སྐྱོང་བྱས་བྱས་ནས་དམངས་གཙོ་གི་བརྒྱུད་སྤྲོད་ཅིག་གནང་བྱས་ནས་སྐུ་ཚབ་དེ་དེ་ཞུ་བསྡད་ཡོད་རེད། དེ་ཡིན་ཙང་འདི་ལས་གཞན་པའི་གི་སྐུ་ཚབ་ཅིག་ལ་ང་ཚོ་གི་ངོས་ལེན་ རྩ་བ་ཉིད་ནས་བྱེད་ཐབས་ཡོད་མེད་ལ་ངོས་ལེན་བྱེད་ཀྱི་མེད། དེ་ཡིན་ཙང་སྲུང་སྐྱོབ་དེ་གས་དེ་ཧམ་བཤད་དང་། སོ་སོ་ལ་ཁེ་ཕན་ཅིག་གི་ཆེད་དུ་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་གཙུག་ལག་ཁང་གི་མཛད་སྒོ་སྐབས་ལ་བྱུང་བའི་གི་གནས་ཚུལ་གཉིས་ལུང་འདྲེན་དང་སྦྲགས་ནས་ཨ་ནི་མ་འོངས་གནང་ཕྱོགས་ཐོག་ལ་གསུངས་སོང་། འདི་ཚོ་ཐོག་ལ་ང་ཚོ་ཚང་མ་དོ་སྣང་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ད་ག་རང་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་མེད། རྡོག་རྡོག་དོན་དག་གཅིག་རང་ཡིན། འདི་ག་ནས་ད་ད་ལྟ་ང་ཚོ་RC་Return Visa and Exit Permit དེ་ཚོའི་ཐོག་ལ་ཡ་ད་ལྟ་ལྷོ་ཕྱོགས་ལ་མ་གི་ང་ཚོ་FRO་ལ་ཡ་དེ་འདྲའི་ཞུ་བའི་སྐབས་ལ་ཡ་དམིགས་བསལ་གྱི་དཀའ་ངལ་ཞིག་འཕྲད་བསྡད་འདུག་དེ་ཡང་དཀའ་ངལ་དེ་བོད་ཚོ་བྱེས་འབྱོར་བ་ཚོ་ལ་ཡ་དཀའ་ངལ་ཞིག་འཕྲད་བསྡད་འདུག་ག་རེ་ཟེར་ན། ཁོ་ཚོའི་གི་དེ་ཚོའི་RC་ད་ལྟ་བསྐྱར་གསོ་བྱེད་པའི་སྐབས་ལ་ཡིན་ན་རེད། Exit Permit་དང་Return Visa་ཞུ་བའི་སྐབས་ལ་ཡ། ཨ་ནི་དོ་བདག་སོ་སོ་གི་RC་འདི་ད་ལྟ་valid་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཕ་མ་གཉིས་ཀྱི་RC་འཁྱེར་ཤོག་ལབ་ཡ་དེ་འདྲ་དང་། ད་ནང་བཞིན་གྱི་ཅིག་ཁོ་ཚོའི་གི་དེ་འདྲ་བྱེད་པའི་སྐབས་ལ་ཡ་ཨ་ནི་སོ་སོའི་གི་ལག་ཐོགས་ཁ་པར་མོ་བཱིལ་སྔོན་འགྲོ་བརྒྱབ་ནས་ཨ་ནི་འདི་ནང་ལོགས་ལ་ཡ་apps་ག་རེ་ག་རེ་འདུག་ག་རེ་ག་རེ་འདུག་དེ་འདྲའི་གི་ཞིབ་འཇུག་བྱེད་མཁན་དེ་འདྲ་ཁ་ཤས་ལ་བྱུང་ཤག་ད་ནང་བཞིན་གྱི་ཁོ་ཚོས་དེ་འདྲའི་ཞུ་བའི་སྐབས་ལ་ཡ་ཡང་bank་གི་account་འཁྱེར་ཤོག་ཁྱོད་རང་ཚོ་དངུལ་ཁང་ནང་ལ་དངུལ་ག་ཚོད་ཡོད། ག་ནས་ག་ནས་དངུལ་སླེབས་འདུག་ག་རེ་ག་རེ་བྱས་འདུག་ཟེར་གྱི་གང་ལྟར་ཅིག་དམིགས་བསལ་གྱི་དམ་དྲག་ཞིབ་ཚགས་པོ་ཞེ་པོ་ཅིག་ད་བར་ལམ་ཧ་ལམ་ད་ཟླ་བ་དྲུག་བདུན་སྔོན་ལ་ཡ་དེ་འདྲའི་ཅིག་ལས་དོན་ཅིག་འགོ་བཙུགས་ཤག་འདི་ལས་དོན་འདི་ག་རེ་འདྲ་པོ་ཅིག་ན་ཅིག་དམིགས་བསལ་དམ་དྲག་བྱེད་དགོས་པ་འདི་ཡིན་མ་རྒྱ་གར་དབུས་གཞུང་གི་ཡང་དམིགས་བསལ་གྱི་ལམ་སྟོན་བྱས་པ་ན་འདི་ཡང་ཨ་ནི་ཅིག་རེ་ཟུང་རེ་ཟུང་བྱས་པ་ཡིན་ན་ཡང་ཁོ་དོགས་གཞི་ཅན་གྱི་ཁོ་རང་བཞིན་གྱི་གནས་ཚུལ་ཐོག་ནས་ཆགས་ཀྱི་ཡོད་རྒྱུ་རེད་དེ། ཡིན་ན་འདི་མང་ཆེ་བ་ཅིག་ལ་ཡ་བྱེད་བསྡད་ཀྱི་འདུག་དེ་འདྲའི་ཅིག་འོ་འདི་འདྲའི་ཅིག་གི་དམིགས་བསལ་དཀའ་ངལ་ཅིག་ད་ལྟ་འཕྲད་བསྡད་ཤག་འདི་གི་ཐོག་ནས་ཡང་དམིགས་བསལ་རྒྱ་གར་དབུས་གཞུང་འདི་བ་ལ་ཡ་ཞུ་གཏུག་བྱས་བྱས་ཁོ་རང་ཚོ་གི་དམིགས་བསལ་གྱི་ལམ་སྟོན་དང་དེ་འདྲའི་དམ་དྲག་དེ་འདྲའི་གལ་ཡོད་ན་ཟེར་བྱས་ད་ག་རང་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་ལས་དོན་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ཡོད། གནད་དོན་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་དང་འབྲེལ་བའི་ཐོག་ནས་རྒྱ་གར་དབུས་ས་གཉིས་ཀྱི་ཐོག་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་རང་ཁོངས་བདེ་སྲུང་ལས་ཁང་གིས་འགོ་ལས་ཡོངས་ཀྱི་ཐུགས་ཡ་སོ་སོ་ནུས་པ་གང་ལྕོགས་ཀྱི་ཐོག་ནས་ཤུགས་སྣོན་བརྒྱབ་པ་ཅིག་མཐོང་ཐུབ་ཀྱི་འདུག་དེ་བྱས་དུས་རྣམ་པ་ཚོ་གང་ག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་དེ་ཡིན། དེ་ཞུ་དགོས་ཡ་དེ་ཡང་བར་དུ་ཅིག་འདི་བ་ལ་ཡ་གནས་ཚུལ་དེ་བྱུང་བའི་སྐབས་ལ་ཡ། གནས་ཡུལ་རྒྱལ་ཁབ་ནང་ལོགས་ལ་ཕྲན་བུ་གྱི་གནས་ཚུལ་བྱུང་བའི་སྐབས་ལ་སོ་སོ་གསར་འགོད་ཤུགས་ཆེ་འགྲོ་དུས་ཡོད། སྐབས་དེ་དུས་མི་མང་གི་འཆར་སྣང་དང་བསམ་ཚུལ་དེ་དག་རང་བདེ་སྲུང་ལ་ཕུལ་བ་ཡིན། བདེ་སྲུང་གི་སྐབས་དེ་དུས་བྱ་རིམ་དེ་དང་འབྲེལ་བའི་ཐོག་ནས་དེ་ལན་འབྱོར་སོང་། འོ་དེ་ལ་བརྟེན་ནས་ཡ་གནས་སྟངས་ཁ་གསལ་རྟོགས་སོང་ཟེར་ནས་ཞུ་ཡ་ཅིག་དེ་ཡིན། ངའི་གནས་སྟངས་གཉིས་པ་དེ་ང་རང་སྒེར་གྱི་འཆར་སྣང་ཡིན། དེ་ག་རེ་ཟེར་ན་དཔེར་ན། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནས་མར་ལྡི་ལི་དང་ལྡི་ལི་ནས་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཡ། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཡིན་པ་ཡིན་ན་རེད། བདེ་སྲུང་གི་བཀའ་བློན་དང་དྲུང་ཆེ་རྣམ་པ་ཚོ་གནང་སྟངས་དང་ཨོ་དེ་ག་འདྲ་ཡིན་ནའང་བསམ་པའི་ང་ལ་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། དེ་ལྡི་ལི་ཅིག་ཞོན་ནའང་བསམ་པ་འདྲ་བོ་ཅིག་གང་ཡིན་ཞེ་ན། ལ་དྭགས་ལ་ཡ་གནམ་གཤིས་དེ་འདྲ་ཡག་པོ་ཅིག་འཁེལ་བསྡད་ཡོད་རེད། རྡ་རམ་ས་ལ་དང་ཧི་མ་ཅལ་ལ་རེ་གཉིས་ལངས་བྱས། དཀའ་སྡུག་དེ་འདྲ་ཡོད་པའི་སྐབས་ལ་ཨུ་ཚུགས་འདྲ་བོ་ཅིག་བརྒྱབ་ནས། དཔེར་ན་ལ་དྭགས་མར་ཕེབས་ཡ་དེ་ཡིན་པ་ཡིན་ན་ཡང་ཉི་མ་གཅིག་གནམ་གཤིས་ཀྱིས་ཕེབས་མ་ཐུབ་ཡོང་རྒྱུ་ཞེ་གཉིས་ཨུ་ཚུགས་བརྒྱབ་ནས་ཁྲིད་ནས་ཡོང་གི་འདུག་ལྡི་ལི་ནས་རྡ་རམ་ས་ལ་ཡིན་པ་ཡིན་ན་རྡ་རམ་ས་ལ་ཆར་པ་དེ་འདྲའི་ཅིག་སྤྱིར་བཏང་བརྒྱ་ཆ་100་ཐམ་པ་གནམ་གཤིས་སྔོན་བརྡ་ལ་ལྟ་དགོས་ཀྱི་ཡོད། ཡིད་ཆེས་བྱེད་དགོས་ཀྱི་ཡོད་མ་རེད། ད་གང་ལ་གང་འཚམ་ཅིག་ཚོད་དཔག་ཐིག་གི་ཡོད་རེད་དེ། སྐབས་དེ་དུས་ལས་ཀྱི་སྣེ་མོ་བ་སྣེ་ཁྲིད་མཁན་ཚོ་གིས་གནམ་གཤིས་སྔོན་བརྡ་དེ་ཚོ་ལ་མ་ལྟ་བ་བྱས་ནས། བླ་མ་རིན་པོ་ཆེ་དེ་ག་འདྲའི་ཅིག་ལ་དབུགས་གཏོང་ཁྲིད་དགོས་ཡོད་ནའང་བསམ་པ་རེད། དཔེར་ན་ལྡི་ལི་ནས་ཡར་ཏ་རིག་1་ལ་ཤིང་ལྗོངས་འགྲོ། ཏ་རིག་2་ཉིན་པའི་ལ་སྐད་ཆ་དྲང་པོ་ཡིན་ད་ལོ་ཕང་གཅིག་དེ། གནམ་གཤིས་དེ་འདྲའི་གི་ཆར་པ་དེ་འདྲའི་ཅིག་ལ་ཡ། ད་རྡ་རམ་ས་མང་ཚོགས་ཚོ་ད་སོ་སོའི་བླ་མ་ལ་དད་པ་རེད། དེ་ལ་ངས་ཐུགས་ཆེ་གི་ཞུ་གི་མེད། ཁ་སང་ཁ་ཤས་ཡིས་ཞུ་གི་བ། ལ་དྭགས་མི་མང་ལ་ཡ་ཐུགས་རྗེ་རྒྱལ་བ་རིན་པོ་ཆེ་ཕེབས་དུས་ཕེབས་བསུ་བྱེད་དགོས། ལྷོ་མའི་བླ་མ་ཕེབས་བསུ་བྱེད་ལ་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་མ། དེ་ཚོ་དུས་ལོག་ཡོང་དགོས་ད། ང་རྡ་རམ་ས་ཡ་གི་ཞུ་འདོད་མེད། སོ་སོ་བསོད་ནམས་བསགས་ཆེད་དུ་རེད་བ། ཡིན་པས་ནས་སྐབས་དེ་དུས་བླ་མ་མི་གྲལ་ལ་ཕེབས་དུས་ཆར་པ་ག་འདྲ་ཅིག་འབབ་བསྡད་ཡོད་རེད། སྐབས་དེ་དུས་སྣ་ཁྲིད་མཁན་ཚོ་གིས་དེ་ལས་དགོངས་པ་དེ་གས་བཞེས་ཡོད་རེད་བས་ཟེར། དེ་ང་རང་རང་གི་འཆར་སྣང་ཡིན་ལ་སྐྱོ་སྣང་ཡིན། འོ་དེ་སྐབས་དེ་དུས་རྣམ་པ་ཚོས་གོ་བསྡུར་དང་དེ་འདྲ་གས་བྱས་ཡོད་པས་ཞུ་ཡ་དེ་ཡིན། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ། ད་ལོ་ཆོས་བརྒྱུད་བླ་ཆེན་ཁག་གི་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་རེད། དེ་དང་འབྲེལ་ནས་ཡང་དཔེར་ན་དཔལ་རྒྱལ་བ་ཀརྨ་པ་རྒྱ་གར་ལ་ཚུར་ཕེབས་ཡག་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། ཁྲིམས་དང་འབྲེལ་ནས་ཡང་འཕྲད་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཆོས་བརྒྱུད་ཀྱི་བླ་ཆེན་ཡང་རེད། དེ་བྱེད་དུས་སྒང་ལ་བདེ་སྲུང་གི་ངོས་ནས་བླ་ཆེན་ཚོགས་འདུ་ལ་ཚུར་ཕེབས་ཡག་གི་ཐོག་ནས་རྒྱ་གར་དབུས་ས་གཉིས་ལ་ཡང་ཞུ་གཏུག་དང་འབོད་སྐུལ་དེ་སྐབས་ལ་ཤུགས་སྣོན་སྐྱེལ་རྒྱུ་རག་སོང་བས་ཟེར་ནས། འོ་ངས་དེ་དྲི་བ་གཅིག་དེ་དེ་ཡིན། དེ་ཞུ་དགོས་དོན་ཡང་ཁ་ཤས་ཅིག་གིས་དྲན་སྲིད་ཀྱི་རེད། རྟག་པར་རེ་ཞིག་ཀརྨ་པ་སྐོར་ལ་ཅིག་བཤད་སྡོད་ཀྱི་འདུག་ཁེ་དེ་མ་རེད། ད་ང་རང་ཚོ་དགོངས་པ་བཞེས་དུས་ལ་བབ་ཡོད། དཔེར་ན། བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་བོད་ཕྱི་ནང་གཉིས་ཆོས་ལུགས་རིས་མེད། ཆོལ་ཁ་དབྱེར་མེད་ཀྱི་ཉི་མ་ཟླ་བ་སྐར་མ་ལྟ་བུ་བརྩི་ས་དེ་ནས་བཟུང་། ང་རང་ཆོས་ལུགས་རེ་ལ་བླ་མ་རེ་རེ་ཡོད་རེད། སྒེར་རེ་བླ་མ་རེ་ཡོད་རེད། ད་བོད་ཕྱི་གི་ཐུན་མོང་གི་ཐོག་ནས་ང་ཚོ་གི་བརྩི་བཀུར་བྱེད་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་ལ་ཕེབས་དུས་སྒང་ལ་ཡ། ཉི་མ་ལྟ་བུ་དེ་རེད། ཟླ་བ་ལྟ་བུ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རེད། དགུང་གྲངས་103་ལ་ཕེབས་ཀྱི་ཡོད་རེད་ད། དཔལ་རྒྱལ་བ་ཀརྨ་པ་དེ་དུས་ལ་ཡང་དགུང་གྲངས་64་ཙམ་ལ་ཕེབས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་113་ཙམ་ཕེབས། གོང་མ་ཁྲི་ཆེན་113་ཙམ་ཕེབས་དུས་ང་རང་ཚོའི་མི་རིགས་དེ་འཐབ་རྩོད་བྱེད་དགོས། མི་རིགས་དེ་ལྷག་གི་རེད། སྐབས་དེ་དུས་ང་ཚོ་བོད་ཕྱི་ནང་གཉིས་ཀྱི་སེམས་གཅིག་ལ་ཡང་འཆར་སྣང་འཁོར་ས་གི་མི་དེ་ད་ལྟ་ནས་སུ་འདུག་དེ་ལ་ཡང་ང་ཚོས་ཐག་པོ་ཅིག་རྒྱག་དགོས་ཀྱི་རེད་པ། ཆོས་ལུགས་རིགས་ལ་དཀའ་ངལ་རེ་འཕྲད་ཀྱི་མ། མི་རིགས་དཀའ་ངལ་རེ་འཕྲད་ཀྱི་མ་རེད་པ། བླ་མ་རེ་དོན་ཡོང་གི་རེད། ཡིན་ན་ཡང་སྐབས་དེ་དུས་འཕགས་པ་སྤྱན་རས་གཟིགས་དགུང་གྲངས་113། སྐྱབས་མགོན་གོང་མ་ཁྲི་ཆེན་103་ལ་ཕེབས་འགྲོ་གི་ཡོད་རེད། སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་63་རེ་ཞིག་རེད་ད། སྐབས་དེ་དུས་ལ་ཡ་རྒྱལ་སྤྱི་གི་གནས་བབ། བོད་པའི་འཐབ་རྩོད་ཀྱི་གནས་བབ། རྒྱལ་སྤྱི་འདི་སྐོར་ལ་བོད་བརྒྱུད་ནང་བསྟན་དར་སྤེལ་གཏོང་ཡ་ལ་དངོས་གནས་དྲང་གནས་ཀྱི་ནུས་པ་ཡོད་ན་མེད་ན་སྟོན་པའི་སྐོར་ཆགས་ཀྱི་ཡོད། དེ་འདྲའི་གཅིག་ང་རང་ཚོ་གི་སྤུ་གུ་སྤྲད་ཡ་སུ་མ་འོངས་སོན་རྩ་རེད་ད། ང་དང་ང་ལྟ་བུ་ལ་བསྟན་པའི་རྗེས་འཇུག་རེད་སོན་རྩ་དེ་ཚོ་དེ་ནུས་པ་ག་ཚོད་ཐོན་གྱི་རེད། ཤུགས་རྐྱེན་ཡོད་མཁན་དང་རྒྱལ་སྤྱི་གི་ཐོག་ལ་ནུས་པ་སྤྲོད་ཐུབ་མཁན། ང་རང་ཚོ་མི་རེ་ངོ་རེ་གི་ལ་ཡ་སེམས་ཁམས་ཀྱི་རྒྱུད་ལ་ཡ། དེ་འདྲའི་གི་ནུས་པ་སྤྲོད་ཐུབ་མཁན་གྱི་ད་བླ་མ་དགུང་གྲངས་དེ་འདྲའི་ཅིག་དེ་ད་འབྱུང་འགྱུར་ལོ་20་ལ་བརྩིས་བྱས་དུས་དགུང་གྲངས་60་ཕེབས་འགྲོ་གི་ཡོད། ངས་དེ་འདྲའི་ཅིག་ལ་ཡ་བསམ་བློ་བཏང་ནས་ཚེ་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་ནས་ཕལ་ཆེར་བརྟག་དཔྱད་འདྲ་བོ་ཅིག་ཞུ་འདུག་གོ། ཆོས་རིག་ལས་ཡིན་པ་ནི་རེད། བདེ་སྲུང་ལས་ཡིན་པ་ནི། ངའི་རྒྱབ་ལྗོངས་དེ་དེ་ཡིན། ང་རང་ཚོས་གང་གི་དེ་འདྲའི་དགོངས་པ་ཅིག་བཞེས་དགོས་རེད་མ། ཡག་ལུགས་ཀྱི་130་བར་དུ་བཞུགས་ཀྱི་རེད་ད་ཟེར་ནས་དགའ་སྣང་ཡོད་པའི་རྣམ་པ་དེ་བསྟན་འདུག་ན། ལོ་བགྲེས་ཡག་དང་ཅི་ཕྱིར་ང་ཚོ་སྲིད་སྤྱི་བཀག་ཐུབ་མ་རེད་བ། ད་ཡོད་མ་འོངས་པ་ཡོད་པ་དེ་ང་རང་ཚོ་གི་ཁོར་ཡུག་ལ་ཚེ་སྤྲོད་ཐུབ་ཡག་གི་བོད་མིའི་སྒྲིག་འཛུགས་ཀྱི་ཡང་ངས་ནུས་པ་བཏོན་དགོས་ཀྱི་རེད་དྲན་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་གང་གི་ཐོག་ལ་ཡང་ནུས་པ་གི་རྒྱབ་རྟེན་དགོས་ཀྱི་འདུག་ན། ཨ་ནི་ཆོས་བརྒྱུད་ཁག་གིས་ག་རེ་བྱེད་དགོས་ཀྱི་འདུག་བླ་ཆེན་ཚོ་གི་ནུས་པ་ག་རེ་སྤུངས་དགོས་འདུག་ད་ནི་གོང་ས་མཆོག་ལ་ཡང་ཞུ་ན་ཞུ་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོའི་མི་རིགས་དེ་འབྱུང་འགྱུར་ལོ་20་དེ་རྒྱབ་ལ་ང་ཚོའི་ཤེད་ལས་ཆད་པའི་ནུས་པ་སུས་སྤྲོད་ཐུབ་ཀྱི་རེད། ང་རང་གི་བསམ་ཚུལ་དེ་དེ་ཡིན། ད་མི་ཆ་ནང་ལུགས་བཏོན་ན་ནི་ཁག་པོ་རེད། འདས་པའི་བརྒྱུད་རིམ་ལ་ང་ཚོ་འདུག་ཆ་གང་ག་བསྟན་ཚར་སོང་། དེ་བྱེད་དུས་ང་རང་ཚོ་གི་ད་རེ་བ་དེ་འདྲའི་འདྲ་གཅིག་གི་ལ་ཡོད་དུས་གང་ལ་གང་གི་དཔལ་རྒྱལ་བ་ཀརྨ་པ་སྐོར་ལ་ཡ་ཤུགས་སྣོན་རྒྱག་ཡ་དུས་ལ་བབ་ཤག་ཟེར་ནས་དེ་ངས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། བཞི་པ་དེ་ཨར་སི་དང་དེ་ཚོའི་སྐོར་ལ་རེད། ད་ལྟ་གོང་དུ་ཕྱག་སྦྲེལ་གྱིས་ཞུས་པ་ནང་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡ་ཨར་སི་དུས་འགྱངས་ལོ་5་དེ་ཡ་དཀའ་ངལ་འཕྲད་དེ་ཤག་ཨ་ནི་ཨར་སི་དུས་འགྱངས་བྱེད་དུས་ཡ་དཀའ་ངལ་འཕྲད་དེ་ཤག་དེ་སིལ་བུ་དེ་ཚོའི་སྐོར་ལ་ཡ་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་བསྒྲུབས་པའི་རི་ཊརན་ཝི་ཟ་དང་ཨེག་ཛིཊ་པར་མིཊ་དཀའ་ངལ་ཞེ་པོ་ཅིག་འདུག་དེ་ཚོའི་སྐོར་ལ་བདེ་སྲུང་གིས་ཆེད་མངགས་དང་གཅིག་བཙུགས་ནས་རྒྱ་གར་དབུས་ས་གཞུང་ལ་ཞུ་དགོས་ཀྱི་འདུག་དཔེར་ན་ད་ལྟ་གོང་དུ་ཕྱག་སྦྲེལ་གསུངས་པ་ནང་བཞིན་རེད། བོད་ལ་ཡོང་མཁན་དེ་ཚོ་ཁ་ཤས་ལ་བོད་ལ་ལོག་རྒྱུགས། ཨ་ནི་ཕུང་དངོས་ཡ་ལ་སོགས་པ་ཅིག་གལ་སྲིད་རྒྱ་གར་གཞུང་གིས་བོད་ལ་ལོག་རྒྱུགས་ཟེར་ཡ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་བཞུགས་པའི་སྐབས་ལ་ཁོ་རང་ཚོ་གིས་ཐག་ཚང་མ་བཅད་དགོས་རེད། འདོད་པ་མེད་ན་ང་རང་ཚོའི་ལམ་ཁ་བཙལ་ཡ་གི་ཆད་པ་ཡོང་གི་རེད་བ། དུས་ཚོད་རྫོགས་སོང་། འོ་དེ་ཚོའི་སྐོར་ལ་ཡ་བདེ་སྲུང་གིས་ནང་འགན་བཞེས་རོགས་གནང་ཟེར་ཏེ་འབོད་སྐུལ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་དང་དྲི་བ་ཁག་ཅིག་ཞུ་ཡ་ཡོད། དང་པོ་དེ། བདེ་སྲུང་ལས་ཁུངས་ཀྱི་ལས་འགན་གཙོ་བོ་ནང་གཙོ་བོ་དེ་༸གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་ཐོག་ནས་ཞུ་བ་ཡིན་ན། རྒྱ་གར་གཞུང་མང་གཉིས་ཆ་ དམིགས་བསལ་གྱི་ཡར་དབུས་ཀྱི་ནང་སྲིད་ཕྱི་དྲིལ་རེད། མངའ་སྡེ་གི་སྲིད་གཞུང་རེད། དེ་ནི་ང་རང་ཚོ་གི་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཕྱག་ལས་ཡག་པོ་གནང་བ་ལ་སོ་སོའི་གི་ངོས་ནས་བཀའ་དྲིན་ཆེ་ལབ་པ་དང་མུ་མཐུད་ནས་ཕྱག་ལས་ཡག་པོ་གནང་རོགས་བྱེད་ཟེར་ནས་འདི་འབོད་སྐུལ་ཞུ་ཡ་ཡིན། དེ་ནི་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་སོ་སོའི་གི་ཞུ་ཡ་ལ། ཉེ་ལམ་ངས་བདེ་སྲུང་ལས་ཁུངས་ཀྱི་ཡི་གེ་ཅིག་མཐོང་སོང་། ས་གནས་ས་ཐོག་གི་གཞིས་འགོ་རྣམ་པ་ཚོ་ལ་ཕུལ་རྒྱུ། འདི་ཕྱི་2025་སྤྱི་ཟླ་7་པའི་ཚེས་14་ལ་དྲུང་འཕར་གྱི་མིང་ཐོག་ནས་ས་གནས་ས་ཐོག་གི་གཞིས་འགོ་རྣམ་པ་ཚོ་ལ་ཕུལ་བ་དང་། འདི་ནང་ལོགས་ཀྱི་ནང་དོན་འདི་གཙོ་བོ་འདི་ད་ལོ་དགོས་དོན་དང་སྟབས་བསྟུན་བྱས། བོད་ནང་ལོགས་ལ་དགྲ་བོ་རྒྱ་དམར་ལ་སོ་སོ་གི་སྲོག་འབེན་ལ་བཙུགས་བྱས་ཁ་གཏད་བཅག་མཁན་ཚོས་ཀྱི་དེ་རྡ་རམ་ས་ལ་ལ་ལྷན་འཛོམས་ཀྱི་གནང་ཡས་ཀྱི་ལས་གཞི་ཅིག་གཙང་མའི་ཐོག་ལ་རེད་ཤག་ཡིག་འདི་མཐོང་བ་དང་ཐོག་མར་སོ་སོའི་སེམས་པ་ལ་དགའ་སྣང་ཆེན་པོ་ཅིག་སྐྱེས་སོང་། གང་ཡིན་ཟེར་ན། བོད་རྒྱལ་ཁབ་ཀྱི་ཆེད་དུ་དཔའ་བོ་དཔའ་མོ་འབུམ་ཕྲག་མང་པོ་གི་སྲོག་བློས་བཏང་གནང་ཚར་བ་རེད། བཙན་བྱོལ་ལུང་པ་ལ་ད་ང་ཚོ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཚོ་ལ་ད་ཆེ་མཐོང་ཅིག་སྤྲད་བྱས་ད་ལོ་ཚང་འཛོམས་ལྷན་འཛོམས་ཅིག་གནང་གི་འདུག་ཨ་བསམ་ནས་དགའ་སྣང་ཆེན་པོ་ཅིག་སྐྱེས་སོང་། ཡིན་པ་ཡིན་ན་ཡང་ཡི་གེ་འདི་ག་རང་དང་འབྲེལ་བའི་ཐོག་ནས་སོ་སོ་ལ་སེམས་འཚབ་དང་བློ་ཕམ་ཅིག་ཡང་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཡི་གེ་འདི་ནང་ལོགས་ལ་ད་ལྟ་གཙོ་བོ་འདི་འདི་ནང་ལོགས་ལ་ཡི་གེ་ཅིག་ཐ་སྙད་ཅིག་བྲིས་བཞག་འདུག་ཐ་སྙད་འདི་དེ་སྔོན་སོ་སོ་གིས་གོ་མ་མྱོང་བ་མཐོང་མ་མྱོང་བ་ཅིག་འདི་ནང་མཐོང་ཡས་འདུག་ཆོལ་གསུམ་བསྟན་སྲུང་དང་བླངས་ལབ་ནས། དེ་འདྲའི་གི་ཐ་སྙད་སོ་སོ་རང་ཉིད་འདྲ་བ་བྱས་ན་བཙན་བྱོལ་ལུང་པ་ལ་སྐྱེས་ཆོག་ཡིན། ཡིན་པ་ཡིན་ན་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་ཕ་དམ་པ་རྩ་ནས་ཡང་གོ་མྱོང་ཡོད། རྒྱལ་རབས་རྩ་ནས་ཡང་གོ་མྱོང་ཡོད། ཡིན་པ་ཡིན་ན་ཐ་སྙད་འདི་རྩ་བ་ཉིད་ནས་གོ་མ་མྱོང་། སོ་སོ་གིས་གོ་བསྡད་པ་འདི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ནས་འདི་གོ་མྱོང་ཡོད། ཁ་ཤས་ཀྱིས་ཆུ་སྒང་བསྟན་སྲུང་དང་བླངས་དམག་ཟེར་ནས་ཡང་བཤད་ཚུལ་ཡོད། འདི་དང་འབྲེལ་བའི་གི་ཐོག་ནས་ངས་བདེ་སྲུང་གི་བཀའ་བློན་མཆོག་ལ་བཀའ་འདྲི་སྐོར་ཡ་འདི། ཆོལ་གསུམ་ལབ་ཡ་འདི་ཚིག་འདི་ཐ་སྙད་གསར་བ་འདི་ནང་ལ་བཙུགས་དགོས་པའི་གི་དགོས་པ་རྒྱུ་མཚན་ག་རེ་ཡིན་ནམ་ཟེར་ནས། གཉིས་པ་བཀའ་འདྲི་སྐོར་དགོས་ཡ་འདི། ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་བསྡད་པ། གོང་ས་མཆོག་གིས་ཡིན་པ་ཡིན་ན་ཡང་ཐུགས་བརྩེ་ཆེན་པོའི་ཐོག་ནས་དམག་གི་སྒྲིག་འཛུགས་ཀྱི་མིང་དུས་ནས་དུས་སུ་བཏོན་བསྡད་ཡོད་རེད། མཛད་རྣམ་ནང་ལོགས་ལ་ཡང་འཁོད་ཡོད་རེད། འདི་གི་མིང་འདི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་སྤྱི་ལོ་1958་ལ་གནང་ཡོད་པ་དང་། འདི་གི་དམག་སྤྱི་ཟྭ་ཚ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་གནང་བ། རྒྱལ་རབས་དཔའ་བོ་དཔའ་མོ་མང་པོ་ཅིག་གིས་འདི་ནང་ལོགས་ལ་འཛུལ་ཞུགས་བྱས་བྱས། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། གལ་ཆེ་ཤོས་ནང་ཆེ་ཤོས་ཆོས་སོ་སོའི་གི་ཆོས་སྲུང་སྐྱོབ་བྱེད་ཀྱི་ཆེད་དུ་བཙུགས་བཞག་པ་སྒྲིག་འཛུགས། དཔའ་བོ་དཔའ་མོ་མང་པོ་ཅིག་གིས་སོ་སོ་གི་སྲོག་ཡང་བློས་བཏང་གནང་ཡོད་རེད། འདི་དང་འབྲེལ་བྱས། ཚོགས་པ་སྒྲིག་འཛུགས་ནང་ལོགས་ལ་མི་སྐྱ་ཕོ་མོ་གཅིག་པུ་མ་ཡིན་པ། བླ་མ་བླ་ཆེན་མཁན་པོ་མཁན་ཟུར་ཡང་མང་པོ་ཅིག་འདི་ནང་ལ་མཉམ་ཞུགས་གནང་ཡོད། ཚོགས་པ་སྒྲིག་འཛུགས་འདི་གི་དམག་སྤྱི་ཟྭ་ཚ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ག་རེ་གསུངས་ཡོད་རེད་ལབ་པ་འདྲ་བྱས་ན། ང་ཨ་འབྲུག་མགོན་པོ་བཀྲ་ཤིས། དགྲ་བོ་རྒྱ་དམར་གྱི་འོག་ལ་བསྡད་བྱས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དམྱལ་བ་གཏིང་ནག་ནང་ལྷུང་ན་ཡང་ང་དགའ་ལབ་ནས་འདི་འདྲ་ཅིག་ཡང་གསུངས་ཡོད་རེད། འདི་སོང་ཙང་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་ད་ལྟའི་གི་ཆ་ལ་བཙན་བྱོལ་ལུང་པ་ང་རང་ཚོ་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་ང་རང་ཚོ་སྒྲིག་འཛུགས་རེད། གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་དགྲ་བོ་རྒྱ་དམར་ལ་མཛུབ་བཙུགས་བྱས་ང་ཚོ་རྒྱལ་རབས་ལོ་རྒྱུས་དེ་ནག་བསུབ་བཏང་གི་འདུག་ཟེར་ནས་ང་ཚོས་དུས་རྣམ་པ་ཀུན་ཏུ་རྒྱལ་སྤྱི་གི་སྡིངས་ཆ་ལ་ཞུ་གཏུག་གི་ལས་འགུལ་གྱི་ཐོག་ནས་ཞུས་བསྡད་ཡོད་རེད། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་མིང་འདི། འདི་གི་ཐོག་ལ་ལས་གཞི་ཅིག་བརྩམས་ཐུབ་ན་རྩེ་གྲ་རེད། བརྩམས་མ་ཐུབ་ན་ཡང་གལ་ཡོད་མ་རེད། ཡིན་པ་ཡིན་ན་ཡང་། གལ་སྲིད་བོད་རྒྱལ་ཁབ་དང་འབྲེལ་བའི་གི་ཐོག་ནས། དགྲ་བོ་རྒྱ་དམར་ལ་སོ་སོའི་གི་དངོས་གནས་ཀྱི་སྲོག་བློས་གཏོང་བའི་གི་ཐོག་ནས། ཁ་གཏད་བཅག་ཡག་གི་དམག་གི་སྒྲིག་འཛུགས་ཀྱི་སྐོར་ལ་ཅིག་ག་དུས་བཤད་པ་འདྲ་ཅིག་ན་ཡང་། ང་ཚོའི་གི་ངོས་ནས་ཆུ་བཞི་སྒང་དྲུག་ བསྟན་སྲུང་དྭང་བླངས་དམག་ལབ་ཡ་དེ་མིང་དེ་ངེས་པར་དུ་གོ་དགོས་ཀྱི་ཡོད་རེད་ཟེར་ནི་ངས་འདི་ཅིག་ཞུ་ཡ་ཡིན། འདི་སོང་ཙང་དེ་རིང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ཡི་གེ་འདི་ནང་ལོགས་ལ། ཆུ་བཞི་སྒང་དྲུག་ལབ་ནི་མིང་འཁོད་མ་དགོས་པའི་གི་རྒྱུ་མཚན་དང་། དེ་ནང་བཞིན་གྱི་ཐ་སྙད་གསར་བ་དེ་འདྲ་ད་ལྟ་ཡིག་ནང་བཀོད་པ་ནང་བཞིན་གྱི་མ་འོངས་པ་མུ་མཐུད་ནས་བཀོད་པ་འདྲ་བྱས་ན་ང་ཚོའི་གི་རྒྱལ་རབས་ལོ་རྒྱུས་འདི་ལ་ཡང་དོ་ཕོག་ཆེན་པོ་ཅིག་འགྲོ་གི་འདུག་ཟེར་ནི་འདི་ཡང་ཞུ་ཡ་ཡིན། དེ་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་17་གྱི་ཞུ་ཡ་རྡོག་རྡོག་ཡིན་གསུངས་པ་ནང་བཞིན་ངས་ལན་རྡོག་རྡོག་རང་ཅིག་ཞུས་བཞག་གི་ཡིན། ད་ལྟ་དཀའ་ངལ་དེའི་རིགས་ད་ལྟ་ལྷོ་ཕྱོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ད་ལྟ་དེ་སྐུ་ངོ་སྤྱི་འཐུས་ཀྱིས་གསུངས་པ་རེད། དེ་ཚོའི་ཐོག་ལ་དེ་སྔོན་ཞུས་པ་ནང་བཞིན་ས་གནས་རང་ལ་མར་བཅར་བྱས་ནས་གནས་སྟངས་ག་འདྲ་ཡོད་མེད་དང་སེལ་ཐུབ་ཡ་ག་འདྲ་འདུག་ཟེར་ནས་ང་ཚོ་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་17་གཞན་གཅིག་གི་ཐོག་ནས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་བཅར་དང་འབྲེལ་བའི་ཐོག་ནས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་རྒྱ་གར་དབུས་ས་གཞུང་གི་ཐོག་ནས་ཐུགས་འགན་བཞེས་རྒྱུ་དེ་ཚོའི་ཐོག་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ང་ཚོ་དེ་ནས་ལས་ཀ་བྱེད་མཁན་དེ་ཚོ་ག་འགྲིག་འགྲིག་ཁ་ཆ་ད་དེ་འགྲིག་བསྡད་ཀྱི་ཡོད་པ་ཅིག་ལ་བཀའ་གནང་བ་དེ་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་སྐུ་རིམ་17་གྱིས་དེ་འདྲ་གསུངས་པ་ནང་བཞིན་གྱི་ཛ་དྲག་གནས་སྟངས་དེ་འདྲའི་ཅིག་གི་ཐོག་ལ་དེའི་སྐབས་ཀྱི་སེམས་ཁུར་ཅིག་བཞེས་བྱས་ནས་སྐུ་རིམ་17་གྱི་ཐོག་ནས་ང་ཚོ་དེ་ནས་ཁ་ཐུག་དེའི་ཐོག་ལ་འབྲེལ་བ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ང་ཚོས་ལན་འདེབས་ཞུ་རྒྱུ་དེ་བློ་ཁེངས་པ་ཅིག་བྱུང་ཡོད་པ་དེ་བློ་བདེ་པོ་འདྲ་ཅིག་བྱུང་ཟེར་ནས་ཞུ་ཡ་ཡིན། དེ་ནས་སྐུ་ངོ་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་17་དེ་གི་ཐོག་ནས་ཨ་ནི་གཅིག་དེ་ཁོ་རང་གི་འཆར་སྣང་ཅིག་ཡིན་ཟེར་ནས་གནད་དོན་གལ་ཆེན་པོ་ཅིག་གསུངས་པ་རེད། དེ་གྲོས་ཚོགས་ནང་ལ་ཕེབས་པ་དེ་ཡག་པོ་བྱུང་ཡོད་འགྲོ་བསམ་གྱི་འདུག་ཕྱོགས་གཅིག་ནས། གང་ཡིན་ཟེར་ན་ད་དེའི་སྐབས་དེ་ལ་མང་པོ་ཅིག་གི་བསམ་ཚུལ་ནང་ལ་ད་རྡ་རམ་ས་ལ་ལ་ཆར་པ་དེ་འདྲ་ཅིག་བརྒྱབ་པའི་སྐབས་དེ་ལ་ད་དེ་འདྲ་ག་འདྲ་ཅིག་ཆགས་ཀྱི་ཡོད་འགྲོ། ཆིབས་བསྒྱུར་གནང་སྟངས་ག་འདྲ་ཡོང་གི་ཡོད་འགྲོ་བསམ་པ་ནང་བཞིན་ང་ཚོ་ཚང་མ་ལ་གི་ད་ག་རང་གི་ཚོར་བ་ཅིག་བྱུང་། ད་ཡིན་ནའི་མི་གཅིག་ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་རྒྱུན་རིང་པོ་ཅིག་ཕྱི་ལོགས་ལ་ཐལ་བྱས་ནས་ད་ཚུར་ལོག་ཕེབས་དགོས་ཡ་སོ་སོའི་བཞུགས་སྒར་ལ་ཕེབས་ཡ་དེ་གལ་ཆེན་པོ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་ཆར་པ་གི་གནས་སྟངས་འདི་ཉི་མ་གཅིག་གཉིས་ནང་ལ་ལམ་སང་ཅིག་ལ་འགྱུར་བ་འགྲོ་གི་མེད་པའི་གི་གནས་སྟངས་ཅིག་བྱུང་བ་རེད། འདི་ཡིན་ཙང་ཨ་ནི་དུས་ཚོད་འདི་སྔོན་ནས་གཏན་འབེབས་གནང་བ་ནང་བཞིན་བྱས་ནས་ཨ་ནི་ལྡི་ལི་ལ་མར་ཆིབས་བསྒྱུར་གནང་ཡ་དང་། ལྷག་པར་དུ་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་ནང་ལས་ཀའི་བསམ་ཚུལ་བྱུང་། ང་ཚོ་འབྲེལ་ཡོད་ལས་བྱེད་ཕ་གིར་ད་ཆིབས་ཞབས་དང་འབྲེལ་བའི་ཐོག་ནས་ལམ་ཁ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕེབས་ལམ་དེ་གའི་དེ་ནས་ད་ག་འདྲས་ཅིག་གནས་སྟངས་ཡོད་མེད་ད་ལྟའི་ཁྱེད་རང་ཚོ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད་ལ། ད་ཅིག་ཆིབས་བསྒྱུར་མ་གནང་ན་གནས་སྐབས་རིང་ལ་དྲག་གི་མེད་འགྲོ། མེད་ན་ད་ལྡི་ལི་ལ་མར་ཆིབས་བསྒྱུར་གནང་ཚར་དང་ལ་ལྡི་ལི་རང་ལ་ཏོག་ཙམ་བཞུགས་ཞག་གནང་བ་ཡིན་ན་ག་འདྲ་འདུག་ལབ་ནས་བཀའ་བསྡུར་ཏན་ཏན་བྱུང་ཟེར་ནས་ཞུ་ཡ་གཅིག་དང་། ང་ཚོ་ནང་ཁུལ་ཙམ་མ་ཡིན་པ་རྒྱ་གར་འབྲེལ་ཡོད་ཚོ་མཉམ་དུ་ལ་རིམ་པ་བཀའ་བསྡུར་ཞུས་པ་ཡིན། འདི་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེའི་སྐུ་བཅར་རེད། ཕེབས་ལམ་འདི་ཚོ་མཉམ་དུ་ཡིན་ན་PWD་ལམ་ཁ་ཁོང་ཚོ་གི་Chief Engineer་རང་རྩ་ལ་བཅར་ནས་བཅར་ཡ་དེ་ཡང་བདེ་སྲུང་ལས་ཁུངས་རྐྱང་པ་མ་ཡིན་པ་མཉམ་དུ་ལ་དུས་རྒྱུན་དུ་ནས་གཙུག་ཏུ་ཕ་གིའི་རྒྱ་གར་ས་གནས་ཀྱི་ཐོག་ནས་DSP་གནས་བབ་ཀྱི་ཨ་ནི་དཔོན་པོ་བཞག་གནང་ཡོད་རེད། ཁོ་རང་ལ་སྐུ་མཁྱེན་མཉམ་དུ་ཆིབས་བསྒྱུར་གནང་རོགས་གནང་ཟེར། ཡང་ཆིབས་བསྒྱུར་གནང་པ་ཡིན་ན་ཕེབས་ལམ་འདི་ག་འདྲ་ཆགས་ཀྱི་རེད། ང་ཚོ་འགན་བཟོད་ཀྱི་རེད་དམ་མ་རེད། ག་འདྲ་ཆགས་ས་རེད། ད་ལྟ་ཆིབས་བསྒྱུར་གནང་ན་ག་འདྲ་འདུག་མི་འདུག་ཟེར་ནས་བཀའ་བསྡུར་གནང་དགོས་ཀྱི་འདུག་བྱས་ནས་ཨ་ནི་DC་མཆོག་མཉམ་དུ་ལ་ཡིན་ནའི་ང་ཚོ་ཆུ་ཚོད་3་ལྷག་ཙམ་དེ་འདྲའི་ཐེངས་གཅིག་ལ་དེ་འདྲའི་གི་གོ་བསྡུར་ཞུས་ནས་ཨ་ནི་ཕེབས་ལམ་ག་གི་དེ་དྲག་ས་རེད། ག་འདྲ་ཡོང་ས་རེད། ཨ་ནི་ཚང་མས་གི་གསུང་ཡ་དེ་དེ་ག་རེ་ཆགས་སོང་ན། ཨ་ནི་ད་ལྟ་ང་ཚོ་དེ་ཕེབས་ལམ་ཆུང་བ་དེ་ད་ལྟ་འགྲོ་བསྡད་ས་འདྲ་བོ་དེ་ཚོ་ཡིན་ནའི་རེད། དེ་ཚོ་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན་དེ་ཚོ་སྐུ་བཅར་དང་ཡང་འབྲེལ་བ་ཆགས་ཀྱི་འདུག་སྤྱིར་བཏང་ནང་སྲིད་ལས་ཁུངས་ཐོག་ནས་དེ་ཚོ་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་དང་བཞེས་བཞིན་པ་རེད། ད་ཡིན་ནའི་བདེ་སྲུང་ལས་ཁུངས་ཀྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་ཙང་དེའི་སྔོན་ལ་གོ་སྟོན་དང་སྐབས་ལ་ཡིན་ནའི་བདེ་སྲུང་དང་ཡིན་ནའི་ནང་སྲིད་ཐུན་མོང་གི་ཐོག་ནས་ ཞུས་བྱས་ནས་ད་ལྟ་སྨན་རྩིས་ཁང་འོག་དེ་ནས་ལམ་ཁ་བཟོ་ཡ་དེ་གཅིག་འགོ་བཙུགས་པ་རེད། ད་ཡིན་ནའི་ཆར་པ་རང་གི་ཐོག་ནས་མ་བྱུང་བྱས་ནས་ཨ་ནི་དངུལ་འབོར་གཅིག་བཀའ་འཁྲོལ་ཐོན་ཐུབ་ཡོད་རེད། བྱས་ནས་ཨ་ནི་དངུལ་འབོར་གྱི་ཐོག་ནས་དཀའ་ངལ་མི་འདུག་སྟེ། ཡིན་ནའི་ཆར་པ་ཆད་ནས་མ་གཏོགས་ཁོང་ཚོ་ད་ལན་བྱེད་ཐུབ་ས་མ་རེད། བྱས་པ་ཡིན་ནའི་ཕན་ཐོགས་ཡོང་ས་མ་རེད། དེ་ཡང་ད་ལན་བྱས་པ་ཡིན་ན་ཕུགས་རྒྱང་རིང་པོ་ཐོག་ལ་ཕན་ཐོགས་པ་ཅིག་སྒང་ནས་ཨ་ནི་DC་ལས་ཁུངས་རང་གི་ཐོག་ནས་PW་གཅིག་པོ་མ་ཡིན་པ་ཨ་ནི་ཚང་མའི་གི་དཔེར་ན་ཆུ་གི་ལས་ཁུངས་རེད། ཌྲེ་ནེཇ་བྱས་ཡ་དེ་ཚོ་ཚང་མ་ཅིག་གཟིགས་ཐུབ་ནས་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་འདི་འདྲའི་གི་བཀའ་བསྡུར་དང་། ལྷག་པར་དུ་ཨ་ནི་ལམ་ཁ་ད་ལྟ་ཡོད་རྒྱུ་དེ་གས་དེ་ཆར་པ་དེ་ནི་ཆད་ས་མ་རེད། སྡུག་རུ་སྡུག་རུ་འགྲོ་ཡ་གི་ཉེན་ཁ་ཆེ་ཡ་འདུག་ད་ལྟ་དེའི་སྐབས་དེ་ལ་ཨ་ནི་པོ་ཡིན་ཊི་ས་གནས་ག་བ་ག་བ་ལ་སྐྱོན་ཡོང་ས་རེད། དེ་གས་དེ་ལ་ག་རེ་ག་རེ་གནང་ཡ་འདུག་ཨ་ནི་དཔེར་ན་DC་གཟིམ་ཤག་ཡར་ཕེབས་ས་གི་ལམ་ཁ་ཕ་གི་རང་ལ་ཡིན་པས་ན་ཏར་པལ་དེ་འདྲས་སྔོན་པོ་དེ་འདྲས་ཕར་བསྟན་ཡ་དེ་ཚོ་ནང་ལ་དགོང་དག་དེ་ཚོ་ང་ཚོ་བས་ན་དྲུང་པ་རང་ལ་དྲུང་པ་གཅིག་ལ་རང་ལས་འགན་ཕུལ་ནས་ཨ་ནི་མ་གིར་ཕེབས་བྱས་ནས་ཏིར་པལ་དེ་ཚོ་བཀབ་ཐུབ་ན་ཅིག་ས་དེ་ཚོ་མ་ནུབ་ཡ་ལ་ཕན་གྱི་ཡོད་པ་དང་གང་ཅི་ད་རྡོག་རྡོག་ཞུས་པ་ཡིན་ན་ཨ་ནི་དེ་ཚོ་ཐོག་ལ་ཨ་ནི་དེ་ནང་བཞིན་གྱི་ཨ་ནི་འདས་ཀྱི་གནས་སྟངས་དེ་ཚོ་ག་འདྲ་ཆགས་ཀྱི་ཡོད་མེད་དེ་གས་དེ་ཡང་བདེ་སྲུང་དྲུང་ཆེ་ལ་དྭགས་ལ་མཉམ་དུ་ཡོད་རེད། ཡར་མར་བཀའ་བསྡུར་ཞུ་གི་ཞུ་གི་དགའ་ལྡན་ཕོ་བྲང་ལ་ཡང་འབྲེལ་ཡོད་ཚོ་མཉམ་དུ་བཀའ་བསྡུར་ཞུ་གི་ཞུ་གི་བྱས་བྱས་ཨ་ནི་དེ་ནས་མར་ལྡི་ལི་ཆིབས་བསྒྱུར་གནང་ཚར་དང་ལས་ང་ཚོ་ཕར་ཚུར་བཀའ་མོལ་ཞུ་གི་ཞུ་གི་བྱས་ནས་ཨ་ནི་ཞུས་པ་ཡིན། འདི་ཚོ་ཐོག་ལ་རྣམ་པ་ཚོ་ཐུགས་ཁྲལ་ཏན་ཏན་བྱུང་ཡོད་རེད་དེ། ཡིན་ནའི་འབྲེལ་ཡོད་ཚང་མའི་གི་ཐོག་ནས་ཡང་དེ་ཚོ་ཐོག་ལ་དོ་སྣང་ཡོད་དང་ཡོད། འགན་ཡོད་དང་ཡོད། ཨ་ནི་དེའི་སྐབས་ཀྱི་གནས་སྟངས་ལ་དཔག་པའི་གི་ཨ་ནི་ཐག་གཅོད་ཟེར་ནས་མི་འདུག་ཡར་ཆིབས་བསྒྱུར་གནང་ཡ་དེ་ཨ་ནི་ད་ཆར་པ་ཉི་མ་ཁ་ཤས་ཆད་ཀྱི་མེད་པ་དང་ཨ་ནི་མར་འགྱངས་པ་ཡིན་ན་ཨ་ནི་ད་ལྟ་ལམ་ཁ་ཡིན་ནའི་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་བཟོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མེད་ཙང་འདི་འདྲའི་གི་ཐག་གཅོད་ཅིག་བྱུང་བ་རེད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ཆོས་བརྒྱུད་བླ་ཆེན་རྣམ་པ་གི་ཚོགས་འདུ་སྐབས་ལ་ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཚོགས་འདུ་དེ་ལ་ངོ་བཅར་གནང་ཐུབ་ཡག་གི་ཆེད་དུ་ལ་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་རྒྱ་གར་འབྲེལ་ཡོད་དེ་ཚོ་ལ་ཞུ་གཏུག་དང་ཨ་ནི་དེ་འདྲའི་དམིགས་བསལ་བྱས་བྱུང་སོང་བས་ལབ་ནས་བཀའ་འདྲི་ཕེབས་པ་རེད། འདིའི་སྐབས་དེ་ལ་དམིགས་བསལ་གྱི་ཅིག་ང་ཚོ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་ཐུབ་ཡག་ལ་རྒྱ་གར་གཞུང་ལ་ཞུ་བཞག་པ་དེ་འདྲ་གང་ཡང་བྱུང་ཡག་གི་གནས་སྟངས་འདྲ་བོ་ཅིག་བྱུང་མ་སོང་ཟེར་ནས་སྙན་སེང་ཞུ་ཡག་ཡིན། ཡིན་ན་ཡང་བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བརྗོད་གནང་པ་ནང་བཞིན་ལྷག་པར་དུ་ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ད་དེ་ངས་འགྲེལ་བརྗོད་རིང་པོ་མ་དགོས་ཐོག་ནས་ད་ཁོང་སྤྱི་འཐུས་ཀྱིས་གནང་སོང་ལ། ཨ་ནི་དེའི་སྔོན་དེ་ལ་དཔལ་ལྡན་སྲིད་སྐྱོང་ཐོག་ནས་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་ཁ་གསལ་པོ་བྱས་ནས་གྲོས་ཚོགས་ལ་ཐེངས་ཁ་ཤས་དོགས་འདྲི་ག་དུས་ཕེབས་པ་ཡིན་ནའི་གསལ་པོ་ཅིག་བཀའ་གནང་ཡོད་རེད་ལ། ང་ཚོའི་ཐོག་ནས་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ཡིན་དང་ཡིན། ཚུར་ཆིབས་བསྒྱུར་གནང་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་ཉེ་འགྲམ་སུ་གང་མགྱོགས་མགྱོགས་དེ་ལ་ཕེབས་ཐུབ་ཡ་ལ་རེ་བ་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་བརྒྱུད་ལམ་འདིའི་བརྒྱུད་ནས་ཀྱི་སྙན་སེང་ཞུ་ཡ་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཁོང་རང་གི་འདོད་པ་གང་ཡོད་པ་ཡིན་ནའི་དེ་སྒྲུབ་ཡ་དང་དེ་ལ་ཞབས་ཕྱི་ཞུ་ཡ་ལ་ང་ཚོ་གྲ་སྒྲིག་ཨག་གསར་ག་དུས་ཡིན་ནའི་ཡིན། ཨ་ནི་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་ན་ཡང་སོ་སོ་སྐལ་བ་བཟང་པོ་ཡིན་བསམ་པ་ཅིག་ཆགས་བསྡད་ཡོད། མ་གཏོགས་དེ་ཚོའི་ཐོག་ལ་ང་ཚོས་ཀྱི་ཡང་ལྷག་བཞག་པ་གི་གནས་སྟངས་དེ་འདྲ་གལ་ཆེ་མེད། དེ་ནང་བཞིན་བྱས་ནས་ཕར་འབྲེལ་ཡོད་བརྒྱུད་ནས་ཀྱི་ཕར་དེ་འདྲ་ཅིག་གི་སྙན་སེང་འདི་སྔོན་ནས་ཞུས་ཡོད་བྱས་ནས་ཞུ་ཡག་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ཨ་ནི་འོ་ད་བཀུར་འོས་སྤྱི་འཐུས་ད་ག་རང་གི་མཐའ་མའི་ལྷོ་ཕྱོགས་ལ་ད་ལྟ་RC་IC་དང་འདི་ཚོ་འབྲེལ་བའི་ཐོག་ནས་དེ་སྔོན་ལ་བཀུར་འོས་སྤྱི་འཐུས་བཀའ་གནང་རྒྱུ་དེ་ག་དེ་ལ་ཡང་བསྐྱར་ད་ག་རང་ཐོག་ལ་དོ་སྣང་བྱེད་དགོས་ཀྱི་ཡོད་པ་བཀའ་གནང་བ་ནང་བཞིན་ད་ལན་གྲོས་ཚོགས་འདི་ལ་ཞུ་ཡ་ལ་ལམ་སང་ཅིག་ལ་མར་འགྲོ་ཐུབ་ཡ་གི་གནས་སྟངས་ཡོང་ས་མ་རེད། ཡིན་ན་ཡང་ང་ཚོ་གང་ཡིན་ཟེར་ན་མ་གིར་དེ་འདྲ་བྱས་ནས་རྒྱུགས་བཞག་ནས་ཕན་གྱི་མ་རེད། མ་འགྲོ་སྔོན་ནས་དང་པོ་ཨ་ནི་དབུས་གཞུང་ནས་གི་མར་བཀའ་ཅིག་ཡོང་ཐུབ་ཡ་དང་ཨ་ནི་ས་གནས་ལྷོ་སྤྱི་ལས་ཁུངས་བརྒྱུད་ནས་གི་ཕ་གིར་ཕྱིན་པའི་སྐབས་ལ་བྱུང་བ་ཡིན་ན་SP་ཚང་མ་མཉམ་དུ་ལ་སྦེང་ལོར་ལྷན་འཛོམས་གནང་ཡ། དེ་མེད་ན་ས་གནས་ལ་བཅར་བ་ཡིན་ནའི་གི་གཞུང་འབྲེལ་གྱི་ ད་ང་རང་ཚོ་གཞུང་འབྲེལ་རེད་དེ་ནི་ཕ་གིའི་གི་བདག་པོ་ཡག་པོ་ཅིག་ཡོང་ཡ་ནང་བཞིན་ཅིག་གི་རྣམ་པ་ཅིག་སྒང་ལ་འགྲོ་དགོས་ན་ལ་ཏོག་ཙམ་གྲ་སྒྲིག་བྱེད་ཡ་དང་ང་ཚོའི་ལས་ཀ་གཞན་དག་དེ་འདྲ་མང་པོ་ཅིག་ལྷག་བསྡད་ཡོད་ལ། ཨ་ནི་ད་ལྟ་ལམ་སང་ང་ཚོ་བང་སྒྲིག་ཐུབ་ཡ་དེ་ཁག་པོ་བྱེད་ཀྱི་མེད་འགྲོ། ཡིན་ནའི་ཡང་དེ་ཚོ་ཐོག་ལ་ཏན་ཏན་རང་བྱེད་ཀྱི་ཡིན་ཟེར་ནས་ཡང་བསྐྱར་ཞུ་ཡ་ད་ག་རང་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཐུགས་རྗེ་ཆེ་ཟེར་ནས་ཕར་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ནས་ཡིག་ཆུང་ཅིག་ས་གནས་ལ་བཏང་རྒྱུ་ཅིག་ཨ་ནི་སྐུ་རེ་སྤྱི་འཐུས་ཀྱིས་གཟིགས་སོང་། ཨ་ནི་འདིའི་ནང་ལ་ཅིག་ཁོ་རང་གིས་མཐོང་རྒྱུ་འདི་ནང་ལ་ཨ་ནི་ཆོལ་གསུམ་ག་ས་ཆོལ་གསུམ་དང་བླངས་ལབ་ནས་མ་རེད། ཆོལ་གསུམ་བསྟན་སྲུང་དང་བླངས་ལབ་བྱས་ནས་དེ་འདྲ་ཅིག་འཁོད་བཞག་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུངས་པ་རེད། དེ་ནང་ལ་ངས་དེ་ལ་འགྲེལ་བརྗོད་འདི་ག་རེ་ཟེར་ཚོགས་འདུ་ཅིག་ཚོགས་ཀྱི་ཡོད་ས་རེད། དེ་རེད་གསུངས་པ་རེད། དེ་ང་ཚོ་སྔོན་རྩིས་ནང་ལ་ད་རེས་བཀའ་འཁྲོལ་ཞུས་བསྡད་ཡོད་རེད། དེ་ང་ཚོའི་གི་ད་རྒྱ་བལ་གོ་སྟོན་དང་འབྲེལ་བའི་ཐོག་ནས་ལྷན་ཁང་སོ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 འི་གི་ཡང་ལས་གཞི་རེ་རེ་གནང་ན་བསམ་ནས་བཀའ་ཤག་དགོངས་པ་ཕེབས་པ་ནང་བཞིན་ད་ང་ཚོ་བདེ་སྲུང་ལས་ཁུངས་འདྲ་བོ་ཅིག་བྱས་པ་ཡིན་ན་ག་རེ་བྱེད་ཡ་ཡོད་རེད་ཟེར་ནས། དེ་ཡང་ང་ཚོ་གི་ཨི་ཝེན་ཊི་མ་ཡིན་པ། ད་ཨིན་ཇིའི་ཚིག་ཅིག་བེད་སྤྱོད་བཏང་བས་ན་ཨོ་ཀེ་ཞན་རང་ཅིག་བཟོ་ཐུབ་ཡ། དེ་ཡང་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་དེ་ང་ཚོས་ཀྱི་སྲུང་བརྩི་བྱེད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་བོད་སྤྱི་གི་རྩ་དོན་དང་འབྲེལ་བ་ཡོད་པའི་གི་ལས་གཞི་ཅིག་ང་ཚོ་བྱེད་ཐུབ་ན་ག་རེ་འདུག་ཟེར་ནས་བཀའ་མོལ་བྱེད་པའི་སྐབས་ལ་ད། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བློས་བཏང་གནང་མཁན་མང་པོ་ཅིག་འདས་གྲོངས་ཕྱིན་ཚར་བ་རེད། ཡིན་ནའི་ད་ལྟ་ཡིན་ནའི་སྐལ་བ་བཟང་ང་ཅིག་ལ་འཚོ་བཞུགས་ཡོད་མཁན་རིམ་པ་གཅིག་ཡོད་ས་རེད། དེ་ཡིན་ཙང་འདི་གའི་དེ་ལ་བཀའ་དྲིན་རྗེས་དྲན་གྱི་ངོ་བོ་ཟེར་ནས་མི་འདུག་ཨ་ནི་འདི་གའི་དེ་ལྷན་འཛོམས་ཡོང་ཡག་གི་སྡིངས་ཆ་ཅིག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་གདན་ས་རེད་དེ། སྐུའི་འཁྲུངས་སྐར་དང་བསྟུན་བྱས་ནས་དགུང་ལོ་90་དང་བསྟུན་བྱས་ནས་བྱས་བྱས་ཨ་ནི་ང་ཚོའི་ཐོག་ནས་འདི་ལ་ད་བོད་ཀྱི་རང་དབང་འཐབ་རྩོད་པ་དཔའ་བོ་དཔའ་མོའི་གི་ལྷན་འཛོམས་བཟོ་འདྲ་བྱས་ནས་དེ་འདྲ་ཅིག་ང་ཚོ་གོ་སྒྲིག་བྱེད་ཡ་གཅིག་དང་། ད་དེའི་ནང་ལ་ད་དེ་ང་ཚོ་ཞུས་པའི་རྙོག་དྲ་ཚ་བོ་གཅིག་ནང་ལ་འཛུལ་གྱི་ཡོད་རེད། ང་ཡིན་ཟེར་མཁན་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཡང་ཅིག་འགྲིག་མ་སོང་ཟེར་བ་ཡིན་ནའི་དེ་ནང་ཁུལ་ལ་ང་ཚོ་གནས་ཚུལ་མང་པོ་ཡོད་རྒྱུ་གི་གནས་ཚུལ་ཅིག་རེད་དེ། ཡིན་ནའི་ཡང་ད་ལན་ཐེངས་གཅིག་ང་ཚོ་དེའི་ནང་ལ་ཅིག་ཕྱིན་པ་ཡིན་ན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་བོད་སྤྱིའི་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་ནུས་པ་ནང་ལ་ཡིན་ནའི་རེད། ང་ཚོ་ད་ལྟ་གི་རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་རེད། ད་ག་ཚོད་ཞུས་པའི་མི་མང་དང་འབྲེལ་བ་ཡོད་རེད་ལབ་ཡ་དེ་ང་ཚོ་གཟིགས་ཡོད་རེད་བ། 2016་གི་འོས་བསྡུ་སྐབས་ལ་སྐུ་མདུན་གྱིས་ང་ཚོའི་བྱེད་ཕྱོགས་ལ་བལྟས་བྱས་ནི་ད་ང་བསྡད་མི་འདུག་མི་འདུག་བྱས་ནི། དེ་མི་མང་དང་འབྲེལ་བ་ཡོད་རེད་བ། བརྟན་བཞུགས་དེ་ཡ་དེ་ཡིན་དང་ཡིན། ང་ཚོའི་བྱེད་ཕྱོགས་ཐོག་ནས་ཡིན་ནའི་ནང་གཅིག་ལ་ཕ་མ་གཅིག་ཡིན་པ་ཡིན་ནའི་ཚགས་ཚུད་པོ་ཡག་པོ་ཅིག་བྱས་ཡོད་མིན་ན་ཕ་མ་སྐྱིད་པོ་རེད་བ། རྒྱལ་ཁབ་ཀྱི་དབུ་ཁྲིད་དང་ལིང་། དེ་བྱས་ནས་ང་ཚོ་ལས་ཀ་ག་རེ་ཅིག་བྱས་པ་ཡིན་ནའི་ད་ལན་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་བོ་ཡོང་ཡ་ཅིག་དང་བརྟན་བཞུགས་དངོས་གནས་ཀྱི་ངོ་བོ་ཐོག་ནས་ཕུལ་ཐུབ་ཡ། དེ་ཡིན་ཙང་ང་ཚོ་ལས་ཁུངས་ནང་ལ་བཀའ་མོལ་གནང་བའི་སྐབས་དེ་ལ་ཆོལ་གསུམ་ཟེར་ཡ་དེ་སྐད་ཆ་དེ་མང་པོ་བྱུང་བ་རེད། ག་རེ་ཟེར་ན་བོད་ཆོལ་ཁ་གསུམ་ནང་ལ་ཡོད་པའི་གི་དཔའ་བོ་དཔའ་མོ་དེ་གས་དེ་ཆ་ཚང་ཅིག་མ་ལྷག་པ་བྱས་ནས་ད་ལྟ་བཞུགས་བསྡད་མཁན་དེ་གས་དེ་ལ་མཁྱེན་ཐུབ་པ་ཅིག་ང་ཚོ་བྱེད་ཐུབ་ན། དེ་ཡང་ང་ཚོ་དྲིལ་བསྒྲགས་དེ་འདྲའི་དྲང་པོ་མ་དགོས་ཐོག་ནས་ས་གནས་སོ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 ་ལ་མི་འབོར་ག་ཚོད་ག་ཚོད་ག་འདྲ་ཅིག་འདུག་ལབ་ནས་ད་དེའི་ནང་ནས་ཁུངས་དེ་ག་རེ་བརྩིས་པ་རེད། བོད་ས་ཤོར་བའི་སྐབས་ལ་བོད་ཀྱི་དམག་མི་བོད་དམག་ནང་ལ་བཞུགས་ཡོད་མཁན་དེའི་སྐབས་ཁ་ཅིག་ལྷག་རྒྱུ་དེ་འདྲ་འདུག་ན་དེ་གས་དེ་འབྲེལ་བ་བྱེད་ཐུབ་ན། བོད་དམག་བསྟན་སྲུང་དང་བླངས་ཆུ་བཞི་སྒང་དྲུག་ཡིན་དང་ཡིན། དེའི་ནང་ལས་སོ་སོ་རང་ཕ་གིར་མཉམ་ཞུགས་བྱས་བྱས་ནས་ད་ལྟ་ལྷག་བསྡད་མཁན་དེ་གའི་ནང་ལ་ག་ཚོད་འདུག་དེ་ནང་བཞིན་གྱི་གློ་སྒྲིག་གློ་སྒྲིག་ནང་ལ་ཡིན་ནའི་ཁ་སང་པ་ར་ལ་ཡིན་ནའི་འགྲེལ་བཤད་ཡག་པོ་ཞིག་ཞུས་བྱས་ནས་དོན་གཅོད་ལ་ཡིན་ནའི་སྐུ་མཁྱེན། གློ་སྒྲིག་སྤོག་ར་ལ་འབྲེལ་བ་བྱེད་རོགས་བྱེད། རྒན་ཡེ་ཤེས་ཁོང་རྣམ་པ་རྩ་ལ་སུ་འདུག་དེང་སང་། ཚ་བོ་ཡོད་རེད། ཚ་བོ་དེ་ཉི་མ་མཉམ་ཞུགས་གནང་གི་སྐུ་མཁྱེན་ཁྱེད་རང་རང་བཅར་ནས་ཞུ་རོགས་བྱེད་ཨ། ནང་དོན་ག་ཚོད་ཐུབ་ཐུབ་ཀྱི་མཉམ་དུ་ཚང་མ་ཁྲིད་ཐུབ་ཡག་གི་ཅིག་བྱུང་ན་བསམ་བྱས་ནས། འདི་ནང་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར། ངོ་ཤེས་ཡོད་རྒྱུ། ད་དེའི་ནང་ལ་ང་ཚོས་ཀྱི་22དེ་བཅུག་ཡོད། 22དེ་གང་ཡིན་ཟེར་ན། ཐོག་མ་ད་ལྟ་ཆ་ལ་ཡིན་ན་ངོ་བོ་འགྱུར་བ་མང་པོ་ཕྱིན་ཚར་བ་རེད། རྒྱ་གར་གཞུང་གིས་རང་ཆགས་དེ་ག་ཐོག་མ་བཙུགས་ཡ་དེ། བསྟན་སྲུང་དང་བླངས་མ། ཆུ་བཞི་སྒང་དྲུག་བློ་སྒྲིག་དེ་འདྲ་འདྲ་བོ་བྱས་ནས་ཆོལ་ཁ་གསུམ་གྱི་མི་ཡོད་སྐྱོ་ཞིག་ཆགས་བསྡད་ཡོད་རེད། དེ་ག་ལ་དམག་མི་ནང་ལ་ཡ་ཀྲུ་ཀྲུ་ནང་ལ་ག་བོད་ཀྱི་ཆེད་དུ་ཡིན་ཟེར་ནས་འགྲོ་རྒྱུ་རེད་མ་གཏོགས་ལྟོ་གོས་ཆེད་དུ་འགྲོ་ཤག་ནས་འགོ་བཙུགས་བཞག་རྒྱུ་ཅིག་མེད་ཙང་། དེའི་ནང་ནས་ཡང་ང་ཚོས་ཀྱི་སྐུ་ཚབ་བཞག་པ་ཡིན་ནའི་དེ་ལ་ངོས་འཛིན་བྱས་ནས་མ་འགྲིག་པ་མི་འདུག་བ་ཟེར་ནས་ད་དེ་ང་ཚོས་ཀྱི་མཉམ་དུ་བཞག་ནས་ཚན་པ་འདི་ག་དེ་རེད། ད་བསྡུས་བསྡུས་བྱས་ནས་ཡར་བྲིས་བྱས་ནས་ཡི་གེ་བྲིས་སྟངས་འདི་འདི་ནང་ལ་ངས་ཀྱི་ཚིགས་བཅད་འདི་འདྲས་ཅིག་ས་གནས་ལ་བཏང་ཡོད་མེད་དེ་ཚིག་ད་ག་རང་མཐོང་མ་བྱུང་སྟེ། དེའི་རྗེས་ལ་ང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་སྐབས་ལ་ཚིགས་བཅད་འདི་འདྲས་ཅིག་མཐོང་བྱུང་། དེའི་ནང་ལ་དེ་ཚོ་ང་ཚོས་ཀྱི་ནོར་བཅོས་དགོས་རྒྱུ་རིགས་དེ་ལ་ནོར་བཅོས་བྱེད་ཀྱི་ཡིན་ལ། འདི་ཚོ་ཡང་ཅིག་གང་ཅི་ང་ཚོ་གོ་ལའི་ཡོངས་ཀྱི་ཐོག་ནས་ཨ་ནི་སེམས་ནང་ལ་འཁྱེར་སྟངས་དེ་འོ་དེ་འདི་ཆགས་བསྡད་ཡོད། དེ་ཡང་ད་ལྟ་དུས་ཚོད་ག་གེ་ཅིག་ལ་ཆགས་ཀྱི་ཡོད་མེད་དེ། བློ་འདྲི་ཁུལ་ནས་བརྟན་བཞུགས་ཅིག་ཕུལ་གྱི་ཡོད་ས་རེད། དེ་དང་མཉམ་དུ་བསྟུན་ཐུབ་ན་མ་གཏོགས་མང་ཆེ་དེ་རྒན་འཁོགས་ཞུ་རེད་ཤག་ལོ་ཆེན་པོ་ཤ་སྟག་སླེབས་ཚར་རྒྱུ་བྱས། དེ་འདྲ་ཡིན་དང་ལ་ཨ་ནི་ང་ཚོ་ད་ཅིག་དུས་ཚོད་དེ་ག་བ་ག་བ་ཅིག་ལ་བསྟུན་དགོས་ཀྱི་འདུག་བསམ་ཡ་གཅིག་དང་། གཉིས་བལྟས་ནས་ཚོགས་འདུ་དེའི་སྐབས་ལ་ཨ་ནི་ང་ཚོ་གི་སྐུ་མགྲོན་གཙོ་བོ་ནང་ལ་ཡིན་པ་ཡིན་ནའི་ད་ད་དེ་ཅིག་ཞུས་བཞག་ན་མ་འགྲིག་མི་འདུག་སྐུ་མགྲོན་གཙོ་བོ་དེ་ཨ་ནི་ད་འདི་ནང་ལ་མཉམ་ཞུགས་གནང་མཁན་དེ་དོ་བདག་སོ་སོ་ཕ་གི་ཁ་ལོ་རེམ་ཕྱག་ལས་གནང་མྱོང་མཁན་གྱི་དཔའ་བོ་དཔའ་མོ་རང་བྱས། ཨ་ནི་ད་ལྟ་རེད། ཨ་ནི་དེ་ནས་དེ་སྐུ་མགྲོན་ནང་ལ་ང་ཚོ་ད་ལྟ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཨ་ནི་སྲས་གཅིག་ང་ཚོ་སྐུ་མགྲོན་ནང་ལ་གདན་འདྲེན་ཞུ་ཡ་ཙང་། དེ་ནང་བཞིན་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་སྲས་གཅིག་ཁ་ཅིག་ཁོ་རང་གཉིས་ཀ་ཞུས་ཡོད་མ་རེད། ཁོ་རང་ཚོ་འབྲེལ་བ་ཆེན་པོ་ཆགས་ཏེ་ད་འབྲེལ་བ་ཡོད་མཁན་མང་པོ་འདུག་སྟེ། ཡིན་ནའི་ད་དེ་འདྲའི་གཉིས་གཅིག་ང་ཚོས་ཀྱི་ཨ་ནི་སྐུ་མགྲོན་ནང་ལ་གདན་འདྲེན་ཞུ་ཡ་གཅིག་དང་། ཨ་ནི་འདིའི་གི་ཐོག་ནས་ང་ཚོ་ཆོལ་གསུམ་ཡོངས་རྫོགས་ཀྱི་ཨ་ནི་གཅིག་དཔའ་བོ་དཔའ་མོ་དེ་གས་དེ་ཚང་མ་དེ་ཕེབས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་སྤྲོ་བོ་ཅིག་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ཆོལ་གསུམ་ཡོངས་དུ་ཚང་མས་ཀྱི་ཡིན་ནའི་ཡང་རྒྱུ་ཅིག་ཚོར་བ་ཆེན་པོ་ཅིག་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་རྒྱལ་ཞེན་ཡར་འཕར་ཐུབ་ཡ་ཅིག་དང་གཅིག་གཅིག་གི་ནུས་པ་ཅིག་སྤེལ་ཐུབ་ཡ་གི་རེ་བ་ཅིག་གང་ནས་བྱེད་ཀྱི་ཡོད། ཨ་ནི་ཚིག་ནོར་དེ་གས་དེ་ཚོ་དང་མ་འགྲིག་པ་དེ་འདྲ་བྱུང་ཡོད་ན་དེ་ཚོ་ཐོག་ལ་ཏན་ཏན་དོ་སྣང་བྱེད་ཀྱི་ཡིན། གང་ཟེར་ན་ང་ཚོ་འདི་ནང་ལ་རྙོག་དྲ་མོ་གང་ཡང་མོ་ཡག་པོ་ཅིག་གང་ནས་འགྲོ་ཐུབ་ཡ། ཨ་ནི་དེ་འདྲའི་གི་དགོངས་ཚུལ་དང་དེ་འདྲའི་སུ་ལ་བྱུང་བ་ཡིན་ནའི་ཨ་ནི་ཐད་ཀར་ང་ཚོ་ལ་ཡིན་ནའི་འབྲེལ་བ་གནང་བྱས་བཀའ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་དུང་སྤྱི་འཐུས་15ལྷག་དེ་ཨ་ནི་དགོངས་ཚུལ་གསུང་མཁན་རེད། བཀའ་ལན་གནང་མཁན་རེད། ག་འདྲའི་དགོངས་ཚུལ་གཟིགས་རོགས་གནང་། དེ་རིང་འོང་ཚོགས་ཐེངས་དགོང་དག་ཚོགས་ཐེངས་གཉིས་གསུམ་སྦྱོང་གི་སྲིད་ཀྱི་རེད་ད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་གནད་དོན་སྙན་སེང་ཞུ་ཡས་གཅིག་རང་ཡིན། ཐོག་མ་དེ་ལ་ང་ཚོ་ཚང་མས་ཀྱིས་བདེ་སྲུང་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་ཡོང་གི་རེད། དེ་དང་འབྲེལ་བྱས་ད་ཚང་མས་གསུངས་པ་ལྟར་ད་ག་རང་ཆགས་བསྡད་ཀྱི་འདུག་གཙོ་བོ་དེ་རྒྱ་གར་དབུས་གཞུང་བྱས། དེ་ནང་བཞིན་ང་རང་ཚོའི་ཧི་མ་ཅལ་གྱི་མངའ་སྡེ་གཞུང་། དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ག་པར་གནང་པ་ཡིན་ནའི་དེའི་གི་མངའ་སྡེ་གཞུང་ཚང་མས་ཀྱི་དངོས་གནས་མཐུན་འགྱུར་རོགས་རམ་གང་ལེགས་ཕུལ་བའི་ཐོག་ནས་ལྷག་པར་དུ་ལོ་ཤས་ནང་ལོགས་ལ་སྔར་ལས་ལྷག་ཅིག་མཐུན་རྐྱེན་བསྐྲུན་པའི་ཐོག་ནས་གང་ལྟར་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་མཁན་བོད་མི་ཚང་མ་བློ་བདེ་པོ་བྱུང་ཡས་ཀྱི་གནས་སྟངས་གཅིག་རྒྱ་གར་གཞུང་ངོས་ནས་ཐུགས་ག་རེ་ཞུ་དགོས་རེད། མཐུན་རྐྱེན་བསྐྲུན་གནང་ཐུབ་ཀྱི་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་བྱས། དེ་ནང་བཞིན་ང་རང་ཚོ་བདེ་སྲུང་ལས་ཁུངས་ཡིན་དང་ཡིན་འགོ་ལས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་གནས་ཚུལ་ཞུ་དགོས་ཡ་དེ་འདི་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་ལ་བཀའ་མོལ་གནང་ཡོང་དུས་རང་བཞིན་གྱིས་དངོས་སུ་ད་སྐུ་གཟུགས་རང་གི་ཉེན་ཁ་ཐོག་ལ་བཀའ་མོལ་བྱུང་ཡོང་གི་འདུག་ཡིན་པ་ཡིན་ནའི་དེ་སྔའི་གྲོས་ཚོགས་ནང་ལ་ཞུ་མྱོང་ཡོད། ང་རང་ཚོས་ཀྱི་ཐུགས་སྣང་གནང་དགོས་པ་དེ་ད་ལྟའི་དུས་ཚོད་འདི་དྲ་ཐོག་གི་སྐུ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་ཚོགས་གཙོ་མཆོག་སའི་བར་གྱི་ཐོག་ནས་དཀའ་ངལ་མང་པོ་ཅིག་དང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་མ་འོངས་པ་དེ་སྔ་ཡང་ང་ཚོ་སྐུ་ངལ་ཆེན་པོ་བྱུང་ཡོད་རེད། དེའི་གཞིར་བཞག་གི་སྔར་ལས་ལྷག་ཅིག་ང་རང་ཚོ་ལ་དོ་སྣང་བྱེད་དགོས་ཡ་ཅིག་ལྷག་པར་དུ་བདེ་སྲུང་ཙམ་མ་ཟད་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་མཁན་གང་ལྟར་ཚང་མས་ཀྱི་ཐུགས་སྣང་གནང་དགོས་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་མཁྱེན་གསལ་ལྟར་ད་ལྟ་སྐབས་སུ་བབས་པའི་གི་ལྷག་པར་དུ་ང་ཚོ་རྒྱ་གར་ནང་ལོགས་དོ་སྣང་བྱུང་བའི་གནས་ཚུལ་དེ་ག་རེ་ཞུ་ན། ང་རང་ཚོའི་གི་གྲོང་པ་ཡིན་བསྡད་མཁན་བལ་ཡུལ་རྒྱལ་ཁབ་ནང་ལོགས་ལ་ཉེ་ཆར་གནས་ཚུལ་བྱུང་བ་རེད། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་བྱུང་བྱས་གང་ལྟར་ཕ་གི་ལ་མི་མང་གི་ངོ་རྒོལ་གྱི་རྣམ་པ་ཐོག་ནས་འདྲ་མཉམ་དང་ཨ་ནི་ལྐོག་གསོད་རུལ་སུངས་ལ་དགག་པ་བྱས་པའི་ཐོག་ནས་གང་ལྟར་དྲང་བདེན་གྱི་གཞུང་ཅིག་དགོས་འདུག་ཞེས་བྱས་ཁོ་རང་ཚོས་ཀྱི་འབད་བརྩོན་གནང་པའི་ཐོག་ནས་གང་ལྟར་ཁོ་རང་ཚོ་གཞུང་མང་པོ་ཞིག་འགྱུར་བ་འགྲོ་ཡོད་རེད། གཙོ་བོ་ངས་བབས་ས་འདི་ཡིན། དེ་གི་འགྱུར་བ་ཆེན་པོ་ཞིག་འགྲོ་ཞེས་ད་མི་མང་གི་འདོད་པ་ཡོད་པ་ལྷག་པར་དུ་གཞོན་སྐྱེས་ཚོ་གི་འདོད་པ་ཡོད་པ་འགོ་ཁྲིད་ཅིག་སླེབས་བསྡད་པ་ཤེས་ཡོན་ཡོད་མཁན་ཉམས་མྱོང་ཡོད་མཁན་ད་ལྟ་བར་དུ་ལྷག་བསམ་རྣམ་དག་གི་ད་ག་རེ་ཞུ་དགོས་རེད། འགོ་ཁྲིད་གཙང་མ་ཞུ་དགོས་རེད་བ། དེ་འདྲས་ཅིག་ཕེབས་པ་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གི་ཕྱག་ཡིག་ཅིག་གནང་ཕེབས་ཡོད་རེད། ཕྱག་ཡིག་དེ་འབྱོར་བ་དང་བལ་ཡུལ་ནང་ལོགས་ལ་ལྷག་པར་དུ་གསར་འགྱུར་ནང་ལོགས་ལ་རྣམ་འགྱུར་ཡག་པོ་ཞེ་པོ་ཅིག་བསྟན་སོང་། ཁོ་རང་ཚོའི་ངོས་ནས་ད་སོ་སོའི་ངོས་དོ་སྣང་བྱུང་སོང་ལ་ཕ་ནས་ས་གནས་གནས་བཞུགས་མང་པོ་ཅིག་གིས་འབྲེལ་བ་བྱས་ཡོང་གི་འདུག་ཚགས་པར་མང་པོ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གི་འདོད་པ་ཡོད་པའི་འགོ་ཁྲིད་ལ་འཚམས་འདྲི་གནང་བྱས་ཨ་ནི་ཁོ་རང་ཚོ་དགའ་ཚོར་ཆེན་པོ་བྱུང་ཡོད་ཅེས་དང་ལྷག་པར་དུ་ཁོ་རང་ཚོ་གི་ལམ་སང་བསྡུར་ས་འདི་ཞི་ཅིན་ཕིང་གིས་ད་ལྟ་བར་དུ་ང་ཚོ་འཚམས་འདྲི་བྱེད་མ་སོང་བ་ལ་དེ་འདྲའི་ཅིག་གི་བསྡུར་རེས་ཅིག་ཆགས་ཡོད་པ་འདྲ། གཙོ་བོ་དེ་ལ་ད་གསར་འགྱུར་ནང་ལོགས་ཡིན་དང་ཡིན། ད་དེང་སང་སྤྱི་ཚོགས་ཀྱི་དྲ་རྒྱ་ཆགས་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་གི་བརྒྱུད་ལམ་ཐོག་ནས་ཡང་འདི་དང་འབྲེལ་བའི་ཐོག་ནས་མི་མང་ནང་ལོགས་བསམ་ཚུལ་ཤུགས་ཆེན་པོ་བྱུང་ཤག་ད་ང་ཚོ་གནས་ཚུལ་གཙོ་བོ་བབས་ས་དེ་ག་རེ་འདུག་ཞུ་བ་ཡིན་ན། དེ་འདྲའི་གནས་ཚུལ་བྱུང་བ་དང་འགྱུར་བ་འགྲོ་ཡས་ཅིག་ལ་ད་ཉིན་ཤས་ནང་ལོགས་དཀའ་ངལ་ཅིག་ག་རེ་སྤྲད་འདུག་ཞུ་བ་ཡིན་ན། ལམ་སང་ཁོ་རང་ལ་སྐད་ཆ་དེ་འགྱུར་བ་འགྲོ་བྱས་དྲ་ཐོག་ནང་ལོགས་ལ། རྒྱ་ནག་གཞུང་ག་ཚོད་ཤུགས་ཆེན་པོ་ཡིན་མིན་ང་ཚོ་གསལ་པོ་ཞེ་པོ་མཁྱེན་གྱི་ཡོད་རེད། འདི་ནང་ལོགས་ལ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་པའི་ཐོག་ནས་སྐད་ཆ་འགྱུར་བ་ད་ལྟ་སྐབས་སུ་བབས་ག་རེ་འགྲོ་འདུག་ཞུ་ན། བལ་ཡུལ་ནང་ལོགས་ལ་ངོ་རྒོལ་བྱེད་ཡས་དེ་གི་རྒྱབ་ལོགས་ལ་ཏཱ་ལའི་བླ་མ་འདུག་ལབ་ཡས་ཅིག་དཀྲོག་གཏམ་ཅིག་སླེབས་བསྡད་ཡོད་རེད་ད། བྱས་ཙང་ངས་འདི་གནས་ཚུལ་འདི་བླང་དགོས་པའི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། སྐབས་རེ་ང་ཚོ་དྲ་ཐོག་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ཚོ་ཆུང་ཆུང་རེ་འཇམ་འགྲོ་གི་རེད་ཟེར་བྱས་གསུང་མཁན་མང་པོ་ཡོད་རེད། དེ་སྔ་གསུངས་པ་རེད། སྤུ་གུ་དང་འབྲེལ་བའི་གནས་ཚུལ་བྱུང་དུས་མང་པོ་ཅིག་བཞག་ཤོག་ལག་པ་མ་འཆང་ངོ་རྒོལ་མ་བྱེད་ཟེར་བྱས་དེ་འདྲའི་ལབ་བྱས་གནས་ཚུལ་དེ་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡོད་མ་རེད། ད་དུང་ཡིན་ནའི་དྲ་རྒྱ་ནང་ཉན་ཡོད་རེད། བྱས་ཙང་ད་ལྟ་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་ད་དགའ་ལྡན་ཕོ་བྲང་ལ་ད་བཀའ་འདྲི་ཞུ་ཡས་གང་ཡང་ཡོད་མ་རེད། ཡིན་པ་ནི་གཙོ་བོ་དེ་བདེ་སྲུང་ལ་ཞུ་ཡས་ཅིག་ལ། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཐུགས་སྣང་བྱུང་སོང་བས། མཁྱེན་རྟོགས་བྱུང་སོང་བས། འདི་མཉམ་པོ་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱིས་ཅིག་ཐབས་ཇུས་མ་བཟུང་ནས་གདོང་ལེན་གནང་སྟངས་ཀྱི་དགོངས་བཞེས་འདྲ་པོ་ཅིག་ག་རེ་བྱུང་སོང་བས་ཞུ་ཡས་ཅིག་དང་། གནས་ཚུལ་འདི་ད་ལྟ་སྐབས་སུ་བབས་པའི་བལ་ཡུལ་ནང་ལོགས་ལ་སྐད་ཆ་ཚ་པོ་ཅིག་རེད། ཚོར་བ་རྣོ་པོ་ཅིག་རེད། བྱས་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནག་ཐིག་མ་ཐེབས་ཡ། བསྐྱར་དུ་དྲ་ཐོག་ནས་ནག་ཐིག་མ་ཐེབས་ཡ་ལ་ཐུགས་འགན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་འདི་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་གིས་རྒྱབ་སྐྱོར་ཞུ་དགོས་བྱུང་ན་རེད། གང་ལྟར་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་གསལ་ཁ་ཅིག་ཐོན་ཡས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྐུ་མདུན་སྐབས་སུ་བར་ཆད་མ་བྱུང་ཡས་ཅིག་འདིའི་ཐོག་ལ་ཡང་བདེ་སྲུང་ངོས་ནས་ཐུགས་སྣང་གནང་རོགས་གནང་ཞུ་གི་ཡིན། འདིའི་ཐོག་ལ་དགོངས་འཆར་ཕེབས་ཡས་ཅིག་དང་འཆར་གཞི་ག་རེ་བྱུང་སོང་ཡས་ཅིག་བཀའ་འདྲི་ཞུ་ཡས་དེ་ཡིན། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངས་ཞུ་ཡ་དེའི་སྐོར་ལ་བདེ་སྲུང་བཀའ་བློན་གྱིས་འགྲེལ་བཤད་མང་པོ་ཞིག་ད་ཅི་བསྐྱོན་ཚར་སོང་། ཡིན་ན་ཐུང་ཐུང་ཅིག་ཞུ་ཡ་ཡིན། ཞུ་ཡ་དེ་བཙན་བྱོལ་བོད་མིའི་བོད་ནང་སྤྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་སང་ཉིན་གནང་ཡ་ཡིན་གསུངས་པ་རེད། ང་ལ་དེ་སྔོན་ནས་འབྱོར་སོང་། སྤྱི་ཟླ་9་པའི་ཚེས་9་ལ་བཏང་རྒྱུ་དེ་རེད། དེ་དང་འབྲེལ་བའི་ཐོག་ནས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་བར་དུ་དངོས་གནས་ཀྱི་བཀོད་ཁྱབ་བཏང་བཞག་པ་དེ་ལག་ལེན་བསྟར་ནས་བཀོད་ཁྱབ་འདི་ནང་ལ་བཀོད་པ་ནང་བཞིན་བདེ་སྲུང་ལས་ཁུངས་རང་ལ་སྙན་ཞུ་རྒྱག་མཁན་བྱུང་སོང་དང་མ་སོང་། དེ་གཅིག་གཅིག་དེ་ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་འོ་རང་ང་ཚོ་ཨ་རི་དང་ཡོ་རོབ་ད་དེ་ཚོ་ནས་མང་པོ་ཅིག་ཕེབས་ཀྱི་ཡོད་རེད། དམིགས་བསལ་གྱི་ཡོ་རོབ་ཕྱོགས་དེ་བ་ནས་ད་དེང་སང་ལག་ཁྱེར་དམིགས་བསལ་གང་ཡང་མ་དགོས་པའི་ཐོག་ནས་ཁོ་རང་ཚོ་ལ་ཡུལ་མི་གི་ལག་ཁྱེར་ཡོད་ན་འགྲོ་ཆོག་ཡག་གི་གནས་སྟངས་འདི་རིགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཐོག་ནས་སྔོན་མ་ཕྱོགས་སུ་ཞུས་པ་ཡིན། ང་ཚོ་གི་ལས་འགུལ་ལབ་ཡ་དེ་མང་པོ་ཅིག་གིས་ད་ལས་འགུལ་ནང་ལ་བསྡད་ནས་སྤེལ་ཡ་མང་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་བ། ཡིན་ན་ད་ལྟ་བར་དུ་མི་མང་རང་བཞིན་གྱི་ལས་འགུལ་གསུམ་བཅུའི་དུས་དྲན་གྱི་ལས་འགུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་འདུ་འཛོམས་བྱེད་ཡ། དེ་ཚོ་ནང་ལ་འཛེམ་ཟོན་བྱེད་མཁན་དཔེ་མང་པོ་ཡོང་གི་ཡོད་པའི་རྣམ་པ་དེ་རང་བཞིན་གྱིས་ཐོན་གྱི་འདུག་དེ་གིས་མ་འོངས་པ་ལ་ང་རང་ཚོ་ག་ལེ་ག་ལེ་ནུས་པ་དེ་མར་ཉམས་ནས་ཨ་ནི་ཕ་གིའི་གི་གནོན་ཤུགས་དེ་འཕྲད་ཡོང་བ་དེ་ཆགས་ཀྱི་ཡོད་དུས་དེ་ཚོ་ཐོག་ལ་ཐུགས་སྣང་བྱུང་སོང་ངས། གཙོ་བོ་དེ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་དེ་འདྲ་ཡོང་གི་ཡོད་པ་ལ་མཁྱེན་རྟོགས་ཡོད་དམ་མེད། ད་ཅི་དེ་ལ་ནན་པོ་བྱས་ནས་དཔེ་དེ་དེ་འདྲ་མ་བྱེད། ཕ་གི་ལ་མ་འགྲོ། བདེ་སྲུང་ལས་ཁུངས་ལ་འབྲེལ་བ་བྱེད་ཟེར་ཡ་གསུང་ཡ་དང་དེ་འདྲ་ད་མང་པོ་ཞིག་གསུངས་སོང་ཨ། དེ་གཅིག་རེད། ད་གནད་དོན་གཞན་པ་དེ། ད་འདི་གསལ་པོ་བཟོ་ཡ་ད་གལ་མེད། ཡིན་ན་གསུང་སྟངས་ཀྱི་འགྲོས་ལ་ཁ་སང་ དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་སྟངས་དང་། དེ་རིང་བདེ་སྲུང་བཀའ་བློན་གྱི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་ནང་ནས་ག་ལེ་ག་ལེ་ཁུ་སིམ་སིམ་ཕྱིན་བྱས་ཚུར་ཡོང་ནས་ད་ལྟ་ཡིག་ཆ་དང་འདི་འདྲའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་གསུང་གི་འདུག་དེ་མི་སུ་ལ་འཕྲད་ཡོད་རེད། ས་ཆ་ག་བར་འཕྲད་ཡོད་རེད་ཅིག་ལབ་དགོས་མེད་དེ། ཡིན་ན་དེ་འཕྲད་ཀྱི་ཡོད་རེད་པས། དེ་འཕྲད་ཀྱི་ཡོད་ན་ཡོད་རེད་ཟེར་ནས་གསལ་པོ་གསུང་བ་ཡིན་ན། སྤྱི་ཚོགས་ཐོག་ལ་ཕན་ཐོགས་ཡོད་ཀྱི་རེད་དྲན་གྱི་འདུག་དེ་ཡང་གནད་འགག་གཅིག་ཆགས་ཀྱི་ཡོད། དེ་ནང་ལ་ལམ་སྟོན་དེ་དོན་ཚན་དྲུག་པ་ནང་ལ་ཡང་གཞན་པ་ཅན་ཡང་བྲིས་འདུག་ཕ་གི་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ཨ་ནི། རྒྱ་གཞུང་གི་ཆ་རྐྱེན་དེ་ཚོ་ཁས་ལེན་བྱས་མཐར་ཤོར། གནས་ཡུལ་རྒྱལ་ཁབ་དེ་ནང་ལ་ཚུར་ཤོར་འབྱོར་བའི་གནས་སྐབས་སུ་ཨ་ནི་རྒྱལ་ཁབ་དེ་གི་ནང་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་ཁ་རོག་བསྡད་མ་བཞག་པ་ཨ་ནི་ཅིག་འབྲེལ་བ་བྱེད་དགོས་ཀྱི་རེད་ཟེར་ཡ་དང་དེ་འདྲ་གསུངས་འདུག་དེ་ཡིན་དུས་དེ་འདྲ་གི་གནས་སྟངས་ཐོག་ནས་ཡོང་གི་འདུག་དང་མི་འདུག་ཟེར་ནས་གནད་འགག་གཅིག་དེ་ཡིན། ཨ་ནི། མཐའ་མ་དེ་ལ་དེ་ག་རང་བྲིས་འདུག་ད་ལྟ་གོང་དུ་ཞུས་པ་དང་འདྲ་བོ་འདྲ་ཅིག་རེད། དེང་སང་རྒྱ་གཞུང་གིས་བཙན་བྱོལ་བོད་མི་ཚོར་རྩ་དོན་ལས་འགུལ་དང་ཆབ་སྲིད་ལས་འགུལ་ནང་མཉམ་ཞུགས་མི་ཆོག་པ་དང་། རྒྱ་གཞུང་ལ་མཉམ་འབྲེལ་དང་མཐུན་འགྱུར་དགོས་ལུགས་རྒྱལ་མཚམས་བརྒལ་ནས་གནོན་ཤུགས་སྤྲོད་བཞིན་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་གྱི་ཡོད་སྟབས། དེ་དོན་གནོན་ཤུགས་ཡོང་སྐབས་གསར་འགྱུར་བརྒྱུད་ལམ་ཁག་ཏུ་བློ་སྤོབས་ཆེན་པོས་དཔང་རྟགས་དང་བཅས་ཡོངས་བསྒྲགས་བྱེད་ཐུབ་ན་རབ་དང་། དེ་མིན་སོ་སོའི་གནས་ཡུལ་གཞུང་ངམ་སྐུ་ཚབ་དོན་གཅོད། ས་གནས་འགོ་འཛིན། བདེ་སྲུང་ལས་ཁུངས་ཀྱིས་གང་རུང་ལ་གནས་ཚུལ་ཁུངས་འཕེར་འདོན་སྤྲོད་བྱེད་གལ་ཆེ་བ་བཅས། ད་ཅི་གོང་དུ་ཞུས་པ་དེ་འགྲོ་མཁན་བྱུང་ཡོད་དང་མ་རེད། ད་ལྟ་མཐའ་མ་དེ། ཨ་ནི་རྒྱ་མི་གིས་ང་ལ་འདི་འདྲ་བཤད་སོང་། དཀའ་ངལ་འདི་འདྲ་སྤྲད་སོང་། ཨ་ནི་དེ་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་ཟེར་ཡ་དེ་གནས་ཚུལ་དེ་ཞུ་དགོས་རེད་གསུངས་འདུག་དེ་འདྲ་ཞུ་མཁན་ཡང་བདེ་སྲུང་ལས་ཁུངས་ལ་བྱུང་སོང་དང་མ་སོང་། འོ་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་སྐོར་གནས་ཚུལ་ཁ་ཤས་ཤིག་བཤད་ཡོད། དང་པོ་དེ་ལ། བདེ་སྲུང་གི་ལས་དོན་སྤྱི་དང་བྱེ་བྲག་ཚང་མ་གི་སྒང་ལ། དེ་ནས་དཔལ་ལྡན་བཀའ་བློན་དང་དྲུང་ཆེ་འབྲེལ་ཡོད་ལས་བྱེད་རྣམ་པ་གིས་དུས་རྒྱུན་དུ་འཐུས་ཤོར་མེད་པ་གནང་བ་ལ་བསྔགས་བརྗོད་ཞུ་བ་ཡིན། དེ་ནས་དོན་དག་གཉིས་པ་དེ་ལ། ད་ང་ཚོ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལབ་མཁན་མང་པོ་ཞིག་ཡོད་རེད། བྱས་ཙང་དེ་ནས་འདི་ཡང་ངས་བསྐྱར་ཟློས་བྱས་ནས་བཤད་ཡ་ལ། དེ་ཚོ་གི་ལས་དོན་དེ་གང་ཐུབ་ཐུབ་ཀྱིས་གང་མགྱོགས་མགྱོགས་ཀྱིས་བྱེད་ཐུབ་ཡ་དེ་གནད་འགག་ཅིག་ད་ཏན་ཏན་རེད་བསྡད་འདུག་ད་དེ་རྒྱས་བཤད་ངས་ཞུ་གི་མེད། དེ་འདི་དེ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་ཁ་ཤས་2019་དུ་བ་ནས་འགན་ཐོབ་ནས་འགྲོ་མ་ཐུབ་པ་དེ་འདྲ་ཡོད་རེད། དེ་ཚོ་ལན་གང་གནང་དགོས་མི་འདུག་དེ་གང་མགྱོགས་མགྱོགས་བྱས་ནས་ཕར་བཏང་ཐུབ་ཡག་སྒང་ལ་བདེ་སྲུང་ལས་ཁུངས་དེ་ཚོ་གི་ངོས་ནས་ངེས་པར་དུ་ཤུགས་སྐྱོན་གནང་རོགས་གནང་ཟེར་ནས་བཤད་ཡ་ཡིན། དེ་ནས་དོགས་འདྲི་བྱེད་ཡ་གཅིག་ལ། ད་ད་ལྟའི་ཆ་ལ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་དང་འབྲེལ་ཆགས་ཀྱི་གྲངས་ཀ་དེ་ག་ཚོད་ཆགས་ཡོད་རེད། དེ་ནི་ངོས་ལེན་ཆ་ཚང་བྱེད་མ་ཐུབ་རྒྱུ་ནང་ལ་སྙན་ཞུ་རྒྱབ་མཁན་གྲངས་ཀ་ག་ཚོད་ཡོད་རེད། དེ་ཡང་ཤེས་རྟོགས་ཅིག་ཡོང་ན། ཡང་སྙན་ཞུ་རྒྱབ་མཁན་དེ་ཚོ་མང་ཉུང་གི་ཁྱད་པར་ཞིག་འགྲོ་སྲིད་ཀྱི་རེད་བསམ་བསམ་ཚོར་བྱས་ཏེ། དེ་འདྲ་ཡིན་དུས་དེ་ལ་ལན་ཅིག་གནང་རོགས་གནང་ཞུ་བ་ཡིན། མཐའ་མ་བཤད་ཡ་དེ་ལ། ད་ནང་དཔལ་ལྡན་བདེ་སྲུང་བཀའ་བློན་བཀའ་ལན་སྐྱོན་སྟངས་ཀྱི་ནང་ལོགས་ལ། ད་བོད་རང་བཙན་ཁ་ལ་འཁྱེར་ནས་དགྲ་བོ་རྒྱ་དམར་གཞུང་དང་ལག་འབྲེལ་བྱེད་མཁན་དེ་འདྲ་ཡོད་རེད་གསུངས་སོང་། དེ་འདྲ་དེ་དངོས་གནས་ཡོད་པ་ཞིག་གི་ཐོག་ནས་གསུངས་ཡིན་གྱི་ལ་ངོས་འཛིན་བྱེད་ཀྱི་ཡོད། གལ་སྲིད་དེ་འདྲ་ཡོད་ཡིན་པ་ཡིན་ན། སྔོན་མ་ཡིན་ན་བདེ་སྲུང་ལས་ཁུངས་ཀྱིས་ད་ལོ་20་སྔོན་དུ་བ་ལ་མི་དེ་ཚོ་རྒྱ་མི་དང་ལག་འབྲེལ་འདུག་ལབ་ནས་མི་རེ་རེ་གིས་པར་བྱས་ནས་ཚགས་པར་དང་དེ་འདྲ་ནང་ཁྱབ་བསྒྲགས་བྱེད་ཀྱི་འདུག་ང་དེ་འདྲ་མང་པོ་མཐོང་མྱོང་། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཡང་དེ་འདྲ་ཡོད་ན། དེ་དཔང་རྟགས་ནི་ཡོད་པ་རེད། དེ་ཡོད་དེ་མི་རེ་རེ་བྱས་ནས་འདིས་དེ་འདྲ་བྱས་ཤག་འདིས་དེ་འདྲ་བྱས་ཤག་ཟེར་ཡ་དེ་སྤྱི་ཚོགས་ནང་ལ་ར་སྤྲོད་གསལ་བོ་བྱེད་དགོས་དེ་གལ་ཆེན་པོ་ཞིག་འདུག་དེ་མ་གཏོགས་སྤྱི་མ་སྤོང་འདྲ་བོ་ཞིག་གི་ཐོག་ནས་རང་བཙན་ཁ་ལ་འཁྱེར་དེ་འདྲ་བྱེད་དགོས་རེད་ལབ་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདི་རང་བཙན་ཁ་ལ་འཁྱེར་གྱི་ཡོད་ན་ག་རེ་ཁ་ལ་འཁྱེར་གྱི་ཡོད་ན་ཡང་། དགྲ་བོ་རྒྱ་དམར་གཞུང་དང་ལག་འབྲེལ་བྱེད་མཁན་མི་སུ་དང་སུ་ཡོད་ན་ཡང་། དེ་ངོ་སོ་དོད་པོའི་ཐོག་ནས་མི་འདི་རེད། ལས་ཀ་འདི་བྱས་ཤག་ཟེར་ནས་པར་བཞག་ནས་ཁྱབ་བསྒྲགས་ངེས་པར་དུ་བྱེད་དགོས་པ་དེ་དུས་ཀྱི་དགོས་མཁོ་རེད་ཟེར་དེ་གཅིག་བཤད་ཡ་འདོད་པ་བྱུང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ལྟ་བཀའ་མོལ་གནང་མཁན་གསུམ་ཀ་དང་པོ་དེའི་ཐོག་ནས་ད་གཅིག་པ་རེད། རྒྱ་གར་གཞུང་མང་རེད། ལྷག་པར་དུ་ཨ་ནི་ས་གནས་ཆིབས་བསྒྱུར་གནང་ས་ཀྱི་གཞུང་བདེ་སྲུང་ལས་ཁུངས་ཚང་མས་ཀྱི་ལས་འགན་འཁྱེར་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས། ད་ལྟའི་གི་དུས་ཚོད་ལ་ཡིན་པ་ཡིན་ན་ཨ་ནི་དྲ་ཐོག་གི་ཐོག་ནས་རེད་བ། ཨ་ནི་ཉེན་ཁ་ཆེན་པོ་ཡོད་པ། ད་སའི་བར་སི་ཀིའུ་རི་ཊི་དཔལ་ལྡན་ཚོགས་གཙོ་མཆོག་ཚིག་ཞུ་ཆོག་པ་ཡིན་ན་འདི་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཀྱི་ཡོད་པ་དེ་འདྲས་བཀའ་གནང་བ་རེད། འདི་དང་འབྲེལ་བའི་ཐོག་ནས་ད་ངས་གང་ཐུབ་ཐུབ་སྙིང་བསྡུས་བྱས་ནས་ཞུ་གི་ཡིན། འདི་ཚོ་ཐོག་ང་ཚོ་གལ་ཆེན་པོ་བརྩི་གི་ཡོད། ད་ལྟའི་བཀའ་ཤག་འདི་གི་ཐོག་ནས་དེ་ཁ་ཚ་དྲ་ལམ་གྱི་ཐོག་ནས་ཨ་ནི་དམག་འཁྲུག་ཡོང་ཡ། ཨ་ནི་ང་རང་ཚོ་ཡིག་ཆ་དེ་གའི་དེ་ནང་ལ་རྒྱ་མི་གི་ཐོག་ནས་འཛུལ་ཡ་ཐབས་ཤེས་བྱེད་ཡ། དེ་ནང་བཞིན་གྱི་ཨ་ནི་ད་ལྟ་གསར་འགྱུར་བརྒྱུད་ལམ་དང་སོ་ཤལ་མི་ཌི་ཡ་གི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བདེན་པ་མེད་པའི་གི་དྲང་པོ་མེད་པའི་གི་བདེན་པ་མེད་པའི་གི་གཞི་རྩ་མེད་པའི་གི་གནས་ཚུལ་དེ་འདྲའི་སྤེལ་ཡག་གི་ཐབས་ཤེས་བྱེད་ཕྱོགས་འདི་ཚོ་ཚང་མ་ཐོག་ལ་དོ་སྣང་ཆེན་པོ་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་བཀའ་ཤག་གི་ཐོག་ནས་ཛ་དྲག་གདོང་ལེན་ཚོགས་ཆུང་ཟེར་ནས་ཅིག་བསྐོ་བཞག་གནང་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཛ་དྲག་གདོང་ལེན་ཚོགས་ཆུང་འདི་ད་གནས་སྟངས་འདི་དང་འདི་ནང་བཞིན་གྱི་ཨ་ནི་གནས་སྟངས་འདི་གའི་འདི་ལ་གདོང་ལེན་བྱེད་ཡག་གི་ཚོགས་ཆུང་ཅིག་བཀའ་ཤག་གིས་བསྐོས་གནང་བ་རེད། འདི་གི་ཚོགས་ཆུང་ནང་ལ་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ནང་སྲིད་དྲུང་ཆེ། ཆབ་སྲིད་དྲུང་ཆེ། བདེ་སྲུང་དྲུང་ཆེ། ཕྱི་འབྲེལ་དྲུང་ཆེ། ཕྱི་འབྲེལ་དྲུང་འཕར། དེ་རྗེས་ལ་ད་ལྟ་འབྲེལ་ཡོད་བདེ་སྲུང་གི་ལས་བྱེད་འཇིགས་མེད་ལགས་བསྐོ་བཞག་བྱས་ཡོད་རེད། བདེ་སྲུང་བཀའ་བློན་བྱས་ནས་འདི་གི་ལམ་སྟོན་ཞུ་ཡ་དང་གདོང་ལེན་བྱེད་ཡ་དེ་ག་དེ་ཚང་མ་དེ་ད་ལྟ་ཚོགས་ཆུང་འདི་གིས་བྱེད་ཀྱི་ཡོད་རེད། ཛ་དྲག་གི་ཐོག་ནས་ད་གཙོ་བོ་གཅིག་དེ་སའི་བར་གི་འདི་ནང་ཚུད་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་བདེ་སྲུང་བཀའ་བློན་མཆོག་དེ་ཚོ་ཞུ་གནང་ན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།